ས་དེ་འདྲ་ཡིན་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད། ཡོང་ཨ་དེ་འདྲ་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཡང་ཨིན་སི་ཊི་ཊུ་ཤན་སྒང་ལ་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་འདོགས་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གྲལ་དེ་བསྡད་ནས་སེམས་འདི་ཁྱིམ་པ་ལས་ལོས་ཟེར་བསྡད་པ་ཡིན་ན། འོ་ད་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། བཅོམ་ལྡན་འདས་རང་གིས་ངའི་བསྟན་པ་དེ་ཕྱི་ནས་འཇིག་ཐུབ་ཀྱི་མ་རེད། ངའི་བསྟན་པའི་སྒོར་ཞུགས་ནས་ཅིག་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འབྲང་གི་ཆ་ལུགས་གོན་བསྡད་མཁན་ཅིག་གི་ནང་ནས་ངའི་བསྟན་པ་བཤིག་ཡག་གི་ཉེན་ཁ་ཡོད་རེད་ཟེར་ནས། དཔེར་ན་སེང་གེ་ཁོང་ནང་གི་འབུས་མེད་པ་བཟོ་གི་རེད། ཕྱི་ལོགས་ཀྱི་དགྲས་གནོད་ཐུབ་ཀྱི་མ་རེད་ཟེར་ནས་དེ་གསུངས་འདུག་བ། ཟེར་ད་དེ་སོ་སོ་སོ་ལ་ཡ་ལུང་བསྟན་དེ་ང་རང་གསུང་གི་ཡོད་བསམ་པ་ལ་བྱས་བྱས་ཨ་ཙི་ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཞིག་རེད། དེའི་ནང་ནས་དགེ་སློང་ཞིག་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཁ་ཞེ་གཉིས་མེད་བྱེད་དགོས་རེད་བསམ་པ་ཅིག་དེ་བསམ་བློ་བཏང་དགོས་རེད། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ཟེར་ནས་དཔེ་ལྟ་རྒྱུ་ཡོད་མ་རེད་ད། དགེ་འདུན་དཀོན་མཆོག་ལ་མིག་དཔེ་བལྟས་ནས་འགྲོ་དགོས་རེད་མ་གཏོགས་གང་བྱུང་མང་བྱུང་བྱེད་མཁན་ལ་མིག་དཔེ་བལྟས་བྱས། ཨ་ནི། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ང་ཡི་བྱེད་ཆོག་བསམ་བསམ་བཏང་ན་འོ་ད། རང་གིས་རང་བསླུས་པ་རེད། གཟབ་གཟབ་བསམ་བཏང་ན་མ་གཏོགས་ཤེས་སོང་ང་། ང་ཡང་ནམ་རྒྱུན། ཕྱི་རྒྱལ་མི་ཐུག་དུས་འོ་ད་ཁ་གསལ་གཏིང་གསལ་ཞིག་བཤད་བསྡད་ཀྱི་ཡོད། འདྲ་ཆགས་པོ་བྱེད་ཀྱི་མེད། ང་ཚོ་འདི་བ་ཐུག་དུས་ཙ་ནས་ང་ཁ་གསལ་གཏིང་གསལ་ཞིག་བཤད་ཀྱི་ཡོད། འདྲ་ཆགས་པོ་ངས་ཤེས་ཀྱི་མེད་ད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་ཆ་བཤད་ཙ་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ཞིག་ཐུག་པའི་སྐབས་ཡེ་ཤུ་ད་ག་ཚོད་རེད་ཆོས་བརྒྱུད་མི་དེ་ཐུག་པའི་སྐབས་ལ་ང་ནང་པ་ཡིན་བསམ་ན་ལམ་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་གི་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་ར་ཐག་རིང་འགྲོ་གི་འདུག་ཨ་ནི་གཅིག་ཟོན་དང་གཅིག་ཡང་གཅིག་དེ་གཅིག་སླེབས་མི་འདུག་ཨ་ནི་ལྷག་པར་དུ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་ཅིག་དཔེ་དྲན་བསྡད་པ་ཡིན་ན་ཨ་ནི་བམ་བྱེད་ཡ་ཅིག་དེ་འདྲ་ཆགས་པ་བྱས་ཚུལ་དེ་འགྲིག་འདུག་ད་དེ་རྩ་བ་ནས་བསམ་བཏང་མེད། དོན་ལ་ཡ་ང་གཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན་དོན་དག་ཡོད་ཉིན་ང་ར་ང་ར་བཙོན་ཁང་ཅིག་ཡ་བཟོས་བྱས་དེའི་ནང་གི་བཙོན་པ་དེ་ཅིག་ཆགས་ཡིན། ཨ་ནི་དབུགས་ཡོད་གཏོང་ནུས་ཚད་རུ་མི་ཞིག་ཐུག་པ་ཡིན་ནའི་གོམ་པ་ཡོད་པའི་རྒྱབ་སྟངས་རུ་པའི་ཅིག་མི་འདྲ་རུ་ཆགས་གང་སོར་ཅིག་སོ་སོ་བཙོན་པའི་སོར་ཆགས་འདུག་དེ་ལས་ཆེ། མི་ནི་མི་རེད། མི་གཅིག་པ་ཡིན། ང་རའི་མི་གཅིག་པ་ཡིན་དུས་ཙང་ནས་ང་རའི་ཉམས་མྱོང་ཡོད་པ་དེ་མི་ལ་བཤད་དུས་ཕན་གི་རེད། ང་ཁྱད་དུ་འཕགས་པ་ཕྱིན་པ་ཡིན་ན་ངའི་ཉམས་མྱོང་དེ་མི་ལ་ཡར་བཤད་ནས་ཕན་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས་ལམ་དང་ལུགས་སྲོལ་འགྲོ་འདྲ་ཆགས་པོ་བྱས་འགྲོ་ཡག་གི་དུས་ཚོད་དེ་ཡོད་རེད། ང་ཚོ་བོད་ལ་ཡོད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་འདྲ་ཆགས་པོ་བྱས་བསྡད་པ་རེད། ཁ་ཐུག་དེ་མ་གཏོགས་མི་འདུག་པ། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཅིག་སྒང་འགྲོ་དགོས་རེད་མ་གཏོགས་ད་ག་སེ་འདྲ་ཆགས་པོ་བྱས་ཕྱིན་བྱས་པས་འགྲིག་ཡ་མི་འདུག་པ། དེ་འདྲ་རེད། ཚང་མས་ཨ་ནི་ཅིག་ལུས་ལ་ཆོས་གོས་གོན་ནས་ཨ་ནི་སེམས་ལ་ཡ་འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཨ་ནི་ ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་ཏོག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་རང་ཚང་མ་ལོག་གིས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ས་དེ་འདྲ་ཡིན་དུས་ཆུ། ཐོག་མ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་ད་རིང་གི་གཞི་རིམ་མི་མང་གི་ཐད་གཏོང་ཐེངས་གསུམ་པ་འདི་ཆགས་ཀྱི་ཡོད་རེད། བརྗོད་གཞི་འདི་མང་གཙོའི་ལམ་སྲོལ་ནང་ལ་ཆོས་དང་སྲིད་ཀྱི་གནས་བབ་འདི་གི་ཐོག་ལ་ད་ཐད་གཏོང་རིམ་པ་གསུམ་པ་འདི་ད་རིང་ཆགས་བསྡད་ཡོད་རེད། ཨ་ནི་དེ་རྒྱ་ཆེ་མང་ཚོགས། གངས་ཅན་བོད་རིགས་སྤུན་གྲོགས་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་སྐུ་གཟུགས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོའི་ད་རིང་གི་ཐད་གཏོང་གི་བརྗོད་གཞི་ཐོག་ལ་ཐད་ཀར་ཨ་ནི་མ་ཡོང་སྔོན་ལ་དང་པོ་ཐོག་མ་དེ་ལ། ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ང་ཚོ་ཚང་མས་ཀྱི་ད་འདི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཚང་མས་ཀྱི་བརྒྱུད་རིམ་བརྒྱུད་ཡོད་རེད། ཨ་ནི་ད་མང་གཙོ་ཀ་བ་གསུམ་ལྡན་ཅན་འདི་ཨ་ནི་ད་ལྟ་ད་ལོ་ངོ་4་ཙམ་ནས་ཨ་ནི་ང་རང་ནང་ཁུལ་ནས་ཨ་ནི་འགན་ཡོད་པའི་གི་མི་སྣ་རྣམས་ཀྱིས་ཨ་ནི་མང་གཙོ་ཀ་བ་གསུམ་ལྡན་ནས་གཅིག་དེ་ཨ་ནི་ནུས་པ་མེད་པ་དང་གཅིག་དེ་ཨ་ནི་དུ་རྩ་གཏོར་བཏང་ནས་ད་གང་ཅི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བྱས་ནས་ད་ད་ལྟའི་ཆར་ལ་ཨ་ནི་མང་གཙོ་ཀ་བ་གསུམ་གྱི་ཡ་གྱལ་ནས་ཡ་གྱལ་གལ་ཆེ་ཤོས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཨ་ནི་དུ་ཅིག་ད་སླར་གསོ་ཐུབ་པ་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་ཆེ་བ་ཨ་ནི་སྐུ་ངོ་ཡེ་ཤེས་དབང་མོ་ལགས་དང་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་དང་སྐུ་ངོ་བཀའ་ཟུར་འཕགས་པ་ཚེ་རིང་ལགས་རྣམ་པ་གསུམ་ལ་ད་དུ་ཞིག་ད་ལན་དུ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་ཡར་ཕེབས་པ་འདི་ལ་གཞི་རིམ་མི་མང་གི་འགོ་ལས་དང་ཨ་ནི་མང་ཚོགས་ཚང་མས་ཀྱི་ཚབ་ཞུས་བྱས་ནས་རྣམ་པ་གསུམ་ལ་ཐོག་མ་དེ་ལ་འཚམས་འདྲི་དང་ཨ་ནི་རྣམ་པ་གསུམ་གྱིས་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་མཛད་འགན་བཞེས་པའི་གི་ཐོག་ནས་ཨ་ནི་ཕྱག་ལས་མཐའ་དག་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པ་དང་ཨ་ནི་འདུ་ཞིག་གི་སྨོན་འདུན་ཞུ་གི་ཡོད། འདི་ཨ་ནི་དེ་ནས་ད་དོན་ཚན་གཉིས་པ་འདི་འདི་ཅིག་ཞུ་ན་བསམ་སོང་། ད་ལྟ་ད་ཚང་མས་ཀྱིས་གཟིགས་ཡོད་རེད། དྲ་རྒྱ་གི་ཐོག་ལ་དང་ཨ་ནི་ད་ལྟ་བརྙན་ཐུང་གི་ནང་ལ་ཛ་དྲག་གི་ད་གནས་སྟངས་ལོ་རྒྱུས་བཙན་བྱོལ་ནང་ལོགས་ལ་ང་ཚོའི་གི་གནས་སྟངས་གལ་ཆེན་པོ་ཛ་དྲག་ཅིག་ཆགས་བསྡད་ཡོད་རེད། འདི་ད་ད་ལྟ་ལ་དྭགས་ཁུལ་ལ་ཨ་ནི་འབྲོག་པ་ཉམ་ཆུང་རྣམས་ལ་ད་འབྱུང་བའི་རྐྱེན་གྱིས། འདི་ཡང་འབྱུང་བའི་རྐྱེན་གྱིས་རེད། ད་འདི་མི་གིས་ཡར་མར་བཟོས་པ་ད་དེ་འདྲས་གང་ཡང་མ་རེད་བ། འབྱུང་བའི་རྐྱེན་འདི་ང་ཚོ་ཚང་མ་ལ་ཨ་ནི་མངོན་ཤེས་མེད་པ་གཞི་བཟུང་གི་འབྱུང་བའི་རྐྱེན་འདི་ག་ནས་ཡིན་ན་དང་ག་དུས་ཡིན་ན་གི་ཚང་མ་ལ་རྒྱལ་ཁབ་ག་བ་ཡིན་ན་རེད། མི་རིགས་ག་བ་ལ་ཡིན་ན་གི་འདི་གནོད་སྐྱོན་འདི་ཨ་ནི་འགོག་ཐབས་མེད་པ་དེ་འདི་ཁོ་རང་བཞིན་གྱིས་ཡོང་ཡ་ཅིག་ཡིན་དུས་ཀ་ནི་ལ་དྭགས་ཀྱི་ད་ལྟ་འབྲོག་པའི་གི་གནས་སྡོད་ཁུལ་ལ་ཨ་ནི་ད་ལྟ་གངས་ཤུགས་ཆེན་པོ་བརྒྱབ་བྱས་ནི་ཨ་ནི་སེམས་ཅན་མང་པོ་ཅིག་གི་འཕྲོ་བརླག་འགྲོ་བ་དང་ཨ་ནི་གྱོང་གུད་དེ་ཧ་ལས་པའི་གི་ཕོན་ཆེན་པོ་ཅིག་རེད་འདུག་སོང་ཙང་ད་ད་རེས་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཚང་མས་ཀྱི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཨ་ནི་ང་ཚོ་བོད་མི་གཅིག་ཕན་གཅིག་གྲོགས་དེ་འདྲས་ཅིག་གི་ལར་རྒྱ་གི་ད་དུས་ཚོད་ཅིག་སླེབས་ཡོད་དུས་ཀ་ནི་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ཚོ་བོད་ནང་ལ་དཀའ་ངལ་འཕྲད་དུས་ཀ་ནི་ག་འདྲས་བྱས་ནི་ཨ་ནི་ལར་རྒྱ་དང་གཅིག་ཕན་གཅིག་གྲོགས་དང་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གྱི་བརྡ་ལན་འཛམ་བུ་གླིང་ལ་ཨ་ནི་སྤྲད་ཡོད་རེད་བ། ད་ང་ཚོ་ད་ལྟ་བཙན་བྱོལ་ནང་ལ་རང་དབང་ལུང་པ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེ་འོད་ཟེར་ལ་བལྟས་བྱས་ནས་ང་ཚོ་རང་དབང་ལུང་པ་ལ་ཡོད་དུས་ཀ་ནི་ད་ད་ལན་གྱི་ཛ་དྲག་གནད་དོན་དེ་འདྲས་ཅིག་གི་གྱོང་གུན་ཧ་ལམ་ད་200,000་ལྷག་ཅིག་དེ་འདྲས་ཅིག་གི་ད་ཟ་མ་ཟིན་གྱི་གྱོང་གུན་གལ་ཆེན་པོ་ད་གྱོང་གུན་ཆེན་པོ་ཞེ་པོ་ཅིག་གི་ཨ་ནི་འདུག་སེ་ཕོག་ཡོད་དུས་ཀ་ནི་ད་ཚང་མས་ཀྱི་འདི་ལ་ཕྱར་གྲུ་མཉམ་འདེགས་གནང་བྱས་ནས་ཨ་ནི་ཞལ་འདེབས་རྒྱ་མ་ཆུང་བ་དང་ཨ་ནི་གཡས་གཡོན་གྱི་ས་གནས་རྣམས་ཚོ་གི་མཐུན་འགྱུར་རོགས་རམ་ལམ་སང་ག་རེ་གནང་ཐུབ་ཡ་ཡོད་པ་དེ་ད་ད་ལན་ང་ཚོ་ཏན་ཏན་གྱི་གནང་དགོས་ཡ་ཅིག་དང་ད་གནང་ཡ་གི་དུས་ལ་ཅིག་བབས་ཡོད་དུས་ཀ་ནི་ད་བོད་མིའི་སྒྲིག་འཛུགས་ངོས་ནས་དེ་ནི་ཡ་ལ་གསལ་བསྒྲགས་དང་འབོད་སྐུལ་དང་རབ་དང་རིམ་པ་ཡོང་དུས་ཀ་ནི་ང་ཚོ་ཚང་མས་ཀྱི་འདི་ལ་ཨ་ནི་ཆུ་ཐིགས་ཙམ་ཅིག་ཡིན་ན་ཀྱེ་ཨ་ནི་ཕར་ཞལ་འདེབས་ཕུལ་དགོས་ཡ་དང་རོགས་སྐྱོབ་ཕུལ་དགོས་ཡ་དང་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དབྱིན་སྐད་ནང་ལ་ཡོད་པ་གཞིར་བཟུང་གི A little drop of water makes a mighty ocean ལབ་པ་གཞིར་བཟུང་གི་ང་ཚོས་ཀྱི་ད་ད་ལན་གྱི་དུས་ཚོད་འདི་ལ་ལ་དྭགས་ཀྱི་འབྲོག་པའི་མི་རྣམས་ལ་གྱོང་གུད་རག་རྒྱུ་འདི་ལ་ང་ཚོས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་ཞལ་འདེབས་དང་རོགས་སྐྱོར་གང་མང་མང་ཅིག་གནང་དགོས་ཡ་དེ་ལག་གཉིས་ཐལ་མོ་སྦྱར་བྱས་ནས་ང་རང་དང་ཚུད་པའི་གི་ང་ཚོ་ཚང་མའི་གི་ཨ་ནི་ལས་འགན་ཅིག་ཆགས་བསྡད་ཡོད་རེད། འདི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ལབ་ནས་འོ་དེ་འདྲས་ཅིག་ཨ་ནི་གཉིས་པ་དེ་ཡིན། ཨ་ནི་ད་ད་ལྟ་ཐད་གཏོང་གི་དོན་ཚན་དེ་མ་སླེབས་གོང་ལ་ད་དོན་ཚན་གསུམ་པ་གལ་ཆེན་པོ་དེ་ཚང་མ་ལ་གསལ་བཤད་ཞུ་ཡ་དེ་ལ། གཞི་རིམ་མི་མང་དེ་ཆགས་དགོས་ཡ། གཞི་རིམ་མི་མང་དེ་མར་ཐོན་དགོས་ཡ་དེ་སྤྱི་ཚོགས་དཀྲུག་དཀྲུག་བཏང་ཡ་ཆེད་དུ་མ་རེད་ད། བོད་མིའི་སྒྲིག་འཛུགས་ལ་གནོད་སྐྱོན་བྱེད་ཡ་ཆེད་དུ་མ་རེད་ད། བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་ཡ་ཆེད་དུ་ཆགས་པ་མ་རེད་ད། དེ་ལས་ལྡོག་སྟེ་སྤྱི་ཚོགས་ནང་ལོགས་ལ་ཕར་གསལ་གསལ་ཐིང་ཐིང་བཟོ་ཡ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་འདི་ལ་དཀའ་ངལ་འཕྲད་ཡ་དང་། གཞི་རིམ་མི་མང་གི་དམིགས་ཡུལ་གསུམ་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་ཉེས་ཁ་གཡོག་དང་ཨ་ནི་དྲིན་ལན་ལོག་འཇལ་དུ་འགྱུར་ཡ་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། འདི་ལ་གདོང་ལེན་བྱེད་ཡ་དེ་འདྲས་ཅིག་གི་ཐོག་ནས་གཞི་རིམ་མི་མང་འདི་ཆགས་ཡོད་རེད། མ་གཞི་གཞི་རིམ་མི་མང་འདི་སྒང་ལ་འགན་འཁུར་མཁན་རྣམས་ལྷག་པར་དུ་སྤྱི་འཐུས་རྣམས་ཀྱིས་སོ་སོ་ཞབས་བཀྱག་སྒང་ལ་བཞུགས་བྱས་ནས་སོ་སོའི་རང་འཁྲིས་ཀྱི་ལས་འགན་དེ་ཏག་ཏག་ཅིག་གནང་བ་ཡིན་ན། གཞི་རིམ་མི་མང་ཐོན་དགོས་ཡ་ཅིག་དང་ཆགས་དགོས་ཡ་ཆགས་ཀྱི་ཡོད་མ་རེད། གཞི་རིམ་མི་མང་རང་གིས་ཡར་བསྐོས་བཞག་ནས་ཞབས་བཀྱག་སྒང་ལ་སླེབས་ཡོད་པ། སོང་ཙང་ཡིད་ཆེས་བློ་གཏད་བྱས་ནས་ཡར་བསྐོས་པ་གཞི་བཟུང་བྱས་ནས་ཡིད་ཆེས་བློ་གཏད་བྱས་ནས་ཕྱག་ལས་གནང་ཡོད་པ་ཡིན་ན། འབངས་མི་མང་ཚང་མས་ཀྱིས་ལགས་སོ་བཀྲ་ཤིས་བདེ་ལེགས། གུས་བཀུར་ཡོད། ཁྱེད་རྣམ་པ་ཚོ་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་དེ་འདྲ་བྱས་ནས་སྨོན་ལམ་བརྒྱབ་ནས་བསྡད་ཀྱི་རེད། མ་གཞི་འདི་ཡ་སྐད་ཆ་བཤད་དགོས་ཡ་གི་ཆགས་ཀྱི་ཡོད་མ་རེད་བ། འདི་བྱས་ནས་གཞི་རིམ་མི་མང་འདི་ཐོན་ཡ་འདི་མང་ཚོགས་ཀྱི་ནང་ལོགས་དང་ཁ་ཤས་ཅིག་གིས་དཀྲུག་ཤིང་རྒྱག་ཡ་དང་སྒྲིག་འཛུགས་གཏོར་ཡ་དང་ངོ་རྒོལ་ལབ་ནས་ཕ་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ནས་ཚིག་འདི་བེད་སྤྱོད་བྱེད་ཀྱི་འདུག་ཨ། གཞི་རིམ་མི་མང་ཐོན་དགོས་ཡ་འདི་སོ་སོའི་གི་བཙན་བྱོལ་སྒྲིག་འཛུགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་རྒྱལ་ཁབ་མེད་པའི་གི་ནང་ལོགས་དང་རྒྱལ་ཁབ་ཡོད་པའི་གི་ནང་ལོགས་ཡིན་ན་གི་དཔེ་ལྟ་ཡ་ཡོད་པ་དེ་འདྲས་ཀྱི་མང་གཙོ་ཅིག་གནང་བཞག་པ་འདི་ལ་ཨ་ནི་སྲུང་སྐྱོབ་བྱེད་ཡ་འདི་དེ་གལ་ཆེན་པོ་ཡིན་པ་དང་འདི་དེ་རྩ་གཏོར་བཏང་གི་ཡོད་ན་འདི་ལ་སྐད་རྒྱག་ཡ་ཆེད་དུ་འདུག་སེ་བྱས་ནས་ད་གཞི་རིམ་མི་མང་འདི་འདུག་སེ་བྱས་ནས་ཐོན་པ་རེད། སོང་ཙང་འདི་ལ་བཙན་བྱོལ་ནང་ལོགས་ལ་ས་གནས་ག་བ་ག་ས་ནས་བོད་རིགས་སྤུན་གྲོགས་རྒན་གཞོན་བར་གསུམ་འདི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས་མཉམ་ཞུགས་གནང་གི་ཡོད་རེད། མ་གཞི་འདི་དཀྲུག་ཤིང་རྒྱག་ཡ་དང་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་ཡ་དང་འདི་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་དང་སྒེར་གཅིག་ལ་ཁེ་ཕན་རག་ཡ་དང་རྩ་བ་ཉིད་ནས་ཆེད་དུ་མ་རེད། འདི་ཁོ་རང་ལ་དམིགས་ཡུལ་གཞི་རིམ་མི་མང་འདི་གི་དམིགས་ཡུལ་འདི་གཞི་བཟུང་གི་ཨ་ནི་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་ཅིག་དང་པོ་ཐོག་མ་འདི་ལ་གཙང་མ་མ་བཟོས་རང་བཟོས་ཅིག་ཆགས་སོང་། གང་ལ་ཞུ་ན་གཞི་རིམ་མི་མང་གི་ད་ལས་ཀ་བྱེད་མཁན་ཡིན་ན་རེད། མང་ཚོགས་ལ་ཕྱིས་སུ་ད་དཀྲུག་ཤིང་རྒྱག་མཁན་རེད་ལབ་ནས་འདུག་ཅིག་སྐད་ཆ་བཤད་ཡོང་དུས་ཨ་ནི་འདི་རྩ་བ་ཉིད་ནས་མ་རེད། ད་འདི་སོ་སོའི་སྒྲིག་འཛུགས་འདི་ལ་སྲུང་སྐྱོབ། སོ་སོའི་མང་གཙོའི་འགྲོ་ལུགས་འགྲོ་སྟངས་འགན་འཁྱེར་བའི་གི་ཐོག་ནས་ཨ་ནི་མང་གཙོའི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཆ་ཤས་བཞེས་ཀྱི་ཡོད་རེད། འདི་ལ་མི་མང་གི་ཐོག་ནས་རང་འཁྲིའི་ལས་འགན་འདི་སྒྲུབ་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ད་དེ་ནས་ད་རིང་གི་ཐད་གཏོང་ད་བརྗོད་གཞི་མང་གཙོའི་ལམ་སྲོལ་ནང་ཆོས་དང་སྲིད་ཀྱི་གནས་བབ་ཀྱི་ཐད་གཏོང་གསུམ་པ་འདི་ཆགས་ཀྱི་ཡོད་རེད། ཨ་ནི་ད་རིང་གི་ཐད་གཏོང་ནང་ལོགས་ལ་ཨ་ནི་ཆེད་དུ་མངགས་བྱས་ནས་གདན་འདྲེན་ཞུ་བ་ཨ་ནི་དངོས་གནས་དྲང་གནས་དུས་རྒྱུན་དུ་ནས་ལྷག་བསམ་རྣམ་དག་གི་ཐོག་ནས་ངོ་རྒོལ་རྒྱབ་འདོད་མེད་པ་སོ་སོ་སྒེར་ལ་ཁེ་ཕན་དང་གང་ཡང་ཅིག་མེད་པའི་གི་ཐོག་ནས་སོ་སོ་སྒེར་ལ་དོ་ཕོག་འགྲོ་གི་ཡོད་ན་དེ་ཚོ་ཆ་ཚང་བློས་བྱས་ནས་གང་བྱེད་ཨ་ནི་སོ་སོའི་སྒྲིག་འཛུགས་འདི་ལ་དཀའ་ངལ་དང་སོ་སོའི་སྤྱི་ཚོགས་འདི་ལ་དཀའ་ངལ་ཅིག་ཡོད་པ་ཡིན་ན་འདི་སྒེར་བློས་བཏང་བྱས་ནས་སྤྱི་པའི་ཐོག་ལ་འདུག་བྱས་ནས་བཀའ་མོལ་ནམ་རྒྱུན་འདི་གནང་དང་གནང་བཞིན་པ་ཨ་ནི་རྣམ་པ་གཉིས་ཅིག་གདན་འདྲེན་ཞུས་ཡོད་རེད། ཨ་ནི་ད་ལྟ་བཀའ་མོལ་གནང་མཁན་གཅིག་འདི་ཨ་ནི་རྒན་ལྷག་པ་ཚེ་རིང་ལགས་རེད། ཨ་ནི་བཀའ་མོལ་གནང་མཁན་གཞན་གཉིས་པ་འདི་ཨ་ནི་སྤེན་པ་ཚེ་རིང་ལགས་རེད། སོང་ཙང་ཁོང་རྣམ་པ་གཉིས་གདན་འདྲེན་ཞུས་བཞག་ཡོད། ཨ་ནི་ད་ད་རིང་འདི་ལ་དྲི་བ་དང་པོ་འདི་ཨ་ནི་རྒན་ལྷག་པ་ཚེ་རིང་ལགས་ནས་ཨ་ནི་འདུག་བྱས་ནས་འགོ་བཙུགས་བྱས། ཨ་ནི་འདི་རྗེས་ནས་སྤེན་པ་ཚེ་རིང་ལགས་ཀྱི་དྲི་བ་འདི་ག་རང་ལ་མུ་མཐུད་ནས་ཨ་ནི་སོ་སོའི་གི་དགོངས་ཚུལ་དགོངས་འཆར་འདུག་བྱས་མང་ཚོགས་ལ་མ་གོ་མ་ཐོས་པའི་གི་ཐོག་ནས་གནང་རོགས་གནང་ལབ་ནས་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། འདི་བར་དེ་ལ་འདི་ཅིག་ཞུ་ན་བསམ་སོང་། ད་རྣམ་པ་ཚོས་གི་ད་རིང་གི་དྲ་རྒྱ་གི་དང་པོ་ཡར་མཐུད་ཡ་ལ་ཏིས་ཅིག་དཀའ་ངལ་འཕྲད་པ་རེད། སོང་ཙང་ད་ད་ལྟ་ང་ཚོའི་གི་ཐད་གཏོང་འདི་མཚམས་མ་ཆད་བར་དུ་ལ་མཇུག་མ་སྒྲིལ་བར་དུ་ལ་རྣམ་པ་ཚོས་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཐད་གཏོང་གི་མཐའ་མ་དེ་ལ་ཚད་དང་ལྡན་པ་གི་ཐོག་ནས་མང་གཙོའི་འགྲོ་ལུགས་འགྲོ་སྟངས་ཀྱི་མི་མང་གི་བསམ་ཚུལ་གྱི་ཐོག་ལ་གནད་དོན་གལ་ཆེན་པོ་ཞེ་པོ་ཅིག་བརྙན་ཐུང་ཞིག་འགྲོ་གི་རེད། སོང་ཙང་འདི་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ལབ་ཞུ་ཡ་ཡིན། དེ་ནས་བར་དེ་ལ་ད་རྣམ་པ་ཚོ་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས་ཁ་སང་གོང་དུ་གཞི་རིམ་མི་མང་གི་ཚོགས་གཙོ་ཚེ་བརྟན་ཕུན་ཚོགས་མཆོག་གིས་ཨ་ནི་སྟངས་འཛིན་གནང་བའི་གི་ཐོག་ནས་ཐད་གཏོང་དང་པོ་ནང་ལོགས་ལ་ཨ་ནི་འབོད་སྐུལ་ཞུས་བཞག་ཡོད་རེད། ཐད་གཏོང་གཉིས་པ་ནང་ལོགས་ལ་ད་ལྟ་དབུས་ཀྱི་རྒྱུན་ལས་ཨ་ནི་འདུག་བྱས་ནས་སྟངས་འཛིན་པ་གནང་བྱས་ནས་ཨ་ནི་འབོད་སྐུལ་ཞུས་བཞག་ཡོད་རེད། ད་ལྟ་དྲ་ཐོག་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་མ་དགོས་པའི་གི་ཐོག་ནས་ཨ་ནི་ས་རྟགས་བསྡུ་རུབ་ཅིག་བསྡུ་གི་ཡོད་རེད། འདི་ནང་ལོགས་ལ་དོན་ཚན་རིམ་པ་གཉིས་བཀོད་བཞག་ཡོད་རེད། དོན་ཚན་རིམ་པ་དང་པོ་འདི་ཨ་ནི་ད་ལྟའི་ཆར་ལ་ད་ཆོས་བརྒྱུད་སྤྱི་འཐུས་འདི་ཨ་ནི་རྩ་བ་ཉིད་ནས་དགོས་ཡ་མི་འདུག་ འདི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་དང་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དང་རྒྱལ་བ་རིན་པོ་ཆེ་མཆོག་གིས་དངོས་གནས་དྲང་གནས་སྒྲིག་འཛུགས་བཙུགས་བཞག་པ་འདི་སྲུང་སྐྱོབ་དང་སྤྱི་ཚོགས་ལྷིང་འཇགས་དང་ཆ་ཚང་གི་ཆེད་དུ་ཨ་ནི་དོན་ཚན་དང་པོ་འདི་བཀོད་བཞག་ཡོད་རེད། ཨ་ནི་གལ་སྲིད་མེད་པ་ཡིན་ན་བཅའ་ཁྲིམས་ནང་ལོགས་ཀྱི་ཨ་ནི་འཁོད་པ་གཞི་བཟུང་གིས་ཨ་ནི་མི་མང་ལ་བསམ་ཚུལ་བསྡུ་རོགས་གནང་ལ་འདི་འདྲས་ཅིག་གི་དྲ་ཐོག་གི་མཚན་རྟགས་བསྡུ་རུབ་འདི་འགྲོ་ཡོད་རེད། རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་འདི་ལ་ཐུགས་སྣང་གནང་བྱས་ནས་འདི་ལས་སླ་པོ་ཞེ་པོ་ཅིག་ཡོད་རེད། བཏང་ཡ་འདི་དང་པོའི་སོ་སོ་མིང་། གཉིས་པ་འདི་ལ་སོ་སོའི་གི་ལག་དེབ་ལྗང་ཁུ་གི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་འདི། གསུམ་པ་འདི་སོ་སོ་སྡོད་གནས་ག་བ་ཡིན་མིན། ཧྥ་རན་སི་ལ་ཡིན་ན་ཧྥ་རན་སི། རྒྱ་གར་ལ་ཡིན་ན་རྒྱ་གར། ལྷག་པར་དུ་བཀོད་ཐུབ་ན་བེ་ལ་ཀུ་པི་རྒྱ་གར་འདུག་བྱས་ནས། ཧྥ་རན་སི་ལ་ཡིན་ན་པེ་རིས་ཧྥ་རན་སི་ལ་ནི་འོ་དེ་འདྲས་བྱས་ནས་ལས་སླ་པོ་བྱས་ནས་ཨ་ནི་རྒྱང་ཡ་ཅིག་ཡོད་རེད། འདི་ཡིན་གཅིག་མིན་གཅིག་གི་ད་ལྷོད་ཡངས་མ་དོར་བ་བྱས་ནས་ཚང་མས་ཀྱི་བཀང་རོགས་གནང་། ལས་སླ་པོ་ཞེ་པོ་ཅིག་ཡོད་རེད། འདི་གི་ངོ་བཤུས་འདི་ཤར་རྒྱག་སྤྱི་འཐུས་ལྷན་ཚོགས་ལ་ཞུ་ས་འདི་སྤྱི་འཐུས་ལྷན་ཚོགས་ལ་རེད། འོ་འདི་གཅིག་འགྲོ་གི་ཡོད་རེད། འདི་གི་ངོ་བཤུས་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལ་འགྲོ་གི་ཡོད་རེད་ཟེར། འོ་དེ་འདྲ་ཅིག་ད་ད་རིང་གི་ཐད་གཏོང་གི་ད་ལྟ་རྒན་ལགས་རྣམ་པ་གཉིས་འགོ་མ་བཙུགས་སྔོན་ནས་ཨ་ནི་འདི་མི་མང་ལ་བསྐྱར་དུ་དྲན་སྐུལ་གྱི་ཐོག་ནས་ད་སོ་སོའི་གི་མང་གཙོ་འདི་སོ་སོ་ལ་རག་ཡོད་དུས་ག་འདི་འགན་འདི་ཡིན་གཅིག་མིན་གཅིག་སོ་སོའི་གི་འཁྱེར་དགོས་ཡ་འདི་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན། ལགས་སོ། ཨ་ནི་དེ་ནས་ད་ད་རིང་གི་དྲི་བ་དང་པོ་གི་ཐོག་ལ་ཨ་ནི་རྒན་ལྷག་པ་ཚེ་རིང་ལགས་ལ་ད་ཆོས་དང་སྲིད་འདི་ཁ་ཁ་གནས་དགོས་ཡ་གི་ཨ་ནི་རྒྱུ་མཚན་འདི་ཐོག་ལ་ཨ་ནི་རྒན་ལགས་ཀྱིས་འདི་ནས་ཡ་ལ་དགོངས་ཚུལ་ཨ་ནི་གསུང་རོགས་གནང་། ཐུགས་རྗེ་གནང་། ཨ་ནི་རྒན་ལགས་དངོས་གནས་འདི་ལ་ཕེབས་པ་འདི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། གཏན་དང་བདེ་བ་མ་ལུས་འབྱུང་བ་ན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་དམིགས་བསལ་གྱི་དེ་རིང་གཞི་རིམ་མི་མང་གི་ཐད་གཏོང་གསུམ་པའི་ནང་ལ་ཡང་། ཨ་ནི་གཞི་རིམ་མི་མང་གི་ལས་འགུལ་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་ལྷན་རྒྱས། ཨ་ནི་ད་ལྟའི་ང་ལ་ཐད་གཏོང་ནང་ལ་ཡང་ཚོགས་རྒྱུན་ཚོགས་གཙོ་བགྲེས་པོ་བསྟན་བསྟན་ལགས། ཨ་ནི་ཆ་རོགས་དགའ་ཚལ་ལགས། དེ་དང་དེ་འབྲེལ་བའི་ད་ནང་གསལ་ནང་གི་མི་མང་ལྷན་རྒྱས་ཡ། ད་དེ་རིང་དམིགས་བསལ་གྱི་བཅར་དགོས་ཡ་དེ་ད། ད་ལྟ་དེ་རིང་གཅིག་ང་ཚོའི་བརྗོད་གཞི་དེ་ཡ། མང་གཙོའི་གི་ལམ་སྲོལ་ནང་ལ་ཡ་ད་ཆོས་དང་སྲིད་ཀྱི་གནས་བབ་ཟེར་ཡ་ཅིག་རེད། འདིའི་སྐོར་ལ་ཡ་གསལ་བཤད་ཞུ་ཡ་དེ་གལ་ཆེ་དོན་ཆེ་ཞིག་རེད། བྱས་ཙང་མང་གཙོའི་གི་ལམ་སྲོལ་ནང་ལ་ཡ་ད་ད་ལྟ་བར་དུ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞིག་ནང་ལ་ཡ། མང་གཙོའི་གི་ལྟ་གྲུབ་ནང་ལ་ཁག་མང་པོ་ཡོད་རེད། ནི་ལྟ་གྲུབ་འདྲ་མིན་ནང་ལ་ཡ་ད་ལྟ་བར་དུ་མང་གཙོའི་ལམ་སྲོལ་ནང་ལ་ཆོས་དང་སྲིད་ཟེར་མཁན་དེ་རྩ་བ་ཉིད་ནས་རྒྱལ་ཁབ་སུ་གཅིག་ནང་ལ་ཐོན་ཡ་ཡོད་མ་རེད། མཐའ་མ་གཅིག་ད་ལྟ་ང་རང་ཚོའི་ད་ཅིག་ཐབས་ལ་ཉེ་བའི་གི་དེ་འབྲུག་ཡུལ་འདྲ་པོ་ཅིག་ནས་དེ་སྲིད་དེ་མ་གཏོགས་ཆོས་ཕྱོགས་ཀྱི་དེ་སྲིད་ལ་ཐེ་གཏོགས་ཅིག་བྱེད་མ་ཆོག་གི། ད་ལྟ་ང་ཚོ་ནང་པའི་གི་རྒྱལ་ཁབ་ཅིག་རེད་བསྡད་ཡོད་རེད། དེ་ཚང་མས་མཁྱེན་གྱི་རེད། མི་མང་ཚང་མས། ཅེས་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། ཆོས་དང་སྲིད་གཉིས་སྤྲད་སོང་ན་རྒྱལ་ཁབ་དེ་ག་དུས་ཡིན་ནའི་ཡར་རྒྱས་འགྲོ་ཡ་ལ་ཁག་པོ་ཞིག་ཆགས་ཚར་རེད། སྲིད་ཟེར་མཁན་དེ་ནང་ལ་ཡ་རྒྱལ་ཁབ་ཀྱི་རྩ་ཁྲིམས་ཅིག་བཟོ་དགོས་རེད། རྩ་ཁྲིམས་བཟོས་པ་ནང་བཞིན་ཅིག་གི་ཨ་ནི་ཅིག་གི་དོན་ཚན་གཞི་བཟུང་ཅིག་གི་ཉེས་པ་བཏང་ཡ་ཅིག་དང་ནོར་འཁྲུལ་བྱུང་བ་དེ་ཁོ་བཅའ་ཁྲིམས་ལ་འཁོད་པ་གཞི་བཟུང་ཅིག་གི་ཉེས་པ་བཏང་གི་རེད་མ་གཏོགས་ཁོ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡོད་མ་རེད། ཨ་ནི། སྲིད་ཀྱི་རྒྱུ་མཚན་གནས་ལུགས་དེ་ལ་བལྟས་དུས་ཙམ་པ་ཆོས་ཟེར་མཁན་དེ་ཡོད་པ་ཞིག་ལ་བྱམས་སྙིང་རྗེ། ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ནི་གཞན་ལ་བརྩེ་བ། ཨ་ནི་འདི་རེད་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ང་ཚོས་ག་གཅིག་གིས་གཅིག་ལ་ཕར་ད་སྙིང་རྗེ་བྱས་ནས་ཕར་ཡང་ཅིག་གི་ཁྲིམས་ཡོད་པ་དེ་ཁྲིམས་མེད་པ་ཁྲིམས་ལ་མ་བརྩི་བ་བྱས་ནས་ཆོས་ཕྱོགས་ཐོག་ནས་ཨ་ནི་ཅིག་ག་རེ་ཟེར། ད་ཕར་ཕྱོགས་གཞན་དེ་ལ་ཡ་གནོད་འཚེ་མ་ཕོག་པའི་བསམ་བློ་མང་པོ་ཞིག་བཏང་དུས་ཙམ་པ། དེ་རྒྱལ་ཁབ་དེ་ག་དུས་ནས་ཡར་རྒྱས་འགྲོ་གི་མེད་པ་དེ་ཚང་མས་མཁྱེན་གྱི་རེད། མི་མང་ཚང་མས། བྱས་ཙང་ང་ཚོ་གི་ད་ལྟའི་གི་དམངས་གཙོ་འདི་ནང་ལ་ཆོས་སྲིད་གཉིས་ལ་བཅའ་ཁྲིམས་ནང་ལ་འཁོད་བསྡད་ཡོད་རེད། ད་དེ་ང་ཚོའི་དུས་ཚོད་དང་གནས་སྐབས་ཅིག་ལ་བརྟེན་ནས་ང་ཚོ་བོད་ནས་ད་ཚུར་བཙན་བྱོལ་དུ་འབྱོར་བའི་སྐོར་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ད་ལྟ་དམངས་གཙོ་འདི་གནང་ནས་ལོ་60་ལྷག་འགྲོ་གི་ཡོད་རེད། སྐབས་དང་དུས་ལ་བརྟེན་ནས་ཡང་ང་ཚོ་ཆོས་སྲིད་གཉིས་དེ་དེའི་སྐབས་ལ་ཡ་དུས་ཚོད་དེ་བརྟེན་བྱས་ནས་ཆགས་པ་རེད། དེ་དང་དེ་ཙམ་ཕྱིན་པའི་ད་རྒྱལ་བ་རིན་པོ་ཆེ་གིས་ཡ་འཛམ་བུ་གླིང་གི་གནས་སྟངས་དམངས་གཙོ་ལ་གཟིགས་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་གསུང་ཚང་མས་གསན་གསལ་རེད། ངས་དམིགས་བསལ་འགྲེལ་བཤད་རྒྱག་དགོས་ཡ་དེ་ད་ཡོད་མ་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཆོས་སྲིད་གཉིས་ཀྱི་ནང་ནས་ད་ད་ལྟ་སྲིད་འདི་མང་ཚོགས་རང་ལ་ཡ་རྩིས་གནང་བྱས་ནས་མི་མང་ལ་ཨ་ནི་ཆོས་ཕྱོགས་ཐོག་ལ་ཡ་སངས་རྒྱས་དགོངས་པ་བཞེས་ཡ་དེ་མ་གཏོགས་སྲིད་ཀྱི་དབང་ཆའི་ཐོག་ལ་ཡ་མི་མང་ལ་གནང་ཡ་དེ་ད་ལོ་13་ཙམ་འགྲོ་གི་རེད། ཚང་མས་མཁྱེན་གྱི་རེད། ཡིན་ནའི་ད་ང་ཚོའི་ནང་ལ་ད་ལྟའི་གི་ཅིག་བཅའ་ཁྲིམས་ཀྱི་ནང་དོན་ཚན་དང་ང་ཚོའི་དམངས་གཙོའི་སྒྲོམ་གཞི་ནང་ལ་ཡ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཆོལ་ཁའི་སྤྱི་འཐུས་ཟེར་ཡ་དེ་ད་ལྟའི་གནས་བསྡད་ཡོད་རེད། ངོ་མ་བྱས་ན་ད་དེ་རིང་ང་ཚོ་དེ་གཞི་རིམ་མི་མང་ལས་འགུལ་ཚོགས་ཆུང་གི་ད་ད་ལྟ་བར་དུ་ཅིག་ལས་འགུལ་སྤེལ་དགོས་ཡ་དེ་གཞི་རིམ་མི་མང་ལས་འགུལ་ཚོགས་ཆུང་ཟེར་ནས་འདྲ་མ་མ་སྐུལ་དང་བླངས་ཀྱི་གཞི་རིམ་མི་མང་ལས་འགུལ་ཚོགས་ཆུང་རེད། མ་གཏོགས་ཅིག་ང་ཚོ་ཐོ་གོ་ས་དགོས་ཡ་ད་ཅིག་ང་ཚོ་ཅིག་མིང་ཡོང་ཡ་ད་བོད་གཞུང་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡ་དེ་ད་ལྟ་ཚོགས་གཙོས་ཀྱི་སྔོན་ལ་འགྲེལ་བཤད་སྐྱོན་པ་ནང་བཞིན་རེད། འདི་ང་ཚོའི་དམིགས་ཡུལ་མ་རེད། ད་ལྟ་བར་དུ་རྙོག་དྲ་ཡོང་བསྡད་ཡ་དེ་ངོ་མ་བྱས་ན་ད་རྒྱལ་བ་རིན་པོ་ཆེ་གཅིག་གིས་མི་མང་ལ་སྲིད་དབང་དབང་ཚད་དེ་ཡ་ལོ་13སྔོན་ལ་ཡ་རྩིས་སྤྲད་གནང་བའི་སྐབས་ལ་ད་སྤྱི་འཐུས་ལྷན་ཁང་ཁྲིམས་བཟོ་ལྷན་ཁང་ནང་ནས་དངོས་གནས་ཐག་གཅོད་གནང་བྱས་ནས་ད་དེ་དབྱེ་བ་བཅད་དགོས་སྐོར་བཅད་ཡོད་མ་རེད། ད་ལྟ་བར་དུ་ཕྱི་པོ་ལྷག་བསྡད་རེད་བ། འདིའི་རྙོག་དྲ་མང་པོ་ཆགས་བསྡད་རེད། བྱས་ཙང་ག་དུས་ཡིན་ནའི་ད་ད་ལྟ་མི་མང་ཚང་མས་མཁྱེན་དགོས་ཀྱི་རེད། ཆོས་དང་སྲིད་དེ་ནམ་ཡང་ཡོང་གི་མ་རེད། བྱས་ཙང་ང་ཚོ་ད་ལྟ་ཆོས་དང་སྲིད་དེ་དམིགས་ཡུལ་དེ་ག་རེ་བྱས་ནས་ཆགས་བསྡད་ཡོད་རེད་ཟེར་ན། ཆོས་སྲིད་གཉིས་དེ་ཆགས་ཏེ་ཆོས་དེ་ད་དགོན་སྡེ་ཁག་གི་སྐུ་ཚབ་དེ་སླེབས་ཡོང་དུས་དེ་ཆོས་ཕྱོགས་ནས་རེད་མ་གཏོགས་ཅིག་གིས་དེ་ཆོས་མ་རེད་ཟེར་ལབ་ཡ་ཡོད་མ་རེད། ད་དེ་དངོས་གནས་ཆབ་སྲིད་ནང་ལ་འཛུལ་ཡོང་དུས་ཙམ་པ་ད་ཁྱེད་རང་ཚོས་མཁྱེན་གྱི་རེད་བ། གནས་ཚུལ་ག་འདྲ་ཞིག་ཐོག་ལ་ལྟ་བ་ཡིན་ནའི། ཨན་ཅིག་གིས་ད་ལྟ་བར་དུ་ད་ལོ་ཕལ་ཆེར་10་11ཞིག་འགྲོ་གི་འདུག་བ། ཚང་མས་མཁྱེན་གྱི་རེད། བྱས་ཙང་འདིའི་ཐོག་ལ་ཡ་ད་ཆོས་དང་སྲིད་འདི་རྩ་བ་ཉིད་ནས་ཆ་ལ་ཡོང་གི་མ་རེད། བྱས་ཙང་ཆོས་འདི་དབྱེ་བ་བཅད་དགོས་ཡ་ད་ཆོས་སྲིད་ཟེར་ཆོས་འདི་ཆོས་རང་བྱས་ནས་གནས་དགོས་ཡ་ད་བསྡད་དགོས་ཡ་ཅིག་རེད། འདི་གཅིག་གི་མི་མང་དང་གཅིག་ག་རེ་ཟེར་དགོས་རེད། ད་དགོན་སྡེ་ཁག་བར་དུ་ལ་ཡ་དམ་ཚིག་གཙང་མ་ཡོང་ཡ་ཅིག་དང་། འདི་ཡང་ང་ཚོའི་ཆོས་ལ་ཡ་མ་དགའ་བ་དང་། དགོན་སྡེ་ཁག་ལ་བཞུགས་མཁན་གྱི་དེ་ནི་དགེ་འདུན་ལྷན་རྒྱས་ལ་མ་དགའ་བ་དེ་འདྲའི་གནས་སྟངས་ཅིག་མ་རེད། ང་རང་ཚོའི་སྒྲོམ་གཞི་འདིའི་ནང་ལ་ཡ་ད་ཆོས་སྲིད་གཉིས་བསྡད་ཡོང་དུས་ཙང་ཐོབ་ཐང་སྤྲད་པ་རེད། འདི་ཐོབ་ཐང་འདི་ཡོང་མ་རེད། ཨོ་འདི་ཞུ་ཡ་དེ་ངེད་ཀྱི་དང་པོ་འདི་འདྲ་ཅིག་ཡིན་ལ། ཨོ་རྒན་ལྷག་པ་ཚེ་རིང་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ད་ད་ལྟ་ཆོས་དང་སྲིད་འདི་གཉིས་ཀ་ཁ་ཁ་དགོས་དགོས་དོན་གྱི་ཨ་ནི་ཐོག་ལ་རྒན་ལགས་ཀྱིས་དགོངས་ཚུལ་འདི་གསུངས་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་ནས་འདི་དྲི་བ་འདི་ག་རང་གི་ཐོག་ལ་ད་ལྟ་ང་ཚོས་ད་རིང་གི་ཨ་ནི་གསུང་བཤད་གནང་མཁན་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་དགོངས་ཚུལ་དགོངས་འཆར་འདི་གསུང་རོགས་གནང་། སྤེན་པ་ཚེ་རིང་ལགས་ཨ་ནི་དེ་ཕེབས་པ་འདི་ཞལ་བཞེས་གནང་བ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདིའི་ཐོག་ལ་དགོངས་ཚུལ་གསུང་རོགས་གནང་། ཨོ་ལགས་སོ། གསན་གྱི་འདུག་གས། ལགས། ཨོ་ད་དེ་ཐོག་མ་གོང་ས་མཆོག་ལ་གུས་ཕྱག་དངོས་སུ་ཕུལ་བའི་ཐོག་ནས། ཨ་ནི་ད་ལྟ་གཞི་རིམ་མི་མང་གི་ད་ལྟ་ཆོས་དང་སྲིད་ཨ་ནི་ཁ་ཁ་ཆོས་ཆོས་གཅིག་ཏུ་མི་དགོས་ལབ་ཡ་འདི་སྒང་ལ་ཨ་ནི་ད་ལྟ་ཐད་གཏོང་གི་ལས་རིམ་གསུམ་པ་འདི་ད་རིང་ངའི་རོགས་པ་ཕེབས་མཁན་བསྟན་ཡག་ལགས་དང་ཨ་ནི་རྒན་ལྷག་པ་ལགས་རྣམ་པ་གཉིས་ལ་འཚམས་འདྲི་དང་ཨ་ནི་མཉམ་དུ་ལ་ཐད་གཏོང་གཟིགས་མཁན་ཨ་ནི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་བརྗོད་གཞི་འདི་དངོས་གནས་གལ་ཆེན་པོ་ཅིག་རེད། ར། ཆོས་དང་སྲིད་འདི་ཁ་ཁ་དགོས་ཡ་གི་རྒྱུ་མཚན། ད་འདི་སོ་སོ་འདྲ་བོ་འདི་འདྲས་ནི་ད་ང་རང་ཚོ་གི་ད་ལྟ་དམངས་གཙོ་ལམ་ཁ་སྒང་ལ་འགྲོ་བསྡད་ཀྱི་ཡོད་ལབ་ཀྱི་ཡོད་རེད་བ། འདི་དམངས་གཙོ་གསོལ་རས་གནང་མཁན་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་དངོས་གནས་མི་མང་གི་ཁྲག་ཐིགས་པ་གཅིག་བཏང་མ་དགོས་པའི་ཐོག་ནས་དངོས་གནས་རེད་བ། དེ་འདྲས་རག་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དམངས་གཙོ་ལབ་ཡ་འདི་གི་ཌེ་མོ་ཀི་རེ་སི་ལབ་ཡ་འདི་ཚིག་འདི་ཐ་སྙད་འདི་ག་ནས་བྱུང་རེད། ཐོག་མ་ལོ་བརྒྱ་ཕྲག་སྔོན་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་གྷི་རིས་ལུང་པ་ནས་ཐ་སྙད་འདི་བྱུང་བསྡད་རྒྱུ་ཅིག་རེད་བ། དེ་ནས་བྱས་ནས་མར་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ལ་ད་ཆོས་དང་སྲིད། ཆོས་དང་ཆོས་ལབ་ཡ་འདི་སྔོན་མ་ནས་ཁོ་རང་ཚོ་ད་ལུང་པ་ལ་མང་པོ་ཅིག་ཤུགས་ཆེན་པོ་ཡོད་རེད་བ། འཇིག་རྟེན་བཀོད་པ་པོ་བརྩིས་དེ་ངས། ད་ཡེ་ཤུ་འདྲ་བོ་ཅིག་བརྩིས་པ་ཡིན་ན་གྲངས་ཀ་བརྩིས་པ་ཡིན་ན་གི་འཛམ་གླིང་ནང་ལོགས་མི་འབོར་ནང་ལོགས་ལ་ད་གང་ལྟར་ད་ལྟ་མང་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་གང་ལྟར་ཁོ་རང་ཚོའི་ནས་ཀྱི་སྔོན་མ་ཆོས་དང་སྲིད་མཉམ་དུ་ལ་འགྲོ་བསྡད་ཀྱི་ཡོད་ཀྱི་དེ་འདྲས་ལོ་རྒྱུས་ནང་ལ་འདུག་ཨ། ཡིན་ནའི་ག་ལེ་ག་ལེ་ཁོ་རང་ཚོ་ད་གང་ལྟར་ཤེས་ཡོན་དེ་ཚོ་ཡར་རྒྱས་འགྲོ། ཐོས་རྒྱ་མཐོང་རྒྱ་ཆེ་ལ་འགྲོ། དེ་འདྲས་མང་པོ་ཅིག་གི་རྐྱེན་གྱིས་ཨ་ནི་ད་ག་ལེ་ག་ལེ་ཆོས་དང་སྲིད་མཉམ་དུ་འགྲོ་བ་ཡིན་ན་ཁོ་རང་ཚོ་ལ་ནས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་དུས། ཨ་ནི་མཐའ་མ་དེ་ལ་ཆོས་དང་སྲིད། ད་ད་ལྟ་དུས་ཚོད་དེ་ལ་མཐོང་ཡ་མེད་བསྡད་པ་ཡོད་ས་རེད། ད་ཆབ་སྲིད་ནང་ལོགས་ལ་རེད་བ། ཁོ་རང་ཚོ་ལ་ཡིན་ནའི་གི་ ང་རང་ཚོ་ནང་བཞིན་གྱི་ཆོས་བརྒྱུད་ཀྱི་མི་སྣ་ཁག་ཁག་བཟོ་ཡ་དང་འོས་ཤོག་བླུག་ཡ་ཐལ་བ་བཟོ་ཡ་དེ་འདྲས་ཁོ་རང་ཚོ་ལ་དཔལ་འབྱོར་མེད་པ་ནི་མ་རེད་རོ། ཁོ་རང་ཚོ་ལ་ཆོས་བརྒྱུད་མེད་པ་ནི་མ་རེད། ཆོས་ལུགས་མེད་པ་ནི་མ་རེད་རོ། དེ་བྱས་ཙང་ཁོང་ཚོ་འགྲོ་མ་དགོས་ཡ་དེ་ལོ་དེ་འདྲས་མཉམ་དུ་འགྲོ་མ་དགོས་ཡ་དེ་ཁག་ཁག་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ། ལོ་མང་པོ་སྔོན་ལ་ཁོ་རང་ཚོ་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་དུས་རྒྱལ་ཁབ་ཀྱི་ཡར་རྒྱས་འགྲོ་ཡ་ནས་རེད། ད་ཕྱོགས་མང་པོ་ཅིག་ལ་ཆོས་དང་སྲིད་དེ་མཉམ་པོ་འགྲོ་བ་ན་འགོག་རྐྱེན་འཕྲད་ཀྱི་ཡོད་པ་གི་ངོས་འཛིན་བྱས་ནས་ད་གང་ལྟར་ད་ལྟ་དུས་ཚོད་དེ་ལ་ཐ་དད་ཅིག་ཆགས་བསྡད་རེད་བ། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ཐག་རིང་པོ་ལྟ་དགོས་མ་རེད་བསམ་གྱི་འདུག་ར། ཕར་ཕྱི་རྟེན་རྒྱ་ནས་ལྟ་བ་ཡིན་ན། ད་ང་རང་ཚོ་ཁོང་རྒྱལ་བ་སྐུ་ཕྲེང་13་སྐབས་སུ། ཨ་ནི་བོད་ནང་ལོགས་ལ་དཀའ་ངལ་ཅིག་འཕྲད་ནས་རྒྱ་མི་གིས་ཨ་ནི་གོང་ས་རྒྱལ་བ་སྐུ་ཕྲེང་13་མཆོག་ད་གང་ལྟར་རྒྱ་གར་དང་སོག་པོ་འདི་བ་ལ་ཕེབས་དགོས་ཡ་གི་དེ་འདྲ་ཅིག་བྱུང་བ་རེད། ཨ་ནི་འདིའི་རྗེས་ལ་ཨ་ནི་གོང་ས་མཆོག་ནས་གི་ད་རྒྱལ་བ་སྐུ་ཕྲེང་13་མཆོག་གིས་ད་ང་རང་ཚོ་བོད་འདི་འཐུས་ཤོར་དང་རྗེས་ལུས་རྣམ་པ་ཅིག་ཤུགས་ཆེན་པོ་ཅིག་གཟིགས་ནས། ཨ་ནི་ཕར་ཕེབས་ཚར་བ་རྗེས་ལ་མཇུག་གུ་ལ་ད་དཀའ་ངལ་འདི་ག་ལེ་ག་ཙམ་སེལ་ཚར་བ་རྗེས་ལ་ཕར་ཕེབས་དུས། ཨ་ནི་དབྱིན་ཇི་གིས་རྒྱ་གར་ལ་དབྱིན་ཇི་གཞུང་ཚབ་མཉམ་དུ་ད་འབྲེལ་བ་བྱས་ནས་ཨ་ནི་དབྱིན་ཇི་ལུང་པ་ལ་ཕྲུ་གུ་བཅུ་ཕྲག་ཅིག་ཨ་ནི་དབྱིན་ཇི་སྦྱང་ག་འགྲོ་ཡ་དང་། དེ་ནས་ཁོང་ཚོ་སློབ་སྦྱོང་བྱས་ནས་མཇུག་གུ་བོད་ལ་ཚུར་ཕེབས་ནས། ཨ་ནི་བོད་ནང་ལོགས་ལ་ད་གང་ལྟར་གློག་ད་གང་ལྟར་གསར་གཏོད་མང་པོ་ཅིག་བྱས་ཡོད་རེད་པ། མེད་པ་དེ་འདྲ་མང་པོ་ཅིག་བྱས་ཡོད་རེད། འཆར་གཞི་རྒྱ་ཆེན་པོ་དང་དངོས་གནས་འཐུས་ཤོར་འགྲོ་རྒྱུ་དེ་ཚོ་གཟིགས་ནས་ཨ་ནི་ཡར་རྒྱས་བཏང་ཡག་གི་དགོངས་པ་ཞེ་པོ་ཅིག་ཡོད་རེད་པ། མཐའ་མ་སློབ་གྲྭ་ཡིན་ནའི་གི་ད་དབྱིན་ཇི་སློབ་གྲྭ་ཅིག་བཙུགས་དགོས་ཡ་གལ་ཆེན་པོ་གཟིགས་ནས་སློབ་གྲྭ་ཅིག་འདི་སྐབས་སུ་བཙུགས་པ་བྱུང་། འཆར་གཞི་སྒྲིག་དུས། ད་དེ་ནས་ང་རང་ཚོ་གི་འདི་སྐབས་སུ་ད་ཆོས་དང་སྲིད་དེ་མཉམ་དུ་འགྲོ་གི་ཡོད་དུས། ཨ་ནི་གང་ལྟར་སེ་འབྲས་དགའ་གསུམ་གྱི་མཁན་པོ་རྣམ་པ་ཚོ་ད་གང་ལྟར་བཀའ་ཤག་ནང་ལོགས་ལ་དབང་ཆ་ཆེན་པོ་ཡོད་དུས། ཨ་ནི་དེ་སྐུ་ཕྲེང་13་གོང་ས་སྐུ་ཕྲེང་13་མཆོག་ལ་ཡར་ཞུས་ནས་ཨ་ནི་ད་གང་ལྟར་དབྱིན་ཇི་སློབ་གྲྭ་དེ་འདྲ་བཙུགས་པ་ཡིན་ན་ང་རང་ཚོ་གི་བོད་ཡིག་ལ་ཉམས་ཆག་འགྲོ་ཡ་དང་ཨ་ནི་ག་ལེ་ག་ལེ་ནང་པ་སངས་རྒྱས་ཆོས་ལ་ཡིན་ནའི་གི་ཨ་ནི་དེ་འདྲའི་དོ་ཕོག་འགྲོ་ཡ་ཅིག་གི་དེ་འདྲའི་གི་ད་དགོངས་ཚུལ་གསུངས་དུས། ཨ་ནི་མཐའ་མ་དེ་ལ་གོང་ས་མཆོག་སྐུ་ཕྲེང་13་མཆོག་གིས་ད་དེ་ཞལ་བཞེས་བཞེས་ནས། གང་ལྟར་ཀྱང་ཨ་ནི་དེ་འདྲའི་ཅིག་འཆར་གཞི་མང་པོ་ཅིག་ལ་འགོག་རྐྱེན་དེ་འདྲ་བཟོས་པའི་རྐྱེན་གྱིས། གོང་ས་སྐུ་ཕྲེང་13་མཆོག་ཡིན་ནའི་གི་ཐུགས་ཕམ་བྱུང་ནས་མཐའ་མ་དེ་ལ་ད་གང་ལྟར་དགུང་ལོ་ཡུན་རིང་པོ་ཅིག་བཞུགས་ཡོད་མ་རེད་པ། དེ་འདྲའི་ཅིག་རྐྱེན་གྱིས་ད་ང་རང་ཚོ་གི་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་མཆོག་ཡིན་ནའི་གི་རྣམ་པ་གཉིས་ཀྱི་དབང་ཆ་གི་འཐབ་རྩོད་བར་ལ་གོང་ས་མཆོག་སྐུ་ཕྲེང་13་མཆོག་མ་བཞུགས་ཀྱི་རྗེས་ལ། ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་ང་རང་ཚོ་འཐུས་ཤོར་ག་ཚོད་ཞིག་འགྲོ་ཡོད་རེད་བོད་ནང་ལོགས་ལ། ཨ་ནི་འདིའི་རྐྱེན་གྱིས་ད་གང་ལྟར་མཐའ་མ་དེ་ལ་ང་རང་ཚོ་ཨབ་སུ་མ་བསྟུན་ནས་གོང་ས་སྐུ་ཕྲེང་14་མཆོག་ཡར་སྲིད་དབང་རྩིས་སྤྲོད་བྱས་ནས་ཨ་ནི་དགུང་ལོ་16་ནས་ད་སྐུ་དབང་བཞེས་དགོས་ཡ་དེ་ཆགས་རེད་པ། དེའི་རྗེས་ལ་ད་གང་ལྟར་རྒྱ་མི་གིས་དམ་དྲག་ཤུགས་ཆེ་ལ་བཏང་དཀའ་ངལ་འདི་ད་དེ་འདྲ་ཆེན་པོ་ཞིག་ད་སོ་སོ་ལུང་པ་བཞག་ནས་འགྲོ་དགོས་ཡ་ཆགས་རེད། དེའི་རྗེས་ལ་རྒྱ་གར་ལ་ཚུར་ཕེབས་ཚར་དུས་མཉམ་འབྲེལ་རྒྱལ་ཚོགས་ལ་དངོས་གནས་སྙན་ཞུ། དབྱིན་ཇི་གི་སྙན་ཞུ་རྒྱག་དགོས་པ་རེད། ད་དབྱིན་ཡིག་སྒང་སྙན་ཞུ་ཡང་དག་པ་ཅིག་བྲིས་ཐུབ་མཁན་ཡོད་མ་རེད། ད་ང་རང་ཚོ་བོད་པ་ནང་ལོགས་ལ་བ་ཞིག་ད་ཕྱི་རྒྱལ་གྱི་ཤེས་ཡོན་དང་དེ་ཚོ་དེང་དུས་ཤེས་ཡོན་སྒང་ལ་དེ་འདྲ་ཁྱོན་ནས་རག་ཡོད་མ་རེད་པ། དེ་འདྲའི་དཀའ་ངལ་ཆེན་པོ་ཅིག་འཕྲད་རེད་ད། འོ་དེ་བྱེད་དུས་ད་ང་ལྟར་ད་ལྟ་རྒན་ལགས་ཀྱིས་གསུངས་སོང་། རྒན་ལྷག་པ་ལགས་ཀྱིས་ཆོས་དང་སྲིད་དེ་ད་ལྟ་འདུག་ལ་ཡིན་ནའི་གི་འོས་ཤོག་བླུག་ཡས་དང་ལངས་ཡས་དང་ག་བ་ག་བ་བླུག་ཡས་གི་ཡོད་མ་རེད། ཁོང་ཚོ་ལ་ཡིན་ནའི་ཁོང་ཚོ་དཀའ་ངལ་གང་ཡོད་མ་རེད། ང་ཚོ་ལ་བླུག་ཡས་མི་འདུག་ལབ་ཡས་དང་ང་ཚོ་ཡར་ལངས་ཡས་ཐོབ་ཐང་མི་འདུག་སུ་གང་གིས་ཞུ་མཁན་ཡོད་མ་རེད། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་དེ་ནང་པའི་གི་རྒྱལ་ཁབ་ཨ་ནི་འབར་མ་དང་། ཨ་ནི་དེ་ནས་ཕར་ག་ལབ་དགོས་རེད། ཤྲི་ལང་ཀ་དང་ཨ་ནི་དེ་ནས་ཀམ་བོ་ཌི་ཡ། ལའོ་སི། ཐའི་ལེན། ཨ་ལུང་པ་མང་པོ་ཅིག་ཡོད་རེད་པ། དེ་ཚོ་ནང་ལོགས་ལ་དགེ་འདུན་པ་ཆོས་བྱེད་ཡ་རང་མ་གཞི་སྲིད་ནང་ལོགས་ཐེ་བྱུས་བྱེད་ཡ་གི་དེ་འདྲའི་ལམ་ལུགས་སྲོལ་མི་འདུག་ཨ། ད་ང་ཚོ་དམངས་གཙོ་ཡང་དག་པ་འགྲོ་གི་ཡོད་ལབ་པ་དེ་ཡིན་ནའི་གི་ད། ད་ལྟ་མཉམ་དུ་འགྲོ་དུས་དཀའ་ངལ་དེ་འཕྲད་དེ་རྒྱུ་མཚན་དེ་འདྲ་རེ་མཐོང་བསྡད་ཀྱི་འདུག་ར། སོ་སོ་མཐོང་སྟངས་ལ། ངས་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། ཟས་ཟ་ཡ་ཅིག་ད་ལྟ་ཁ་ལག་འདྲ་བོ་བྱིན་པ་ཡིན་ན། མངར་མོ་ཅིག་དང་ཚ་ཁུ་ཅིག་མཉམ་པོ་སྤྲད་པ་ཡིན་ན། ཁོ་ཁ་ལག་བྲོ་བ་དེ་ག་འདྲས་ཆགས་ཀྱི་རེད་པས་ར། འདི་ནང་བཞིན་གྱི་ཐུར་མ། ལག་པ་གཉིས་ལ་ཐུར་མ་ཟིན་མི་རོ། ཐུར་མ་གཉིས་ནང་ལོགས་ལ་ཁ་ལག་ཅིག་སོ་སོ་ཁ་ནང་བླུག་ག་འགྲོ་རྒྱུ་དང་རོ། ག་འདྲས་ཡོང་གི་འདུག་ཁ་ནང་ལ་ཡ་བླུག་ཐུབ་དུས་ཟིན་དང་རོ། ཡོང་ང་ཡོད་མ་རོ། འོ་འདི་ལྟ་བུ་བྱས་ད་གང་ལྟར་ཀྱང་ཆོས་དང་སྲིད་དེ་མཉམ་དུ་བྱུང་བ་ཡིན་ན། ཨ་ནི་ད་གང་ལྟར་འཐུས་ཤོར་འགྲོ་ཡ་ཅིག་འདས་པའི་ང་རང་ཚོའི་ལོ་རྒྱུས་ནང་ལ་བྱུང་ཡོད་རེད། རེད་བ། ད་ལྟ་ཡོང་དང་ཡོང་བཞིན་པའི་གི་འདས་པའི་སྐབས་སུ་ང་རང་ཚོ་དཀའ་ངལ་ཆེན་པོ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་བ། འོ་དེ་ཚོ་ཚང་མ་ཆོས་དང་སྲིད་མཉམ་དུ་གི་སྟེང་ནས་འགྲོ་བ་གི་རྐྱེན་གྱིས་དེ་འདྲས་ཀྱི་ད་ང་ཚོ་དཀའ་ངལ་ཞིག་འཕྲད་བསྡད་ཡ་དེ་སོ་སོ་དེ་འདྲས་འདྲ་ཞིག་མཐོང་བསྡད་ཀྱི་འདུག་འོ་དེ་འདྲས་ཅིག་ཡིན། ལགས་སོ། ད་རིང་པོ་ཞེ་དྲག་ཞུ་མི་དགོས་བྱས། ཐུགས་རྗེ་གནང་། ལགས་འོང་། སྤེན་པ་ཚེ་རིང་ལགས། སྤེན་པ་ཚེ་རིང་ལགས་དང་ད་ལྟ་དེ་གོང་དུ་རྒན་ལྷག་པ་ཚེ་རིང་ལགས་ཀྱི་བཀའ་མོལ་ནས་ཨ་ནི་མང་ཚོགས་ཀྱི་ད་ད་ལྟའི་གི་ང་ཚོའི་གི་སྤྱི་ཚོགས་གནས་སྟངས་དང་ཨ་ནི་ཆོས་དང་སྲིད་གཉིས་དེ་ཁ་ཁ་དགོས་ཡོད་པའི་གི་ཐོག་ལ་འདུག་བྱས་ནས་ཞིབ་ཕྲ་བྱས་ནས་ཨ་ནི་དཔེ་མཚོན་དང་སྦྱར་བྱས་ནས་ཨ་ནི་ང་ཚོའི་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་གནས་བབ་དང་ཨ་ནི་རྒྱལ་ཁབ་གཞན་པའི་གི་ཨ་ནི་ཆོས་དང་སྲིད་ཁ་ཁ་ཡིན་པའི་གི་གནས་བབ་ཀྱི་ཐོག་ལ་གསལ་ཞིང་གསལ་བ་གསུངས་སོང་། ཨ་ནི་ང་རང་ཡིན་ན་ད་ལྟ་དེ་ཧྥ་རན་སི་ལ་བསྡད་ཀྱི་ཡོད་རེད། 1905་ནས་ཨ་ནི་འདི་ཆོས་དང་སྲིད་གཉིས་ཐ་དད་བཟོས་ཤག་ཨ་ནི་ད་ལྟའི་གི་ད་ཁོང་ཚོའི་གི་དེ་ལ་ཆོས་ལ་དད་པ་ཡོད་མཁན་དང་དེ་འདྲའི་གི་ཐོག་ནས་འཛིན་སྐྱོང་འདི་ཨ་ནི་ནང་སྲིད་ཀྱི་ལྷན་ཁང་གི་འོག་ནས་ད་ཆོས་དང་སྲིད་ཀྱི་ཨ་ནི་ལྷན་ཁང་གཅིག་གི་འོག་ནས་ཨ་ནི་འདུག་བྱས་ནས་འཛིན་སྐྱོང་གནང་གི་འདུག་བ། སོང་ཙང་ད་ང་ཚོའི་གི་ང་རང་རང་གི་བཙན་བྱོལ་ནང་ལོགས་ལ་ད་1960་སྐབས་ལ་སྐྱབས་མགོན་རིན་པོ་ཆེ་ད་འདུག་བྱས་ནས་རྒྱ་གར་ལ་ཞབས་སོར་འཁོད་བྱས་ནས་དེ་དུས་ད་ས་དང་གནམ་མ་ཞིག་ཡོད་མ་རེད། དེའི་སྐབས་ཀྱི་གནས་སྟངས་འདི་ལ་གཞི་བཞག་བྱས་ནས་ཁོང་གི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་གང་ཅི་ཆོས་བརྒྱུད་ཁག་ལ་འདུག་ཞབས་བཀྱག་ཕུལ་ཡ་འདི་1960་གི་གནས་སྟངས་དང་འདིའི་སྐབས་ལ་ང་ཚོས་རྒྱ་གར་ལ་འབྱོར་མ་ཐག་ཏུ་ར། སོང་ཙང་ད་ང་ཚོས་མང་གཙོ་འདི་ད་འདི་ནས་རིམ་པས་བྱས་ནས་ཡར་འཕེལ་རྒྱས་བྱས་ནས་ཡར་ལངས་དགོས་ཡ་ཅིག་ཆགས་ཀྱི་ཡོད་འདུག་ག་ནི་ད་ལྟ་འདི་ཐད་གཏོང་འདི་མ་འགྲོ་སྔོན་ཁོ་རང་ལ་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ཟབ་ཞིང་རྒྱས་པ་ཅིག་ཡོད་ར། དུས་ནས་དུས་སུ་ང་ཚོའི་གི་ཡར་རྒྱས་འགྲོ་ཡ་དང་ཨ་ནི་སྤྱི་ཚོགས་ལ་ལྷིང་འཇགས་ཡོང་ཡ་དང་ཨ་ནི་དགོས་མཁོ་ལ་འཚམ་པའི་གི་དུས་ལ་འཚམ་པའི་གི་གལ་སྲིད་ཨ་ནི་ང་ཚོའི་གི་འགྱུར་བ་གཏང་དགོས་ཡོད་པ་དང་བཅའ་ཁྲིམས་ནང་ལོགས་ག་རེ་འགྱུར་བ་གཏང་དགོས་ཡོད་པ་འདི་ཨ་ནི་གཏང་དགོས་ཡ་ཅིག་ཆགས་བསྡད་ཡོད་ར། སོང་ཙང་དེ་འདྲའི་བྱས་ནས་ད་ལྟའི་གི་གནས་སྟངས་ལ་ད་ང་ཚོའི་གི་མང་གཙོ་འདི་ད་འདུག་བྱས་ནས་དབུ་བརྙེས་ནས་ལོ་ངོ་འདི་ག་ཞིག་འགྲོ་གི་ཡོད་འདུག་ག་ནི་སྤྱི་ཚོགས་ལ་དགོས་མཁོ་ལ་དཔག་པའི་གི་དང་ཨ་ནི་ང་ཚོའི་གི་གནས་སྟངས་སྤྱི་ཚོགས་ཀྱི་གནས་སྟངས་གྲོས་ཚོགས་ཀྱི་གནས་སྟངས་ཚང་མ་ལ་གཞི་བཞག་བྱས་ནས་ཆོས་དང་སྲིད་དེ་ད་ད་ལྟའི་ཆ་ནས་མི་མང་གི་མགོ་ཚོས་མི་མང་གི་ཧ་གོ་འགན་འཁུར་ཐུབ་ཨ་ནི་མིག་མཐོང་ལག་ཟིན་གྱི་ཐོག་ནས་ཨ་ནི་ད་ད་ལྟའི་ཆ་ལ་དངོས་གནས་དྲང་གནས་ད། སྔ་ཕྱི་མ་དྲག་ན་ད་གང་ཅི་སྔ་མ་དྲག་ན་ཕྱི་མ་དྲག་ལབ་ཡ་ཅིག་ཡོད་བ། འོ་འདི་དེ་དུས་ཚོད་ཅིག་ལ་སླེབས་ཡོད་འདུག་ག་ནི་སོང་ཙང་ད་ཆོས་དང་སྲིད་འདི་ཁ་ཁ་ཅིག་ཆགས་ཐུབ་པ་ཡིན་ན་ཏན་ཏན་གྱི་དགེ་མཚན་ཆེན་པོ་ཅིག་ཡོང་ཡ་འདི་ག་རང་རེད། ད་ལྟ་དེ་གོང་དུ་སྤེན་པ་ཚེ་རིང་ལགས་ཀྱི་བཀའ་མོལ་ནང་ལོགས་ལ་དེ་སྔའི་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་བསྟན་པ་བསྣུབས་མཁན་དང་བསྟན་པ་ལ་དཀའ་ངལ་ད་གང་ཅི་བསྣུབས་མཁན་དེ་ནང་ཁུལ་རང་ནས་ཡོང་གི་འདུག་བ། སོང་ཙང་ད་ལྟའི་ཆ་ལ་ད་ཆོས་དང་སྲིད་མཉམ་འབྲེལ་གྱི་ཐོག་ནས་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་གནས་ཡོད་འདུག་ག་ནི་ཨ་ནི་གྲོས་ཚོགས་ནང་ལོགས་ལ་གནས་སྟངས་འདི་བསྟན་པ་སྤྱི་ལ་ཨ་ནི་མཚན་ཤས་འགྲོ་ཡ་དང་མི་མང་ལ་དྭ་ཕྲུག་ཁུ་ཕྲུག་བཟོ་ཡ་ཁྱིམ་པ་སུན་འབྱིན་གྱི་ཨ་ནི་ལས་ཀ་ཅིག་ཆགས་བསྡད་ཡོད་པ་དེ་ད་བསྐྱར་ནས་བསྐྱར་དུ་ཞུ་དགོས་མེད་པ་ང་ཚོའི་མིག་མཐོང་ལག་ཟིན་རེད། ཉེ་ཆར་ཚོགས་ཐེངས་9་པ་ནང་ལ་ད་འདོད་ཁྱོད་ལ་དགོས་ན་ཡ་ལ་ངའི་འདྲ་བོ་ཅིག་ད་འདོད་གང་ལས་སྡུག་པ་གང་ལས་ཚད་མ་གཟིགས་མེད་པ་སློབ་དཔོན་དགེ་བཤེས་ལྷ་རམས་པ་གིས་གང་ཅི་ནང་པ་སངས་རྒྱས་པའི་གི་ཞག་རྩིས་དང་དེ་འདྲ་ཅིག་ད་ག་བ་ག་ཏིལ་འབྲུ་ཙམ་ཡང་མེད་པའི་གི་ཐོག་ནས་ངོ་ཚ་ཁྲེལ་གཞུང་ཆ་ཚང་སྤངས་བྱས་ནས་གང་ཅི་མ་རབས་ཀྱི་ཚད་ག་ཚོད་ཡོད་པ་འདི་ཆ་ཚང་བརྒལ་བྱས་ནས་ཨ་ནི་སྟོན་གྱི་འདུག་བ། ད་དེ་འདྲའི་གི་གནས་སྟངས་ལ་མི་མང་ཧ་ཆེ་འུ་ཐུག་ནས་གང་ཅི་མང་གཙོའི་གི་གནས་སྟངས་འདི་ནང་ལོགས་ལ་བསྒྱུར་བཅོས་འགྲོ་དགོས་ཡོད་པ། ལྷག་པར་དུ་ཆོས་དང་སྲིད་འདི་རྒྱལ་ཁབ་གཞན་པ་ལ་མིག་དཔེ་ཡར་ལྟ་བྱས་བྱས་ནས་ཁ་ཁ་འགྲོ་དགོས་ཡོད་པ་འདི་ཏན་ཏན་གྱི་དུས་ལ་བབ་ཡོད་རེད། ཁ་ཤས་ཅིག་གིས་མ་ཉེས་ཁ་གཡོག་བྱེད་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་རེད་ཟེར་ལ་ནི། སྐྱབས་མགོན་རིན་པོ་ཆེ་གིས་1960་ལ་དུས་གནས་སྟངས་དེ་ལ་དཔག་པའི་གི་གནང་བ་རེད་བ། ད་ལྟའི་ཆར་ལ་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་འདི་ཚོ་གཟིགས་ཡ་ཡོད་པ་ཡིན་ན་ཨ་ནི་འདི་ནི་ཡང་འགྱུར་བ་འགྲོ་དགོས་ཡོད་པ་དང་ཨ་ནི་འདི་མི་མང་ལ་ཆ་ཚང་ཅིག་མ་གནང་ཡོད་པ་ཨ་ནི་དགའ་ལྡན་ཕོ་བྲང་དང་བཙན་བྱོལ་གཞུང་གཉིས་སྒྲིག་འཛུགས་གཉིས་རྦད་དེ་ཁོ་རང་ལོགས་ཀ་འདུག་ཅིག་ཡོད་པ་དང་ཨ་ནི་ལ་དྭགས་ཁུལ་ལ་ཨ་ནི་ལ་དྭགས་ཀྱི་དགེ་འདུན་པ་ཚོ་ལ་བཀའ་སློབ་ཟབ་མོ་ཅིག་གནང་འདུག་བ། བླ་མ་པོ་ལི་ཊིག་སི་གནང་བ་ཡིན་ན་ཏན་ཏན་འགྲིག་ཡོད་མ་རེད། འདི་ལྟ་འདི་གྲོས་ཚོགས་ནང་ལོགས་ལ་དགེ་བཤེས་ལྷ་རམས་པ་སློབ་དཔོན་མཁན་པོ་རྣམ་པ་ཚོས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ན་བཟའ་འདི་མཆོད་པ་ཡིན་ན་ཨ་ནི་སྲིད་ནང་ལོགས་ལ་ཨ་ནི་འདུག་བྱས་ནས་ཨ་ནི་ཞུགས་བྱས་ནས་འདི་སྒང་ལ་གི་ཁོང་རྣམ་པ་ཚོས་ཀྱི་ཕྱོགས་སུ་ལྷུང་བྱས་ནས་ཨ་ནི་འདུག་གནང་གི་ཡོད་པ་དེ་དངོས་གནས་དྲང་གནས་ཀྱི་ད་ལྟའི་ཆོས་ལ་ད་ཏན་ཏན་གྱི་དགོས་ཡ་མེད་པ་འདི་གནད་དོན་འདི་འདུག་བྱས་ཆགས་བསྡད་ཤག་སོང་ཙང་ད་རྣམ་པ་གཉིས་ལ་འདུག་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོའི་གི་དྲི་བ་གཉིས་པ་དེ་ལ་ཤར་རྒྱག་ཅིག་འགྲོ་བཞག་རོ། འདི་ད་ལྟའི་གི་ང་ཚོའི་གི་མཚན་རྟགས་བསྡུ་རུབ་ཅིག་ཡོད་ར། འདི་དང་ཐད་ཀར་གྱི་འབྲེལ་བ་ཆགས་ཀྱི་ཡོད་རེད། ད་ད་ལྟའི་གི་དུས་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཨ་ནི་ད་དགོས་ཡ་མི་འདུག་ལབ་ནས་མཚན་རྟགས་བསྡུ་རུབ་འདི་ཆགས་བསྡད་ཡོད་ར། ཨ་ནི་འདི་གི་ཐོག་ལ་ཨ་ནི་རྣམ་པ་གཉིས་ཀྱིས་ཨ་ནི་དགོངས་ཚུལ་དགོངས་འཆར་ཅིག་སྟོན་རོགས་གནང་ལབ་ནས་འོ་དེ་འདྲའི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་ཐོག་མ་དེ་ལ་ རྒན་ལྷག་པ་ཚེ་རིང་ལགས་ཀྱིས་ད་ད་ལྟའི་ཆ་ལ་ཆོས་བརྒྱུད་སྤྱི་འཐུས་མ་དགོས་པའི་གི་ཐོག་ལ་རྒན་ལགས་ཀྱི་དགོངས་ཚུལ་དགོངས་འཆར་རྒན་ལགས་ཡིན་ན་ང་ཚོ་ཚང་མ་གངས་ཅན་པ་ཅིག་རོ། ང་ཚོ་ཚང་མས་མང་གཙོའི་གི་མི་ཅིག་རོ། མི་མང་འབངས་ཅིག་ལ་སོ་སོ་སོ་ལ་རེ་རེ་ལ་ཐོབ་ཐང་དང་ལས་འགན་རེ་རེ་ཡོད་རེད། སོང་ཙང་རྒན་ལགས་ཀྱིས་ད་ལྟ་བར་དུ་སོ་སོའི་ལས་འགན་སྒྲུབ་བྱས་ནས་ཕེབས་བསྡད་ཤག་འདི་ལ་བསྔགས་བརྗོད་ཞུ་ཡ་དང་ད་ལྟའི་དུས་ལ་རྒན་ལགས་ཀྱིས་སོ་སོའི་འབངས་ཅིག་ཡིན་པའི་ཆ་ནས་ད་ཆོས་བརྒྱུད་སྤྱི་འཐུས་འདི་རྩ་བ་ཉིད་ནས་བསྐོ་ཡ་མི་འདུག་གི་ཐོག་ལ་ནི་བཀའ་མོལ་འདི་གསུང་རོགས་གནང་དགོངས་ཚུལ། ལགས་སེ་ཐུགས་རྗེ་ཆེ་བསྟན་ལགས། ད་ད་ལྟ་ང་ཚོའི་གི་གཉིས་པ་དེ་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་མ་དགོས་ཟེར་ཡ་དེ་རེད་ད། ད་མ་དགོས་པའི་རྒྱུ་མཚན་དེ་ད་ད་ལྟ་སྐབས་16་ནས་སྐབས་17་བར་ནང་ལ་ཡ། སྔར་ཆོས་བརྒྱུད་སྤྱི་འཐུས་ཡོད་རེད་ཟེར་ན་ཡོད་རེད། ཡ་རབས་ཚུལ་ལྡན་དང་བཟང་སྤྱོད་ལ་བརྟེན་ནས། མི་མང་ནང་ལ་ཡ་རྙོག་གླེང་དང་བརྡབ་གསིག་དང་མགོ་ཡ་ནས་བསྟན་པ་བཤིག་བྱས། བ་མི་མང་ལ་ཡ། བརྡབ་གསིག་བཟོ་ཡ་དེ་བྱུང་ཡོད་མ་རེད། ད་འདི་སྐབས་16་ནས་བྱས་ནས་སྐབས་17་བར་དུ་ལ་ཡ། ད་ལོ། ད་ལོ་9་10་ཞིག་ནང་ལ་ཡ། དངོས་གནས་ད་ཧང་སང་ཡ་ཧོན་འཐོར་ཡག་གི་ཆོས་བརྒྱུད་སྤྱི་འཐུས་ཅིག་གནང་ཡོད་རེད། མ་ཟད་པའི་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་བཀའ་དྲིན་རྗེས་དྲན་བཞག་ནས་ཞལ་ཙམ་ཁ་ནས་རྒྱལ་བ་རིན་པོ་ཆེ་ཟེར་ལབ་མ་གཏོགས་ཟུར་ཟ་སྨད་པའི་ག་ཚོད་གནང་ཡོད་ད་ཚང་མས་མཁྱེན་གྱི་རེད་པ། ད་ངས་ཟུར་ཙམ་ཟུར་ཙམ་ཅིག་མ་བཏོན་མ་གཏོགས། དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་རེད། དེ་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི། དེ་མི་མང་ཡོངས་ཀྱི་བརྒྱ་ཆ་མཐོ་པོའི་ཐོག་ནས་ཡ། འོས་བསྡུ་གནང་ནས་ཡོང་བཞག་གི་དབུ་མའི་ལམ་གཏན་ལ་ཕབ་པ་དེ་ལས་ཡིད་ཆེས་མེད། ཨ་ནི་ཅིག་གི་ག་རེ་ཟེར་རེད། རེ་བ་མེད་ཟེར་ཡག་གི་དེའི་ཆོས་བརྒྱུད་སྤྱི་འཐུས་རེད། གསུང་མཁན་དེ་ཚང་མས་མཁྱེན་གྱི་རེད་བ། ད་ག་ནང་བཞིན་ང་རང་ཚོའི་བོད་ཀྱི་ད། བོད་སྤྱི་ཡོངས་ཀྱི་ཡ། བསྟན་སྲུང་སྲུང་མ་ལ་ཡ། གནས་ཆུང་ཆོས་རྒྱལ་མཆོག་ལ་གསུང་མཁན་དེ་ཆོས་བརྒྱུད་སྤྱི་འཐུས་རེད། ད་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་ཡ། ཡ་གའི་ནང་ད་ལྟ་བར་དུ་བཞུགས་ནས། བོད་མིའི་སྒྲིག་འཛུགས་ཀྱི་ང་རང་ཚོ་ཡོད་པ་དེ། སྲ་བརྟན་ཡོང་ཡག་དེ་ཡ་གཏོར་བཤིག་བྱེད་ཡག་གི་ལས་ཀ་དེ་ད་ད་ལྟ་བར་དུ་དངོས་གནས་ཐབས་སྡུག་པོ་ཞེ་པོ་ག་ཚོད་གནང་སོང་། ད་ངས་འགྲེལ་བཤད་རེ་རེ་ཞུས་ན་དུས་ཚོད་ཞེ་པོ་ཅིག་འགོར་གྱི་རེད། མི་མང་ཚང་མས་མཁྱེན་གྱི་ཡོད་རེད་བ། ད་ཚང་མས་ཀྱི་གྲོས་ཚོགས་གཟིགས་ཀྱི་ཡོད་རེད། ད་གྲོས་ཚོགས་ད་ལྟ་མི་མང་ནང་ལ་གནས་སྟངས་ག་རེ་ཆགས་སོང་། ང་ཚོ་མི་མང་གི་དགོས་འདུན་དེ་ཡར་སྟོན་ག་ཡོང་བ་ཡིན། མི་མང་གི་ནང་ལ་ཡང་གྲོས་ཚོགས་ཚུད་པ་དང་ཞེད་སྣང་རེད། ནང་ལ་ཁ་ལག་ཟ་ཡག་ལས་དངོས་གནས་ཅིག་མིད་པར་འགྲོ་གི་མི་འདུག་ཟེར་ཡག་གང་ཡིན་ཟེར་ན་དངོས་གནས་ཆོས་བརྒྱུད་སྤྱི་འཐུས་ཁོང་ཚོའི་གི་ཡ་སྤྱོད་པ། བཟང་སྤྱོད། ཨ་ནི་ཁོང་ཚོའི་གི་ཡ་ག་རེ་ཟེར་རེད། ཡ་རབས། ཨ་ནི་གཅིག་གིས་གཞན་ལ་བརྩེ་བ། བྱམས་སེམས། ཁོང་ཁྲོ། ང་རྒྱལ། ད་དེ་འཇིག་རྟེན་ཕལ་པ་ཅིག་ལས་སྐྱོ་བ་རེད། མ་ཟད་པའི་དངོས་གནས་སུ་ང་ཚོའི་དམངས་གཙོའི་ཀ་གསུམ་དེ་ཡ་ད། བཅག་ནས། རྐང་པ་བཅག་ལོ་བཞི་ཕྱིན་སོང་བ། ཚང་མ་མཁྱེན་གྱི་རེད་བ། ད་ད་ལྟ། ལོ་བཞི་ལྔ་ཆ་ག་ལ་ག་དེ་ལ་འདིའི། གཞི་རིམ་མི་མང་ལས་འགུལ་ཚོགས་ཆུང་གི་ད་མི་འདིའི་ནང་ལ་ཡང་ང་རང་ཚོ་ཆོལ་ཁ་གསུམ་ཆ་ཚང་དང་ཕོ་མོ་དབྱེར་མེད་ཀྱི་ཚང་མའི་གི་མ་སྐུལ་དང་བླངས་ཀྱི་ལས་འགུལ་འདི་ལ་བརྟེན་བྱས་ནས་ཡ། ད་འདི་རོབ་ཙམ་ཞིག་ད་ལྟ་རྐང་པ་གསུམ་བཙུགས་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད་བ། ཡིན་ནའི་མ་འོངས་ག་རེ་ཡོང་གི་ཡོད་མེད་དེ་ད་ཚང་མས་མཁྱེན་གྱི་རེད་བ། ད་ད་ལྟ་དེ་སྐབས་ལ་ཉེ་བའི་གྲོས་ཚོགས་སྐབས་དགུ་པ། ཚོགས་ཐེངས་དགུ་པ། ནང་ལ་གཟིགས་དང་། ཆོས་བརྒྱུད་སྤྱི་འཐུས་ཚོས་ད་ལྟའི་ད་ག་རང་རེད་དོ། ད་ཚང་མས་མི་མང་ཚོས་ཀྱི་བསམ་བློ་ཞིབ་པོ་ཞིག་བཏང་དགོས་རེད་མ་གཏོགས། ད་ལྟའི་རྒྱ་མི་ལ་དགོས་ཡག་ད་ག་རང་གནང་གི་འདུག་བ། ཁོ་རང་ཚོས། ག་རེ་ཡིན་ནའི་མིན་ནའི་རྒྱབ་ལྗོངས་ཤིག་ཏན་ཏན་ཡོད་པ་དེ་ད་ཚང་མས་མཁྱེན་དགོས་ཀྱི་རེད་བ། རྒྱ་མིའི་སོ་པ་རེད་ཟེར་རྙོག་དྲ་ག་ཚོད་བྱུང་སོང་བས། དེ་སོ་པ་ཡིན་མིན་དེ་རྒྱ་གར་གཞུང་གིས་ཡ། བཙན་བྱོལ་གཞུང་ལ་ཡ། དྲི་ཞིབ་བྱེད་གསུངས་པ་མ་གཏོགས་བཙན་བྱོལ་གཞུང་གིས། ཆོས་བརྒྱུད་སྤྱི་འཐུས་སྒེར་ལ་མ་ཟེར་གསུང་རྒྱུ་མ་རེད་བ། དེ་ཡིན་མིན་དེ་རྒྱ་གར་གཞུང་གིས་ཧ་གོ་གི་རེད། ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་ཧ་གོ་གི་རེད་བ། དེ་ལས་དཔུང་སྒྲིག་བྱས་ནས་ཕྱིན་སོང་བ། ད་དེ་ཚོའི་བྱ་སྤྱོད་དེ་ཚོས་དེ་ད་ག་རེ་ཟེར་དགོས་རེད། དངོས་གནས་ག་ཚོད་ང་ཚོའི་གི་དངོས་གནས་བོད་མིའི་སྒྲིག་འཛུགས་འདི་ད་གཏོར་ཡག་རང་གི་འཆར་གཞི་རྒྱ་མི་དགོས་ཡག་ལས་ཀ་དེ་ཏན་ཏན་ད་ལྟ་བར་དུ་གནང་དང་གནང་བཞིན་ཡོད་རེད། དེ་མི་མང་ཚང་མའི་སེམས་ནང་ལ་ཡག་པོ་ཅིག་རྟོག་ཞིབ་གནང་དགོས་རེད་མ་གཏོགས། དེ་ད་ག་བཞག་ནས་ཡོང་གི་མ་རེད་ད། ད་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་སླེབས་ཚར། ད་དགུང་ལོ་90་ཕེབས་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེའི་དམངས་གཙོ་རྩ་ཆེན་པོ་དེ་འདྲའི་ཡང་དག་པ་ཞིག་ན་མ་འོངས་འདིའི་མི་མང་ལ་ཡང་རྩིས་སྤྲོད་གནང་ཅིང་མ་འོངས་བོད་ཀྱི་བདེན་མཐའ་དེ་གཞིས་བྱེས་གཉིས་མཉམ་འཛོམས་ཡང་གསལ་ཡ་དེ་འདིའི་སྒྲིག་འཛུགས་འདིའི་ཐོག་ནས་ཡོང་གི་རེད་མ་གཏོགས། སྒྲིག་འཛུགས་དེ་གཏོར་སྐྱོན་ཕྱིན་ན་ག་རེ་སྐྱོན་འགྲོ་གི་ཡིན་པས། རྒྱལ་བ་རིན་པོ་ཆེ་བཞུགས་དགོས་འགྲིག་རེད། རྒྱལ་བ་རིན་པོ་ཆེ་མ་བཞུགས་རྩིས་སྤྲད་དགོས་རྒྱུ་མཚན་དེ་མི་མང་ཚང་མས་མཁྱེན་དགོས་རེད་བ། དེ་མི་མང་ཚོས་ཀྱི་སེམས་ལ་བཞག་བྱས་ནས་དངོས་གནས་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་ད་ལྟ་བར་དུ་ག་རེ་གནང་ང་ད་ངས་རེ་རེ་བྱས་ནས་བཤད་ན་ད་དུས་ཚོད་ལོ་10་གི་འགྲེལ་བཤད་དེ་ད་ལྟ་བརྒྱབ་བསྡད་ན་ཚང་མ་གསན་ཡ་ལས་ཁོ་ཚང་མ་ཞེ་མེད་ལོག་བསྡད་ཡོད་རེད་ད། མི་མང་ནང་ནས་མང་པོ་གསུང་གི་འདུག་བྱས་ཙང་ད་འདིའི་ཐོག་ལ་ཡ། ཆོས་བརྒྱུད་སྤྱི་འཐུས་འདི་གནས་པ་ཡིན་ན། འགྱུར་བ་མ་ཕྱིན་ཡིན་ན་ཆོས་སྲིད་གཉིས་འདི་ཆོས་བརྒྱུད་སྤྱི་འཐུས་འགྱུར་བ་མ་བཏང་བ་ཡིན་ན། དུས་ནམ་ཡང་ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡག་པོ་ཆགས་ཀྱི་མ་རེད། མ་འོངས་གཏོར་སྐྱོན་ཆེན་པོ་ཅིག་ཡོང་ཡ་ལ་ད་དུས་ལ་བབས་ཤག་བྱས་ཙང་འདི་ང་ཚོས་སྲུང་སྐྱོབ་བྱེད་ཡག་ད་ང་ཚོའི་དུས་ཚོད་སླེབས་ཚར་རེད། ཁོ་ཚོས་གི་འདི་གཏོར་སྐྱོན་བྱེད་ཡག་གི་དུས་ཚོད་བཟོས་ཚར་ཤག་ང་ཚོས་འདི་སྲུང་སྐྱོབ་བྱེད་ཡག་གི་དུས་ལ་བབས་ཤག་བྱས་ཙང་ངས་ད་གཏམ་དཔེ་ཞུ། བོད་པའི་གཏམ་དཔེ་ཟེར་བ། ངས་གཏམ་དཔེ་འདི་ཞུ་ཞུ་ངས་ལ་དགོངས་སེལ་ཞུ་གི། ག་ཞིག་གཏམ་དཔེ་འདི་ཚིག་འདི་ག་རེ་ཟེར་དགོས་རེད། ཡ་རབས་སྤྱོད་བཟང་མིན་པ་ཅིག་རེད། བབས་མ་ཤེས་བར་དུ་རྙིང་མའི་རྒྱུན་མ་ཆད་ཟེར་བ་རེད། རྒྱུ་མཚན་དེ་ཆོས་བརྒྱུད་སྤྱི་འཐུས་དེ་ཆོས་དང་སྲིད་དེ་དབྱེ་བ་མ་ཕྱེ་བར་དུ་ལ་རྙོག་དྲ་འདི་ཡོང་རྒྱུ་ཡིན་པ་ཐག་ཆོད་ད། མ་འོངས་ང་ཚོ་ད་ཚང་མ་ལ་སེམས་ཁྲལ་དང་གཅིག་གི་དངངས་འཚབ་ཡོང་ཡ་ཐག་ཆོད་རེད། རྒྱལ་བ་རིན་པོ་ཆེ་ནས་ཐུགས་དཀྲུག་འགྲོ་གི་རེད། ཚང་མས་མཁྱེན་གྱི་རེད་བ། ད་དགེ་འདུན་ཚོ་ལ་ངས་འདི་ཞུས་ན། ད་ང་ཚོས་ག་རེ་ཟེར་དགོས་རེད། དེ་བི་སྡིག་པ་རེད། ཁོང་ཚོ་མི་དགེ་བཤེས་ལྷ་རམས་པ་རེད། སློབ་དཔོན་རེད། ཚང་མ་ཡོད་གི། པི་ཅིག་ག་རེ་ཟེར་དགོས་རེད། ད་མི་གྲྭ་ས་འགྲིམས་ནས་དངོས་གནས། ཚང་མ་བཅད་གནང་རྒྱུ་ཚོ་ཕེབས་ཡོད་རེད། ཡ་གའི་མི་སྐྱ་ཅིག་ལས་སྡུག་ག་ཞིག་གནང་དུས་ཙམ་པ། ང་རང་གི་ད་ལྟ་དེ་འདྲ་ཅིག་ད་ག་རེ་ཟེར་དགོས་རེད། གྲྭ་ས་ཁག་ལ་ཡ། སེ་འབྲས་དགའ་གསུམ་ལ་ཡ། དགེ་བཤེས་ལྷ་རམས་པ་དེ་འདྲ་ངོ་ཤེས་པ་མང་པོ་ཡོད། ཁོ་རང་ཚོས་གི་དངོས་གནས་བཀའ་མོལ་གསུང་དུས་ཙམ་པ་གསུང་གི་འདུག་ད། ཁོ་རང་ཚོའི་གནང་སྟངས་འདི་ཡ་གའི་འདི་འདྲ་གནང་ཡོང་དུས་ཙམ་པ་ང་ཚོ་དགེ་བཤེས་ལྷ་རམས་ཡིན་ཟེར་ལབ་ནས་མི་མང་སྐྱ་བོ་ནང་འགྲོ་དུས་ཙམ་པ་ངོ་ཚ་གི་འདུག་ལབ་ནུས་གི་མི་ནུས་གསུང་གི་འདུག་བྱས་ཙང་འདི་ཚོ་དཔེ་ཞིབ་པོ་ཅིག་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་ཆགས་འདུག་བ། ད་དེ་ཚོ་གྲྭ་བཙུན་ནང་ནས་གྲྭ་པ་དང་བཙུན་མའི་ནང་ནས་གི་མང་པོ་ཅིག་ལ་འདོད་པ་མི་འདུག་མི་མང་ད་99%་འདོད་པ་ཁོ་རང་ཡོད་མ་རེད་ཚང་མ། ཡིན་ནའི་ཁ་གསང་ཐུབ་ཀྱི་ཡོད་མ་རེད། ཚང་མ་ད་ལྟ་བར་དུ་ད་ག་རང་རེད་ད། ཡ་གི་ལབ་ས་འགྲོ་ས་ཡོད་མ་རེད། གྲོས་ཚོགས་ནང་ལ་ང་ཚོ་ལབ་ཡག་དབང་ཚད་ཡོད་མ་རེད། ང་ཚོ་ཡ་གི་གཞི་རིམ་མི་མང་དང་བླངས་གཞིས་ཁུལ་མི་མང་རེ་སྐུལ་ཚོགས་ཆུང་ཡ་གི་ཕྱིན་ན་པོར་ཏོ་མོ་ཏོ་ཁྲིད་ནས་ཡོང་བྱས་ཟེར་གྱི་ཡོད་རེད། ང་ཚོ་མི་5000་ཁྲིད་ཡག་ཡོད་ཆུ་འདི་ལ་ཁྲིད་ཡག་ཟེར་ན་ག་རེ་ཟེར་དགོས་རེད། ད་སྐད་ཆ་འདི་ཚོ་ཁྱེད་རང་ཚོ་བསམ་བློ་བཏང་དགོས་ཡ་རེད་བ། མི་མང་གི་བསམ་བློ་ཞིབ་པོ་བཏང་། ང་ཚོ་དེ་ང་ཚོའི་གཞུང་འདི་རྒྱལ་ཁབ་རང་བཙན་ཡོད་པ་ནང་བཞིན་གཅིག་གི་ཁ་གཏད་དང་གཞན་གཉིས་ཡོད་མ་རེད། ང་ཚོ་གཅིག་རེད། ད་རྩོད་པ་རྒྱག་དགོས་རྒྱུ་མཚན་གཅིག་ཡོད་མ་རེད། ཡ་གི་ལ། ཁྲིམས་བཟོ་ལྷན་ཁང་ལས་ཀ་དེ་ག་རེ་རེད་ཟེར་ན་ཁྲིམས་བཅའ་ཁྲིམས་འདི་ཡག་སྡུག་ག་རེ་འདུག་གནས་དུས་ཚོད་ལ་བབ་པ་ཅིག་འགྱུར་བ་བཏང་ནས་བཟོ་ཡག་དེ་རེད། དེ་འགྱུར་བ་བཏང་ནས་བཟོས་ཡོད་ན་ད་ལྟ་བར་དུ་འདི་རྙོག་དྲ་དེ་ཡོང་དགོས་ཡ་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་ཆོས་དང་སྲིད་གཉིས་འབྲེལ་བ་ཆགས་ཀྱི་མ་རེད་བ། འདི་ཁྱོད་ཚོའི་ལས་འགན་ངོ་མ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན་རྒྱལ་ཁབ་གཞན་ཕྱི་ལོགས་ལ་ཡ་ཕེབས་བྱས་ནས། འཛམ་གླིང་རྒྱལ་སྤྱིའི་གི་རྒྱལ་ཁབ་ཕྱི་ལ་ཕེབས་ནས་གཞན་གྱི་རྒྱལ་ཁབ་ཀྱི་འཐུས་མི་ཚོ་ལ་ཡ་འབོད་སྐུལ་ཞུས་ནས་བོད་ལ་རྒྱབ་སྐྱོར་ཡོང་ཡ་འདི་ཕྱིར་རེད། དེ་མ་གཏོགས་ཕྱག་ལས་གནང་ཡག་ཁོ་རང་བཀའ་ཤག་གནང་གི་འདུག་བ། དཔལ་འབྱོར་སྒྲུབ་ཡག་ཁོ་རང་བཀའ་ཤག་སྒྲུབ་གི་འདུག་བ། ཡིན་ནའི་བཀའ་ཤག་སྟངས་འཛིན་བྱེད་ཡག་དེ་མི་ང་རང་ཚོའི་བཅའ་ཁྲིམས་ནང་འཁོད་ཡོང་དུས་ཡིན་ད་ཡིན། སྟངས་འཛིན་བྱེད་དགོས་རེད། བཀའ་ཤག་བཙིར་དགོས་རེད། དེ་བཙིར་ཡག་དེ་ལས་འགན་རེད། བཙིར་སྟངས་འདི་འདྲས་མ་རེད། མི་ཕལ་པ་གཅིག་གིས་འདི་འདྲས་བཙིར་གནང་གི་ཡོད་མ་རེད། ཡ་རབས་སྤྱོད་བཟང་། དེ་འདི་ཚོ་དཔེ་མི་སྲིད་ཀྱི་ཐབས་སྡུག་རེད། ད་ཞུས་ནས་ད་ཕལ་ཆེར་མ་སོང་ན་ཁ་སང་ནས་རླུང་ལངས་ནས་ཡང་སྐད་ཆ་མང་པོ་ཞིག་ཁོ་རང་ཚོ་ལས་སྡུག་ག་ང་ཚོ་ཡང་དེ་འདྲའི་ཤོར་ཡག་གི་ད་ཉེན་ཁ་ཆགས། ད་མ་བཟོད་བསྲན་བྱེད་ཡག་ད་ཁོང་ཚོས་བཟོད་བསྲན་མ་ནས་ང་ཚོ་བཟོད་བསྲན་ན་བྱེད་ཡག་ད་དུས་བབས་ཤག་བྱས་ཙང་ངས་ད་ལྟ་ངས་ཞུས་ན་བབས་མ་ཤེས་བར་དུ་རྙིང་མའི་རྒྱུན་ཆད་ཀྱི་མ་རེད་ཟེར། ཆོས་བརྒྱུད་སྤྱི་འཐུས་འདི་སྐད་འདི་གང་བྱས་འགྱུར་བ་མ་བཏང་བར་དུ་ལ་ང་ཚོས་ནམ་ཡང་རྙོག་དྲ་ཐག་ཆོད་མ་རེད། ང་ཚོའི་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་རེད། སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་དུས་ཙམ་པ་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡ་ང་ཚོའི་ལས་འགན་རེད། ད་ལྟ་གཞི་རིམ་མི་མང་ལས་འགུལ་ཚོགས་ཆུང་ཟེར་ཡ་དེ་སུས་བཙུགས་རེད་པས། དངོས་གནས་ལྷག་བསམ་རྒྱལ་གཅེས་ལྷག་བསམ་བྱས་པ་དང་བླངས་བཙུགས་ཀྱི་ཡོད་རེད་མ་གཏོགས་དེ་སུས་ཀྱིས་ཡ་བརྒྱུད་སྐུལ་བྱས་ཡོད་རེད། ངོ་མ་བྱས་ན་གཞོན་ནུ་བུད་མེད་ལངས་དགོས་ཡ་དུས་ཚོད་ཅིག་རེད། ལངས་མ་སོང་། བློ་ཕམ་པོ་བྱུང་། ཡིན་ན་ཡང་ད་ལྟ་གྲུབ་སོ་སོ་རིང་གི་རེད་དེ། ཡིན་ན་ང་ཚོའི་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་རྒྱལ་བ་རིན་པོ་ཆེ་དགོངས་གཞི་གཞིར་བཟུང་འགྲོ་གི་ཡིན་ཟེར་བ་རེད་བ། བོད་མིའི་སྒྲིག་འཛུགས་དེ་འཐོར་བཟོ་དགོས་པ་རེད། གཏོར་བཤིག་བཏང་ཡང་ལོ་4་ཙམ་ཅིག་ལ་ད་རྐང་པ་བཅག་བཞག་རེད། ད་འདི་ལ་ཡ་བྱེད་ཀྱི་ཡོད་མ་རེད། སོ་སོའི་ལས་འགན་དེ་དེ་གསུམ་བཅུའི་དུས་ཆེན་གཉིས་ཆོས་བརྒྱུད་ཅིག་མིང་ཙམ་ཅིག་འགྲོ་གི་འདུག་དངོས་གནས་ཅིག་བློ་ཕམ་ཡ། སྔས་མ་གཞོན་ནུར་རྒྱབ་སྐྱོར་ཡོད། བུད་མེད་ཚོགས་པ་ལ་རྒྱབ་སྐྱོར་ཡོད། གཞུང་འབྲེལ་མིན་པའི་ཚོགས་པ། གཞོན་ནུ་བུད་མེད་ལ་སོགས་པ་གཞན་སོགས་སུ་ཡིན་ནས་དུས་ཚོད་བབས་རེད་བ། སྒྲིག་འཛུགས་འདི་སྲ་བརྟན་མ་བྱུང་ན་ཁྱེད་རང་ཚོའི་མིང་ལ་ཡ་གཅིག་གིས་འཛམ་གླིང་རྒྱལ་ཁབ་ཀྱི་ལས་སྐད་ཆ་བཤད་ཀྱི་རེད་པས། རྒྱ་མིས་སྐད་ཆ་བཤད་ཀྱི་རེད་པས། དེ་དུས་ལ་བབས་པའི་འགྱུར་བ་ག་རེ་འགྲོ་བ་དེ་དེ་ སྐབས་དང་དུས་ཀྱི་སྤྱི་འཐུས་ལྷན་ཁང་དང་མི་མང་ལ་བཀའ་འདྲི་ཞུ་དགོས་རེད་བ། རྒྱལ་བ་རིན་པོ་ཆེ་བཞུགས་འདུག་བ། ཁྱེད་རང་ཚོ་སོ་སོ་སོའི་ལས་འགན་ལྟ་གྲུབ་ཁག་ཁག་ཡིན་མདོག་མདོག་བྱས་བསྡད་དེ་དཔེ་མི་སྲིད་ཀྱི་ཐབས་སྡུག་རེད། ཆོས་བརྒྱུད་སྤྱི་འཐུས་ཚོས་ཡ་གའི་ག་རེ་གཏོར་བཤིག་དང་ག་རེ་བྱེད་ཀྱི་ཡོད་ནའི་ཨམ་ཅོག་པུ་ར་མ་བཀག་བྱས་ནས་རེད་བ། དེ་ནམ་ཡང་བསྡད་མ་རེད། གཞོན་ནུ་བུད་མེད་ཟེར་ནས་ང་ཚོས་ཆོལ་ཁ་གསུམ་ནང་ནས་ཡོང་བཞག་ཡོད་རེད། མི་རིགས་དབྱེ་བ་ཡོད་མ་རེད། ཕོ་མོ་དབྱེ་བ་ཡོད་མ་རེད། ཆོལ་ཁ་དབྱེ་བ་ཡོད་མ་རེད། གཞི་རིམ་མི་མང་ཟེར་ནས་མི་རིགས་དབྱེ་བ་ཡོད་མ་རེད། ཕོ་མོ་དབྱེ་བ་ཡོད་མ་རེད། ཆོལ་ཁ་དབྱེ་བ་ཡོད་མ་རེད། བྱས་ཙང་ང་ཚོ་ལངས་ཐུབ་ས་ལ་ཁྱེད་ཚོ་ལངས་མ་ཐུབ་ག་རེད། ཁྱེད་ཚོ་གཞོན་ནུའི་ལས་ཀ་ག་རེ་ཡིན་ན་ང་ཚོ་ཡོང་གི་ཡོད་པ། ག་པར་སྐད་བཏང་གི་ཡོད་ན་ཡོང་གི་རེད། གཅིག་པ་རེད། བོད་ཀྱི་བདེན་མཐའི་ཆེད་དུ་ལས་ཀ་གནང་གི་ཡོད་རེད། ཡག་པོ་རེད། ཡིན་ནའི་གལ་ཆེ་དོན་ཆེ་བོད་ཀྱི་བུད་མེད་ང་ཚོའི་གི་བོད་མིའི་སྒྲིག་འཛུགས་དེ་གཏོར་བཤིག་བཏང་སྐབས་ད་ཁྱེད་ཚོ་སླེབས་མ་སོང་བ། ཁྱེད་ཚོ་ཉལ་བསྡད་འདུག་བ། མིང་ཙམ་ཅིག་རེད་འདུག་བ། ད་འདི་ལ་སྐད་རྒྱག་ལ་ཁྱེད་ཚོ་ལ་ག་རེ་འདི་འགྲོ་གི་རེད་པས། མིང་ཆད་ག་རེ་འགྲོ་གི་རེད་པས། འདི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་དགོས་ཡ་རེད་པ། འདི་རྒྱལ་བ་རིན་པོ་ཆེ་གནང་བཞག་པའི་དམངས་གཙོ་དེ་རེད་པ། དམངས་གཙོ་དེ་སྲ་བརྟན་གནས་དགོས་ན་ཁྱེད་རང་ཚོ་དགོས་རེད་པ། ག་རེ་ཆོས་བརྒྱུད་སྤྱི་འཐུས་ཁྱེད་རང་ཚོ་ཡ་ལུང་པའི་ལུང་ཞེན་བྱེད་ཀྱི་ཡོད་པས། ཕ་ཡུལ་གཅིག་པའི་འདུ་ཤེས་བྱེད་ཀྱི་ཡོད་པས། འདི་དཔེ་མི་སྲིད་ཀྱི་ཐབས་སྡུག་རེད། ང་ཚོའི་སེམས་ནང་ན་བོད་མི་ཟེར་ཡ་ཅིག་བརྩི་གི་ཡོད་མ་གཏོགས་འདི་ཕ་ཡུལ་གཅིག་པའི་འདུ་ཤེས་དེ་བརྩི་གི་མེད། དེ་ཚང་མས་ཀྱི་སེམས་ནང་ལ་འཇགས་དགོས། བྱས་ཙང་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་འདི། ད་མི་མང་ཚང་མས་ཀྱི་ངས་ཀྱི་ད་སྐད་ཆ་བཤད་པ་ལས་ལྷག་ཅིག་གི་ད་ད་ལྟ་བར་དུ་ཉམས་མྱོང་བསགས་ཚར་ག་རེ་ག་རེ་གནང་ཡོད། ད་དེ་ང་ཚོ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་མི་མང་སྒང་ལ་གནས་བསྡད་འདུག་ད་ད་ལྟ། ད་ད་ལྟ་བར་དུ་མི་མང་ནང་ལ་ག་རེ་བྱས་གནས་བསྡད་འདུག་ཟེར་ན། གཞི་རིམ་མི་མང་ལས་འགུལ་ཚོགས་ཆུང་གི་ལས་འགུལ་སྤེལ་བ་དེ་ལ་མི་མང་ཚང་མས་ཀྱི་དངོས་གནས་འཛམ་གླིང་ས་ཆ་ཡུལ་གྲུ་ཁག་རྒྱ་གར་རྒྱལ་ཡོངས་ཚང་མ་ནས་ཡོད། དངོས་གནས་ཞལ་འདེབས་གནང་ས་ལ་ཞལ་འདེབས་གནང་། རྒྱབ་ནས་ཡང་རོགས་སྐྱོར་གནང་གནང་ཡང་མདུན་ལ་ཕེབས་མཁན་མདུན་ལ་ཕེབས་བྱས་ནས་ལས་འགུལ་ཚ་ཚ་འུར་འུར་དངོས་གནས་ཧྲ་ཏག་ཏག་གཉིས་ཕྱིན་ད་ལྟ་ཁྲིམས་ཞིབ་པ་བསྐོས་ཐུབ་ཡོད་རེད། མ་འོངས་ག་རེ་ཆགས་ཀྱི་ཡོད་མེད་ད་ལྟའི་ཧ་གོ་གི་མི་འདུག་བ། ག་ཚོད་ཆོས་བརྒྱུད་སྤྱི་འཐུས་བཞུགས་བསྡད་ཡོད་རེད། ད་ད་ལྟ་གཞི་རིམ་མི་མང་གི་ངོས་ནས་དངོས་གནས་ལས་འགུལ་སྤེལ་ཡག་གི་མ་རྩ་དང་མ་སོང་ནས་ང་ཚོར་རྒྱབ་རྟེན་ཅིག་དགོས་ཀྱི་ཡོད་རེད། རྒྱབ་རྟེན་དེ་ང་ཚོས་འབོད་སྐུལ་ཞུས་ནས་རེ་སྐུལ་བྱས་པ་དང་ང་ཚོས་འགྱུར་བ་བཏང་ཡག་ང་ཚོ་ལག་པ་ཡོད་མ་རེད། འགྱུར་བ་དེ་ཡ་སྤྱི་འཐུས་ལྷན་ཁང་ནང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོས་གཞི་རིམ་མི་མང་གི་འགྱུར་བ་བཏང་གི་ཟེར་གྱི་མ་རེད། འདི་ང་ཚོ་ལག་འཁྱེར་ག་རེ་དགོས་ཀྱི་ཡོད་རེད་ཟེར་ན་གཞི་རིམ་མི་མང་གི་ལམ་ཁ་ཞིག་བཟོས་ཡོད་རེད། དཀའ་ལས་བརྒྱབ་བྱས་ནས། མཚན་གཞུང་བསྡུ་ཐབས་བྱེད་ཡག་ཅིག་རེད། མིང་དང་དཔྱ་ཁྲལ་ལག་དེབ། ད་འདི་ད་ལྟ་ས་གནས་45་གཞི་རིམ་མི་མང་གི་ལས་འགུལ་ཚོགས་ཆུང་གི་ཡ་ས་གནས་མང་པོར་བཙུགས་བཞག་ཡོད་རེད། དངོས་གནས་སོ་སོ་སོ་དང་བླངས་ཀྱི་ཚོགས་པ་བཙུགས་ཡོད་རེད། ཚོགས་པ་མེད་སའི་ས་ཆར་འབྲེལ་མཐུད་བཙུགས་བཞག་ཡོད་རེད། འདི་གའི་འབྲེལ་མཐུད་འདི་གའི་འདི་དག་ལ་ཡ། ད་ང་ཚོ་མི་མང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་བཞུགས་ཡོད་ནས་དངོས་གནས་སོ་སོའི་ལྟོ་གོས་དོན་དག་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་འདིའི་བཀའ་དྲིན་ལས་མ་གཏོགས་མ་འོངས་སོ་སོའི་སྤུ་གུ་དེ་ག་རེ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་པ་ཚང་མས་མཁྱེན་གྱི་ཡོད་པ། ད་ལྟ་བོད་མིའི་སྒྲིག་འཛུགས་ལ་ཡང་ཨ་རིའི་གི་རོགས་ཚོགས་དེ་དཀའ་ངལ་འཕྲད་པ་ཚང་མས་མཁྱེན་གྱི་ཡོད་པ། ཚང་མ་སེམས་འཚབ་འདུག་བ། འདི་ནང་བཞིན་མ་འོངས་ང་ཚོ་ལ་འཕྲད་སྲིད་རེད་བ། ད་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཡག་ལ་རྒྱལ་ཁབ་ག་པར་བཞུགས་ཡོད་ན་དབྱེ་བ་མ་རེད། རང་ལ་རྒྱལ་སྤྱི་མི་མང་གི་རྒྱལ་སྤྱི་མི་མང་ལག་དེབ་འདི་གི་རང་མིང་གཞུང་འདི་དང་མིང་འདི་དང་ཨང་ཀི་འདི་ཡང་གནང་རོགས་ཅེས་འབོད་སྐུལ་ཞུ་དགོས་རེད། ད་ཡ་ཁྱེད་རང་ཚོ་དུས་ཚོད་མི་འདུག་ཕེབས་ཤོག་འོ་ད་ཅིག་ག་རེ་ཟེར་དགོས་རེད། སྐད་འབོད་ལ་ཕེབས་ཤོག་དེ་འདྲ་ཞུ་དགོས་ཡོད་མ་རེད། ད་དེ་ལས་འགན་དེ་གནང་མ་ཐུབ་ན། དེ་བོད་སྤྱི་པའི་རྩ་དོན་ལས་ག་རེ་བྱེད་ཀྱི་ཡིན་པས་ད། ད་སོ་སོ་སོའི་བསམ་བློ་ཞིག་བཏང་བ་ཨ་ཙི་དེ་འདྲ་ཅིག་ད་ངས་བྱེད་དགོས། དཀྲོག་གཏམ་རྒྱག་མཁན་མང་པོ་ཡོད་རེད། འདི་བོད་ཟེར་ན་བོད་མི་བོད་གཞུང་ལ་ཡང་ངོ་རྒོལ་རེད། འདི་བོད་གཞུང་ལ་རྩོད་པ་བཙུགས་དགོས་རེད། དེའི་མི་དེའི་སྐད་ཆ་དེ་ཉན་ཉན་མཁན་ལ་སོ་སོ་བསམ་བློ་བཏང་དགོས་རེད། བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡག་ཆེད་དུ་ཁྱེད་ཟེར་བ་བོད་མིའི་སྒྲིག་འཛུགས་གཏོར་ཡག་ང་ཚོ་ནུས་པ་ཡོད་མ་རེད། ནུས་པ་དེ་ད་ལྟ་ཆོས་བརྒྱུད་སྤྱི་འཐུས་ལ་འདུག་བ། འདི་ནུས་པ་འདི་མེད་པ་བཟོས་ནས་ང་ཚོས་འདི་ང་ཚོས་སྲུང་སྐྱོབ་བྱེད་དགོས་རེད། འདི་མི་མང་ཚོའི་ཀླད་པའི་ནང་ལ་འཇགས་དགོས་ཀྱི་རེད། མི་མང་ཚོས་དངོས་གནས་ངས་ད་ལྟ་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད་རེད་བ། ས་གནས་ག་པར་བཞུགས་ཡོད་ནས་འདི་དུས་ཡོད་རེད། གཞི་རིམ་མི་མང་ལས་འགུལ་ཚོགས་ཆུང་གི་མིང་གཞུང་འདི་ད་ས་གནས་སོ་སོ་སོ་ནང་ཕྱིན་ཕ་གི་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་ཁག་ཡོད་མ་རེད། ཕྱག་ལས་དེ་བྱས་དུས་ཚོད་དེ་བྱས་ནས་ཡིན་ནའི་སོ་སོ་སོས་དང་དུ་ལེན་བྱས་ནས་ཡང་སོ་སོས་བཏང་མ་ཚུགས་ན་འདི་འབྲེལ་མཐུད་སུ་རེད་འདུག་འདི་ཁ་པར་ནང་པར་ལེན་འདི་ལ་ཕར་ཕུལ་བྱས་ན་འབྲེལ་མཐུད་འདི་ག་བཏང་ཡོང་གི་རེད། ང་ཚོ་ལ་རྒྱབ་རྟེན་གྱི་སྐོར་མི་མང་གི་མངོན་འདོད་དེ་སྒྲུབ་ཡ། མི་མང་ཚང་མའི་སེམས་དང་ནང་ལོགས་ལ་རླུང་དང་སེམས་པའི་ནང་ལ་ཡ་ཏན་ཅིག་ག་རེ་ཟེར་བ་རེད་ད། བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡག་གི་སྙིང་སྟོབས་ཞེ་པོ་ཅིག་འདུག་སྟེ། དོན་དངོས་སུ་ཡ་ཅིག་ད་བྱེད་ཤོག་ཟེར་ང་ཚོ་ལ་རྒྱབ་རྟེན་དགོས་ཡོད་ཟེར་དུས་ཙམ་པ་དུས་ཚོད་རག་གི་ཡོད་མ་རེད། ལྷོད་ཡངས་བཏང་བཞག་གི་ཡོད་རེད། སུས་བྱེད་ཀྱི་རེད་པས་ད་ཡ་གི། གཞོན་ནུ་བུད་མེད་ཀྱིས་ནི་ལང་གི་མི་འདུག་བྱས་ཙང་ད་ད་ལྟ་འདི་འདྲའི་ལམ་ཁ་ཞིག་བཟོས་བཞག་ཆོག་འདི་ང་ཚོ་ཆོལ་ཁ་གཅིག་གི་དོན་དག་ལ་མ་རེད་བ། བོད་སྤྱི་པའི་རྩ་དོན་ཆེད་དུ་རེད་བ། བོད་སྤྱི་པའི་རྩ་དོན་འདི་བོད་མིའི་ཆབ་སྲིད་འདི་ང་ཚོའི་གི་སྲ་བརྟན་ཡོང་ཡག་ཆེད་དུ་རེད་བ། ང་ཚོ་མི་ཐོག་ནས་མི་ཐོག་ལ་གནས་ཡག་ཆེད་དུ་དེ་དུས་བདེན་མཐའ་མ་གསལ་བར་དུ། འདི་ཆེད་དུ་སོ་སོ་སོའི་ཐོག་ནས་ངོས་ནས་ག་རེ་ཕུལ་དགོས་ཀྱི་རེད། རྒྱལ་སྤྱིའི་མ་དངུལ་ལག་དེབ་ཀྱི་ཨང་གྲངས་འདི་དང་མིང་འདི་ཕུལ་དགོས་ཀྱི་ཡོད་རེད་མ་གཏོགས་ས་ཡིག་རྒྱག་དགོས་ཀྱི་ཡོད་མ་རེད། ཁ་པར་ནམ་བར་སྤྲད་དགོས་ཀྱི་ཡོད་མ་རེད། འདི་ང་ཚོ་ལ་རྒྱབ་རྟེན་རེད། མི་མང་གི་མངོན་འདོད་མི་མང་གི་སེམས་ནང་ལ་ཡོད་པ་ཐབས་དེ་ལངས་པར་བཏོན་ནས་ སོ་སོའི་སེམས་ནང་འདི་ཡོད་རེད་པ། ཚང་མ་འདུག་པ། ད་ས་གནས་ག་ས་ག་ལ་བཅར་ཡིན། ང་རྒྱ་གར་ས་ཆ་ཕྱི་རྒྱལ་ཕྱིན་ག་ས་ག་པར་ཉན་ནས་ཉན་ཚུགས་ཀྱི་མི་འདུག་དངོས་གནས་མི་མང་འདི་ཚོ་འགྲིག་ཤག་ད་དངོས་གནས་ཁག་མི་འདུག་ཡིན་ནའི་བཅར་འགྲོ་དུས་ཙམ་པ་ཡང་མི་མང་ཚོ་ལྷོད་ཡངས་འགྲོ་གི་འདུག་བ། འདི་ལྷོད་ཡངས་དེ་བཏང་མ་ཉན་རེད། དཔེར་ན་ང་ཚོ་རྒྱ་གར་འདྲ་པོ་ཡིན་ན་ས་གནས་ས་གནས་ནང་ནང་ལ་ཕྱིན་ནས་དངོས་གནས་གནས་ལུགས་འགྲེལ་བཤད་བརྒྱབ། ང་ཚོས་ཀྱི་ཆོས་ཕྱོགས་ལ་ཡང་ངོ་རྒོལ་བྱས་པ་མ་རེད་པ། ང་ཚོས་འདི་ཡང་མིང་གཞུང་འདི་རྒྱབ་རྟེན་ལ་འཁྱེར་ནས་མི་མང་གི་མངོན་འདོད་མི་མང་གི་གྲངས་འབོར་དུ་རྒྱབ་རྟེན་ལ་འཁྱེར་ནས་ད་ཡར་སྤྱི་འཐུས་ལྷན་ཁང་ལ་ཕུལ་གི་རེད། བཀའ་ཤག་ལ་ཕུལ་གི་རེད་གསུངས་སོང་། ཨ་ད་ཚོགས་གཙོས། ཚོགས་ཟུར་པས་གསུངས་སོང་། འདི་ཕུལ་བའི་རྗེས་ལ་བཀའ་ཤག་ལྷན་ཁང་དུ་མང་མོས་དམངས་གཙོ་ཟེར་ཡ་དེ་མི་མང་དམངས་ཀྱི་འདོད་པ་ག་རེ་ཡོད་དེ་དབྱར་ཁ་རྒྱ་ཆེན་དུ་བ་བགྲོ་གླེང་བྱེད་དགོས་དགོས་རེད། དོན་དག་སྒྲུབ་དགོས་རེད། མ་སྒྲུབ་ན་ལས་འགན་གཉིས་པ་དེ་ད་ལྟ་ད་ཁྲིམས་ཞིབ་པ་བཙུགས་ཚར་བ། ང་ཚོ་ལམ་ཁ་བསྡད་ཡོད་རེད་བ། ང་ཚོ་རེ་བ་ཡོང་གི་མ་རེད། ཁ་ཅིག་ག་རེ་ཟེར་གི་འདུག་ད་ཡ་ཡི་གེ་བཏང་སོང་ན་ཡ་འདི་ང་ཚོས་སྤེལ་ནས་ཡོད་མ་རེད། ཡང་སྤྱི་འཐུས་ཁོ་རང་ཚོ་ཡང་མར་ཟ་གི་རེད། ཟ་ལ་བཅུག་ད་གང་ཡོད་མ་རེད། ང་ཚོའི་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་མ་ཐུབ་བར་དུ་གང་བྱས་ད་མཐའ་མ་དེ་ལ་ཡང་ང་ཚོ་གྲོས་ཚོགས་སྒོ་རྒྱག་དགོས་བྱུང་ན་རྒྱབ་རྒྱུ་རེད། ད་བྱས་ཡ་མ་རེད། དམངས་གཙོ་རེད། ད་མ་འུ་ཐུག་ན་དེ་བྱེད་ཀྱི་རེད་ད། དེ་མི་མང་ཚོས་ཀྱི་རེ་སྐུལ་ཞུ་ཡ་ངོ་མ་དེ་ངས་ག་རེ་ཞུ་དགོས་ཟེར་ན་ད་དངོས་གནས་ལག་གཉིས་ཐལ་མོ་སྦྱར་ནས་རེད་བ། ཚང་མས་ཁུར་ལེན་རོགས། ཕྱི་རྒྱལ་ཁག་ཡུལ་གྲུ་ཁག་ཚང་མ་ཞུ། ངས་བཀའ་བཀྱོན་བཏང་ཡ་དེ་རེད། རྩ་བ་ནས་མེད། ཚང་མ་ད་ལྟ་བར་དུ་གནང་གི་ཡོད་རེད། སེམས་ནང་ནས་ཞལ་འདེབས་གནང་གི་འདུག་རྒྱབ་སྐྱོར་གནང་གི་འདུག་ད་ད་ལྟའི་རྒྱབ་སྐྱོར་འདི་ང་ཚོ་ལག་པར་སྟོན་ཡ་ཡོད་པའི་གི་རྒྱབ་རྟེན་རེད་འདི། འདི་ཡར་འཁྱེར་ནས་མི་མང་འདི་གོ་ཟེར་གི་བསྡད་དུས་ད། འདུག་བ་བསྡད་བསམ་ཤེས། ཕར་ཚོགས་ཆེན་སྐོང་བྱས་པ་དུས་ཚོད་ལ་ཡ། དཀའ་ངལ་ཡོང་གི་རེད་བ། སྔས་ལ་མི་མང་བསམ་འདུན་འདི་ས་གནས་ཚང་མ་ནས་བསྡུ་རུབ་ཡོད་རེད། ས་གནས་ཚང་མ་ལ་ཡང་ང་ཚོའི་གཞི་རིམ་མི་མང་གི་ལས་འགུལ་ཚོགས་ཆུང་གི་འབྲེལ་མཐུད་པ་ཡོད་རེད། ཚོགས་གཙོ་ཚོགས་གཞོན་ཡོད་རེད། རྒྱུན་ལས་ཡོད་རེད། ས་གནས་ཁག་འདི་གའི་ནང་ལ་འདི་ཚང་མས་ཡ་སོ་སོ་སོའི་བསམ་ཤེས་གནང་ནས་གནང་། སོ་སོའི་ལས་ཀ་ཡོད་ཐག་ཆོད་ཡོད་གི་རེད། ཡིན་ནའི་ད་ཁ་པར་བཏང་ནས་ཕར་སོ་སོ་མེད་ནས་གཞན་ལ་ཕར་ད་ཅིག་དེང་སང་བཏང་ཡ་ལས་སླ་པོ་རེད་བ། ཝ་ཊི་སེབ་ནས་བཏང་གི་ཡོད་ན་ད་ག་རེ་བཏང་གི་ཡོད་ན་བཏང་ནས་འདི་སྐུ་ཞིག་རྒྱང་རོགས་བྱེད། ཁྱེད་རང་ཚོ་རྒྱང་མ་ཐུབ་ན་འདི་རྒྱང་མཁན་ཡོད་རེད། དོ་སྣང་མ་བྱས་པ་ལ་བཞག་ན་བོད་སྤྱི་པའི་རྩ་དོན་ལ་རྒྱལ་བ་རིན་པོ་ཆེས་གསུངས་དང་སོ་སོའི་ཁུར་ག་རེ་ལེན་ཐུབ་པ་དེ་ལེན་རོགས་གྱིས། བོད་སྤྱི་པའི་རྩ་དོན་ལ། ང་ཚོ་ལྟ་བུ་ཅིག་ནས་དེ་སོ་སོའི་དུས་ཚོད་བཞག་སོ་སོ་གཟུགས་པོ་བདེ་པོ་མེད་ནས་ཡོང་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཡོང་གི་ཡོད་པས་ཟེར་ན། ངས་ཁུར་ལེན་ཐུབ་པ་དེ་འདི་རེད། ངས་མི་མང་ལ་འབོད་སྐུལ་ཞུ་ཡ་དེ། མ་གཏོགས་ང་སྤྱི་འཐུས་གྲོས་ཚོགས་ནང་ལ་ཕྱིན་ང་ཡ་གའི་རྩོད་པ་རྒྱག་ཡ་མི་འདུག་ང་ཡ་གའི་འོས་ཤོག་བླུག་ཡ་མི་འདུག་འདི་ང་ལ་ཐོབ་ཐང་ཡོད་མ་རེད་བ། དེ་ས་གནས་ཁག་ལ་ཡོད་ཆོག་དེ་སྔས་མ་ང་འདི་མ་པོ་ལ་ཡ་གའི་སྤྱི་འཐུས་ཕེབས་དུས་དང་པོ་ངོ་རྒོལ་ཞུ་མཁན་དེ་ང་ཡིན་ཞུས་ཡིན། ངས་ཡིན་ནའི་གུས་ཞབས་བྱས། སྤྱི་འཐུས་ཀྱི་རྐུབ་བཀྱག་དེ་ལ་ངས་གུས་ཞབས་བྱས་པ་དེ་ངའི་ལས་འགན་རེད། མ་ནས་ཕེབས་བསུ་ཞུ་དུས་ཕྱག་ལ་བཅར་ཡིན། མཇལ་དར་ཕུལ་དུས་བཅར་ཡིན། ཚང་མ་བཞག་ཡིན། རྐུབ་བཀྱག་དེ་ལ་གུས་ཞབས་བྱས་ཡིན་མ་གཏོགས་གང་ཟག་འདི་གི་མ་འགྲིག་དེ་ལ་ང་ངོས་ལེན་བྱས་མེད། རྒྱུ་མཚན་དེ། འདི་ང་ཚོས་འདོད་དགོས་རེད། ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་དེ་མཐའ་གཅིག་ཏུ་མ་གནང་བ་ཡིན་ན། མ་འོངས་ད་སྐབས་17པ་རྫོགས་འགྲོ་གི་རེད། སྐབས་18སྔས་ལ་ཡ་མ་བྱུང་བ་ཡིན་ན་མ་འོངས་ང་ཚོ་ཁག་པོ་ཆགས་ཀྱི་རེད་ད། བོད་མིའི་སྒྲིག་འཛུགས་ཚོ་སྲ་བརྟན་མ་གནས་སོང་ན་ང་རང་ཚོ་ད་ལྟ་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ང་ཚོ་ཡིན་ནའི་རེད། ད་ག་པ་ལ་ཚོང་པ་ཡིན་ག་རེ་བྱས་བསྡད་ནས། གཞན་སྐྱབས་ཡུལ་བསྡད་ལ་གཞན་ལ་སྐྱབས་བཅོལ་བསྡད་ཡོད་རེད་བ། གཞན་དབང་ལ་འགྲོ་དགོས་འདུག་བ་ད། སངས་རྒྱས་ཀྱིས་འདི་འདྲའི་གི་དམངས་གཙོ་ཞིག་གནང་བཞག་པ་དེ་ད་བདག་པོ་སྤྲད་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། སྲ་བརྟན་ཡོང་ཡག་ལ་འདི་ངས་མི་མང་ཚང་མ་ལ་ཡང་ནས་ཡང་དུ་འབོད་སྐུལ་ཞུ་གི་ཡིན། ད་ཁྱེད་རང་ཚོས་ཀྱི་དངོས་གནས་ད་རུང་གི་ད་ཐེངས་མང་པོ་ཆགས་སོང་སྟེ། སོ་སོའི་གི་རྒྱལ་གཅེས་མ་དངུལ་ལག་དེབ་ཀྱི་ཨང་གྲངས་དང་མིང་གཞུང་འདི། སོ་སོའི་ནང་མི་ག་ཚོད་ཡོད་པ་དངོས་གནས་དགུང་ལོ་18ཡོད་པ་ཚང་མས་ཕུལ་བྱས་ནས་རེད་བ། ས་གནས་སོ་སོ་ཕྱི་རྒྱལ་ཁག་ལ་ཡོད་ཚོས་དུས་ཚོད་བཏོན། རྒྱ་གར་ནང་ལ་ཡོད་པའི་འདི་ད་ཅིག་གཞིས་ཆགས་ཁག་དང་ཚང་མ་ནང་ལ་འབྲི་འདོད་ཡོད་རེད། ཚང་མས་སོ་སོ་སོའི་ནང་ལ་བཅར་གྱི་ཡོད་རེད། བཅར་ནས་ད་ཁ་བརྡུང་ཟེར་གྱི་ཡོད་རེད། གང་ཡོད་མ་རེད། རེ་ཙམ་གཉིས་ཙམ་མགོ་མ་ཚོས་མང་པོ་ཡོད་རེད། མི་མང་ནང་ལས་མང་ཆེ་མ་རེད། ཚང་མ་ཡག་པོ་ཞེ་དྲག་རེད་ཤག་འོ་འདུག་སེ་གནང་ནས་ང་ཚོ་ལ་རྒྱབ་རྟེན་དེ་ཡིན་གཅིག་མིན་གཅིག་ད་ལྟ་དུས་ཚོད་ཡོད་རེད། ད་ཅི་ཚོགས་གཙོ་ག་ས་ཚོགས་གཙོ་བགྲེས་པ་བསྟན་ལགས་ཀྱིས་གསུངས་སོང་། ཡིན་གཅིག་མིན་གཅིག་གནང་ཡ་དེ་ངས་དེ་རིང་དམིགས་བསལ་གྱི་དེ་ཡོང་དགོས་ཡ་རྒྱུ་མཚན་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་རྒྱུ་མཚན་ད་རྒྱུ་མཚན་གཞན་མེད། ཚང་མས་མཁྱེན་གྱི་རེད། ཆོས་བརྒྱུད་སྤྱི་འཐུས་ཚོའི་གི་སྤྱོད་པ་དང་བཟང་སྤྱོད་དང་ངས་ག་རེ་ཟེར་ཡ་རབས་སྤྱོད་བཟང་དེ་ནི་ད་ཁྱེད་ཚོས་མཁྱེན་གྱི་རེད། ངས་ཡང་བསྐྱར་ཞུས་མི་དགོས་བྱས། འོ་འདི་ཙམ་ཞིག་ཡིན། ངས་མི་མང་ཚང་མ་ལ་ཡང་འབོད་སྐུལ་ཡང་ནས་ཞུ་གི་ཡིན། ད་ང་ཚོ་ཐད་གཏོང་འདི་གསུམ་པ་རེད། མ་འོངས་ཐད་གཏོང་ཡོང་གི་རེད། ད་གང་ཅི་ཐད་གཏོང་ག་རེ་ཡོད་ནས་དྲན་གསོ་གནང་གི་ཡོད་རེད། ང་ཚོས་ཁུར་དུ་བླངས་མི་མང་ཚང་མས་དེ་ལས་ལྷག་ཙམ་ཅིག་གིས་འདི་བརྒྱུད་སྐུལ་གནང་ཡག་དང་མི་མང་ཚང་མ་ལ་ཡང་སོ་སོ་སོའི་ངོས་ནས་ད་དངོས་གནས་ངས་བོད་སྤྱི་པའི་རྩ་དོན་ལ་ལས་ཀ་ཅིག་བྱས་ཡིན། དེ་ལ་ཅིག་དཀའ་ངལ་ད་དཀའ་ངལ་དེ་འདྲའི་ལས་ཀ་མ་རེད། ཅིག་མིང་གཞུང་སྤྲད་ཡ་ཅིག་རེད། འདི་ངས་བྱས་ཡིན། འདི་དོན་ཞིག་སེལ་བ་ཤོག་བསམ་པའི་ཅིག་གི་སྨོན་ལམ་བརྒྱབ་ནས་དངོས་གནས་གནང་རོགས་ཅེས་ངས་ཐལ་མོ་སྦྱར་ནས་འབོད་སྐུལ་ཡང་ནས་ཡང་དུ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཁོང་རྒན་ལགས་ལག་གཉིས་ཐལ་མོ་སྦྱར་བྱས་ནས་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྒན་ལགས་ཀྱིས་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་གི་ཐོག་ལ་ད་གནད་དོན་ཆ་ཚང་ཅིག་འདི་ནང་ལོགས་ལ་གསུངས་སོང་། འབོད་སྐུལ་ཡང་ནན་ཏན་ཞུས་སོང་། ཚོགས་པ་ གང་ཅི་གཞུང་འབྲེལ་མ་ཡིན་པ་ཚོགས་པ་སོ་སོའི་གི་འགན་འཁྱེར་དགོས་ཡ་ཆ་ཚང་ཅིག་གསུངས་སོང་། དངོས་གནས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན་རྒན་ལགས། ཨ་ནི་དེ་ནས་ད་སྤེན་པ་ཚེ་རིང་ལགས་ཀྱིས་འདི་ག་རང་དྲི་བ་འདི་ག་རང་གི་ཐོག་ལ་ཨ་ནི་དགོངས་ཚུལ་དགོངས་འཆར་གསུང་རོགས་གནང་། སྤེན་པ་ལགས། ཆོས་བརྒྱུད་སྤྱི་འཐུས་དེ་ད་ད་ལྟའི་ཆ་ལ་མི་དགོས་པའི་གི་ཐོག་ལ། སྤེན་པ་ལགས། ཨོ་ལགས་སོ། ད་གསན་གྱི་ཡོད་ན་ཧ་ཅང་གསན་གྱི་འདུག་པས། གསན་གྱི་འདུག་པས། གོ་གི་འདུག་གོ་གི་འདུག་ལགས། ལགས། ལགས་སོ་ལགས་སོ། ཨ་ནི་ད་འདི་སྔོན་ལ་ངེད་ཀྱིས་ད་ལྟ་ཆོས་དང་སྲིད་ཁ་ཁ་བྱེད་ཡས་ཀྱི་བརྗོད་གཞི་འདི་སྒང་ལ་གཅིག་བསམ་ཚུལ་བཤད་ཡས་གཅིག་བརྗེད་བཞག་ར། འདི་ཞོར་ལ་ཞུ་ཆོག་ཅེས། ད་ད་ལྟ་ཆོས་དང་སྲིད་འདི་དཔེ་བཞག་ན་ཁོ་རང་གཉིས་ཀྱི་ལྟ་གྲུབ་ལབ་པ་རེད། དམིགས་ཡུལ་ཁོ་རང་ཁ་ཁ་རེད་བ། ཆོས་ལབ་ན་རང་ལས་གཞན་རྩ་ཆེ་ཡ་དང་། ཨ་ནི་གཞན་ཕན་བསམ་བློ་བཏང་ཡ་དང་། སྙིང་རྗེ་སྒོམ་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་གཙོ་བོ། ད་དཔེ་བཤད་ན་སྲིད་ལབ་པ་ན་ཨ་ནི་རང་རྒྱལ་གཞན་ཕམ། རང་རྒྱལ་དང་གཞན་ཕམ་ཡ་དང་ད་གང་ལྟར། སོ་སོའི་ཁེ་ཕན་ག་དུས་ནས་སོ་སོའི་ཁེ་ཕན་དེ་སྔས་མདུན་ལ་བཞག་ནས་འགྲོ་གི་རེད་བ། སྲིད་ལབ་ཡ་དེ། འོ་དེ་ངེད་ཀྱིས་དེ་ཁོ་གཉིས་ཀྱི་དམིགས་ཡུལ་ཁོ་རང་ལམ་ཁ་ཁོ་རང་ཁ་ཁ་རེད་འདུག་བ། དེ་ཆུ་དེ་དེ་སྔས་ལ་ཞུ་ཡ་གཅིག་འདི་བརྗེད་བཞག་རེད་བ། ཨ་ནི་ད་ལྟ་རྒན་ལྷག་པ་ལགས་ཀྱིས་ད་མཚན་རྟགས་བསྡུ་རུབ་དེ་ག་ལ་དངོས་གནས་གལ་ཆེན་པོ་ཡིན་པ་དང་། ཨ་ནི་ཚོར་བ་རྣོ་པོ་སྒང་ལ་འདི་ནས་མི་མང་མང་པོ་ཅིག་ལ་འབོད་སྐུལ་ཞུས་སོང་རེད་བ། དེ་ད་ག་རང་རེད། ཨ་ནི་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ། འགྲེལ་བཤད་ཡག་པོ་ཞུ་བསྐྱོན་སོང་། ད་ང་འདྲ་བོ་དེ་འདྲ་ཡིན་ན་དང་པོ་བཤད་པ་འགའ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་ད་ད་ལྟ་གཉིས་པ་དེ་རེད་བ། དྲི་བ་གཉིས་པ་དེ། སོ་སོ་དགོས་པ་རྒྱུ་མཚན་འདྲ་བོ་ཅིག་ད་ཆོས་བརྒྱུད་ལ་མ་དགའ་བ་དེ་འདྲ་ནི་ཁྱོན་ནས་རང་མེད་རེད་བ། ཡང་འགའ་ཤས་དེ་འདྲའི་གོ་བ་ལོག་པ་དེ་འདྲ་དང་འགྲེལ་བཤད་ལོག་པ་རྒྱག་མཁན་ཡོང་གི་རེད་བ། འདི་ད་གལ་མི་འདུག་རེད་བ། སོ་སོ་ག་རེ་ཡིན་པ་དེ་སོ་སོ་ཧ་གོ་རེད་བ། སོ་སོ་འདྲ་བོ་དེ་ནང་ལ་བླ་ཆེན་ཁག་ཚང་མ་གི་བཀོད་པ་ཡོད་ནང་ལ་རེད་བ། གུས་བརྩི་དང་ག་དུས་ནས་ཀྱི་དད་པ་བྱེད་བསྡད་མཁན་ཅིག་ཡིན། ད་ད་ལྟ་དུས་ཚོད་འདི་བོད་བསྟན་པ་ཆབ་སྲིད་དང་བོད་རྩ་དོན་སྒང་ལ་གནས་ཐུག་གི་ཡོད་དུས། ད་ལྟ་རྒན་ལྷག་པ་ལགས་ཀྱིས་འགྲེལ་བཤད་རྒྱག་པ་ནང་བཞིན་རེད། ལོ་གཅིག་གཉིས་ནང་ལ་དཀའ་ངལ་འཕྲད་པ་དེ་གལ་མ་རེད། ད་ལོ་10་ཙམ་ཡར་དེད་པ་ཡིན་ན། བལྟས་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་དཀའ་ངལ་རབ་དང་རིམ་པ་བཟོས་བཞག་མཁན་མང་པོ་ཡོད་རེད། རེད་བ། ད་མི་མང་ཚོ་ཡིན་ནའི་གི་ང་ཚོ་འདི་ནས་མར་ལ་གཅིག་བཤད་དུས་རྣམ་པ་ཚོ་འགའ་ཤས་ཀྱིས་ཡང་ཡིད་ཆེས་བྱེད་མ་ཐུབ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་གི་ང་ཚོའི་གི་ད་ལྟ་འདི་ནས་མར་ལ་ཐད་གཏོང་འགྲོ་རྒྱུ། དུས་ཚོད་མང་དྲགས་ནས་སླེབས་རྒྱུ་གལ་མེད། སོ་སོ་གི་ཞེ་པོ་ཅིག་ཤེས་བྱ་ཡོན་ཏན་མཐོ་པོ་དེ་འདྲ་ཡོད་ནས་གལ་སླེབས་རྒྱུ་མེད། གཞི་རིམ་མི་མང་གིས་ད་ལྟ་འགན་འཁྱེར་མཁན་ཁོ་རང་ཚོ་གིས་དངོས་གནས་དུས་ཚོད་འདི་ག་བཏང་གི་འདུག་ཁོ་རང་ཚོའི་སྒེར་ལ་སྦ་ཁུག་ནང་ལ་ཨ་ནི་ཞིག་ཁེ་ཕན་ཡོད་མ་རེད་བ། གཙོ་བོ་དེ་ད་བོད་རྩ་དོན་དང་ད་ལྟ་དཀའ་ངལ་འཕྲད་ཡ་དེ་ད་གྲོས་ཚོགས་ནང་ལོགས་དཀའ་ངལ་ཤུགས་ཆེན་པོ་མང་པོ་འཕྲད་ནས་ང་རང་ཚོ་དམངས་གཙོ་ཀ་བ་གསུམ་གནས་མ་ནས་དཀའ་ངལ་འཕྲད་ནས་གཞི་རིམ་མི་མང་ཅིག་བཙུགས་པ་རེད་བ། དེ་བ་ཚོ་ལས་འགུལ་རབ་དང་རིམ་པ་སྤེལ་ཡ་རེད། དངོས་གནས་དུས་ཚོད་བཏང་ས་དུས་ཚོད་བཏང་། རྒྱུ་བཏང་ས་རྒྱུ་བཏང་། མི་འགྲོ་ས་ལ་མི་འགྲོ་ནས་རེད་བ། དེ་འདྲས་ཅིག་བྱེད་དུས་སོ་སོ་ལ་ཅིག་འབོད་སྐུལ་ཞུ་དུས། ཨ་ནི་དེ་འདྲས་ཐད་གཏོང་ལ་ཡོང་འདུག་ས་རེད་ལབ་དུས་ཡང་ཡོང་འདུག་ས་མ་རེད། དེ་འདྲས་ཅིག་བཤད་བསྡད་ན། ཡག་པོ་མེད་ཡག་པོ་མི་འདུག་བསམ་ནས་སོ་སོ་གི་བྱེད་ཐུབ་ཡས་དེ། ད་ལྟ་རྒན་ལྷག་པ་ལགས་གསུངས་པ་ནང་བཞིན་རེད། ད་ག་རང་རེད། དེ་ནི་ཐད་གཏོང་ཡོང་བའི་རྒྱུ་མཚན་འདི་འདྲ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་བྱེད་དུས་ཆོས་བརྒྱུད་སྤྱི་འཐུས་ལབ་ཡ་འདི་ད་འགྲེལ་བཤད་རྒྱག་པ་ན་ད་དངོས་གནས་འགྲེལ་བཤད་ཉི་མ་ཉིན་གང་རྒྱག་དེ་ནས་གི་འགྲེལ་བཤད་བཟོ་ཡ་ཟེར་ཡོད་མ་རེད། མི་མང་རྣམ་པ་ཚོ་གིས་སོ་སོ་གི་ཁུར་ལེན་ནས་འདི་སྔས་ཀྱི་གྲོས་ཚོགས་ད་ལྟ་གྲོས་ཚོགས་ཉེ་ཆར་རང་ཚར་སོང་ཨ། ཕྱི་ཟླ་3་པའི་གི་ཚེས་31་མཐའ་མ་དེ། འདི་བར་དུ་རྣམ་པ་ཚོ་དུས་ཚོད་ཁོམ་དུས་ཉི་མ་ཉི་མ་ལ་གཟིགས་དང་། ཐད་གཏོང་འགྲོ་ནས་གཞི་རིམ་མི་མང་གིས་འདི་འདྲས་ཅིག་བཤད་ཀྱི་འདུག་ག་འདྲས་རེད་འདུག་བས་སོ་སོ་གིས་བརྟག་དཔྱད་བྱེད་རོགས། ནང་ལོགས་འཛུལ་ནས། ཨ་ནི་གཞི་ནས་ཏི་འགོ་ཚུགས་རོགས། དོ་སྣང་བྱས་མ་བསྡད་པ་ན་མི་གཅིག་ཕར་ཕྱོགས་ལ་ནས་གི་ཡིད་ཆེས་མཁན་གི་ཡོད་རེད། ཡིད་མ་ཆེས་མཁན་གི་ཡོང་སྲིད་ཀྱི་རེད་བ། ཡིན་ན་སོ་སོ་རང་གིས་བརྟག་དཔྱད་བྱེད་རོགས། ག་རེ་ཡིན་པ་དེ། ད་ཆོས་བརྒྱུད་སྤྱི་འཐུས་ཀྱི་ད་ངས་འགྲེལ་བཤད་མདོར་བསྡུས་མདོར་བསྡུས་བརྒྱབ་པ་ཡིན་ན། ད་འདས་པའི་སྐབས་སུ་ཡིན་ནའི་གི་ཁོང་རྣམ་པ་ཚོ་གི་ད་གོང་ས་མཆོག་གི་ད་གང་ལྟར་བཀའ་ཡིག་ལ་ཨ་ནི་ག་ལབ་པ་རེད། ད་ནུས་པ་མི་འདུག་དེ་འདྲའི་བཤད་མཁན་བྱུང་ཡོད་རེད། ཨ་ནི་གོང་ས་མཆོག་ད་གང་ལྟར་བོད་པའི་དབང་དུ་བརྟག་ཞིབ་པ་ལ་ཚ་ཚད་ལོ་ལ་ད་གོང་ས་མཆོག་ལ་ད་གང་ལྟར་དད་པ་ཆེ་དྲགས་ནས་སླེབས་མེད་པ་གི་ད་ག་རང་དངོས་སུ་བདེ་བོ་འདུག་རྐུབ་བཀྱག་ལ་སོ་སོ་རྐུབ་བཀྱག་ལ་ཐུག་ནས་སླེབས་ཡིན་པ་དེ་ཡག་དངོས་སུ་བདེ་བོ་ཆགས་ཀྱི་འདུག་དེ་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལ་དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་མེད། དབུ་མའི་ལམ་ལ་འདི་ཡིད་ཆེས་བྱེད་ཡ་གི་ཡུལ་མ་རེད་ད་ལབ་ཡིན། འདི་ནང་བཞིན་དབུ་མའི་ལམ་གྱི་རྒྱུ་འབྲས་དོན་ཡོད་མ་རེད་ད་ལབ་ཡིན། ཆོས་བརྒྱུད་སྤྱི་འཐུས་རེད་ད། ངས་ད་མ་ད་ལྟ་འགྲེལ་བཤད་རྒྱག་ཡ་དེ་ཚང་མ་ཆོས་བརྒྱུད་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་བཤད་རྒྱུ་རེད། ད་འགྲེལ་བཤད་རིང་པོ་རྒྱག་པ་ན་མང་པོ་ཆགས་ཡོད་རེད་བ། ངས་མདོར་བསྡུས་མདོར་བསྡུས་དེ་མ་སོ་སོ་དྲན་པ་དེ་ཚོ་མ་བཤད་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་ཀྱི་ད། ག་ལ་བར་ད་གོང་ས་མཆོག་གི་བཀའ་ཚང་མ་ལོ་ལ་བརྩི་ཐུབ་ཀྱི་མི་འདུག་ཏུ་ཨ། བཟང་སྤྱོད་དང་ངན་ཁ་སང་ཡག་ག་དང་སྡུག་པ་དབྱེ་བ་བཅད་ནས་མ་གཞི། ང་ཁམས་པ་ཡིན་ཁམས་པ་ཞེན་ཁོག་ཡོད། ང་ཆོས་བརྒྱུད་ས་སྐྱ་ཡིན་ས་སྐྱ་ཞེན་ཁོག་ཡོད། དེ་འདྲ་བཤད་མཁན་ཆོས་བརྒྱུད་སྤྱི་འཐུས་རེད། ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ལྟ། ད་གནས་ཆུང་དགྲ་ལྷ་ཆེན་པོ་མཆོག་དངོས་གནས་བོད་ཀྱི་སྲུང་མ། ད་ལོ་བརྒྱ་ཕྲག་མང་པོ་སྔོན་ནས་ད་བོད་ཀྱི་སྲུང་མ་ཆགས་བསྡད་ཡོད་པ། ད་གནས་ཆུང་དགྲ་ལྷ་ཆེན་པོ་མཆོག་ལ་ཡང་ད་གང་ལྟར་ཟུར་ཟ་དམའ་འབེབས་ག་ཚོད་བྱས་ཡོད་རེད་པ་རེད་བ། གྲོས་ཚོགས་ནང་ལོགས་ནས། ད་རྣམ་པ་ཚོ་མཁྱེན་གྱི་རེད་བ། ད་འདི་ལ་སྲུང་སྐྱོབ་བྱེད་མཁན་མི་མང་དེ་ཚོ་གིས་དངོས་གནས་ཁོ་རང་གི་འདི་བྱེད་སྟངས་འདི་དཔེ་དཔེ་མ་སྲིད་ཀྱི་གོང་ས་མཆོག་ལ་ཟུར་ཟ་དང་གནས་ཆུང་དགྲ་ལྷ་ཆེན་པོ་མཆོག་ལ་འདི་འདྲའི་མཚན་སྨད་ཞུ་དུས། ས་གནས་ལ་ཁོ་རང་སྐོར་སྐྱོད་འགྲོ་བ་ག་ཚོད་ཆོས་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ཁོ་རང་ལ་མི་མང་གི་རྣམ་འགྱུར་ཞིག་སྟོན་ཡོད་རེད། ད་འདི་དག་སྣང་ཆགས་རྒྱུ་འདི་ལ་ད་ལྟ་ཡིན་ནའི་གི་ད་དྲང་བདེན་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། གོང་ས་མཆོག་གི་བཀའ་སྒྲུབ་མཁན་དང་། བོད་མི་སྒྲིག་འཛུགས་དེ་ལ་ག་དུས་ཡིན་ནའི་གི་ཤ་ཚ་ཐོག་ནས་ལྟ་བསྡད་མཁན་བ་ཐག་ཉེ་པོ་ཐོག་ནས། དེ་ཚོ་རིགས་ཚང་མ་ལོ་ལ་ད་གང་ལྟར་དག་སྣང་ལ་ནི་མིང་འདོགས་ཞིག་སྦྱར་ནས་འགྲོ་བསྡད་ཀྱི་འདུག་བ། འོ་འདི་གཅིག་དང་ད་ལྟེ་བ་སྐབས་སུ་ནི་གནས་ཀའི་ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་བ། ད་འགྲེལ་བཤད་མང་པོ་རྒྱག་པ་ན་རིང་པོ་ཆགས་འགྲོ་ས་རེད། ངས་ད་ལྟ་འདི་མ་ལ་མདོར་བསྡུས་མདོར་བསྡུས་རྒྱག་ཡིན་པ་ཁོང་ཡིན། ཨ་ནི་འདི་ནང་བཞིན་གྱི་ད་ལྟ་བླ་ཆེན་ག་ལ་བ་ད་ཆོས་བརྒྱུད་ཁག་གི་བླ་ཆེན་མང་པོ་ཅིག་ལ་དངོས་གནས་གཅིག་གཡང་གཡུག་རེད། གཅིག་དུག་བསྟན་ནས་བཀྲོངས་པ་རེད། ཨ་ནི་གཅིག་གཅིག་བྱས་རེད། གཉིས་གཉིས་གཉིས་བྱས་ལ་ནི་ད་བླ་ཆེན་ཁག་ཆོས་བརྒྱུད་ཁག་བླ་ཆེན་མང་པོ་ཅིག་ལ་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་རང་གི་གྲོས་ཚོགས་ནང་ལ་འདི་འདྲའི་གསུངས་པ་རེད་བ། ངས་ཀྱི་འདི་འདྲ་བར་དུ་གོ་མ་མྱོང་། འོ་འདི་གཅིག་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་། ཁྲིམས་དཔོན་ལབ་ཡ་དེ། ཁྲིམས་ཁང་ལབ་ཡ་དེ་དགོས་ཡ་ཡོད་མ་རེད། ཕྱི་ལོ་1990བར་དུ་ཁྲིམས་ཁང་མེད་ནས་སླེབས་པ་རེད། འདི་བྱེད་དུས་ཁྲིམས་ཁང་ལབ་ཡ་དེ་མེད་ནས་ཕྱི་ལོ་1990བར་དུ་འགྲོ་འདུག་ས་ལ་ཁྲིམས་ཁང་ལབ་ཡ་དེ་དགོས་ཡ་གལ་ཆེན་པོ་མཐོང་གི་མི་འདུག་གོང་ས་མཆོག་གིས་ཁྲིམས་ཁང་དེ་བཙུགས་ཡ་ལ་དངོས་གནས་དགོངས་པ་མང་པོ་བཞེས་ཡིན། དཀའ་ལས་ཞེ་པོ་བྱུང་སོང་། ཡིན་མཐའ་མ་དེ་ལ་བཙུགས་ཐུབ་པ་དེ་དངོས་གནས་དགའ་པོ་བྱུང་གསུངས་དུས་ཆོས་བརྒྱུད་དེ་འདི་འདྲའི་གསུང་གི་ཡོད་པ་ད། ཁྲིམས་ཁང་བཙུགས་ནས་ད་གང་ལྟར་ཡོད་ནས་ཀྱི་ཁྱད་པར་མི་འདུག་དགོས་ཡ་མི་འདུག་ལབ་ནས་རེད་བ། འདི་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་ཀྱི་ག་ལོ་ཁྲིམས་ཁང་འདི་སྟོང་པ་ག་ལོ་རེད། ཁྲིམས་ཁང་སྟོང་པ་ཆགས་ཡོད་མ་རེད་ད། ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ་མ་རེད་ད། ཡོད་རེད་ད། མི་མང་དེ་ཚོ་གིས་ཁྲིམས་ཁང་མི་འདུག་ལབ་ཡ་དེ་ཚོ་སྐྱག་རྫུན་རེད་ད་བཤད་ཀྱི་འདུག་ད་དེ་འདྲས་ཅིག་གི་འོ་ནས་དགེ་བཤེས་ལྷ་རམས་པ་ཡིན་ལབ་འོ་དེ་འདྲས་ཅིག་གོ་བ་ལེན་མ་ཐུབ་ན་མི་མང་ནང་ལ་འགྲེལ་བཤད་ལོག་པ་དེ་འདྲས་རྒྱག་དེ་ནས་ང་ནི་ཡ་མཚན་པོ་འདྲ་ཞིག་མཐོང་སོང་ར། ཁྲིམས་ཁང་ལབ་ཡ་དེ་ཁང་པ་དེ་གི་ཁྲིམས་ཁང་ཆགས་ཀྱི་ཡོད་མ་རེད་བ། མི་ཞུ་གཏུག་བྱེད་པ་ཡིན་ན་ཁང་པ་དེ་ལ་ཞུ་གཏུག་བྱེད་པ་ན་ཁང་པ་དེ་གི་ལན་རྒྱག་གི་རེད་བས། ཁྲིམས་ཐག་བཅད་ཐུབ་རེད་བས། དེའི་ནང་ལོགས་ལ་འདི་སྐབས་དེ་དུས་སུ་ཁྲིམས་དཔོན་མེད་ཙང་ད་ཁྲིམས་ཁང་མེད་པ་ཆགས་སོང་ལབ་ཀྱི་ཡོད་ར། དེ་འདྲ་ཅིག་གོ་བ་རྟོགས་ཐུབ་ཀྱི་ཡོད་མ་རེད་ད་གང་ལྟར་རེད་བ། ད་འདི་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལ་ཡིན་ན། ཆ་ཤས་ལེན་པ་སྐབས་སུ་ཨ་ནི་བཟང་སྤྱོད་དང་དངོས་གནས་ཆོས་བརྒྱུད་ཁོ་རང་ཚོ་ཁོང་རྣམ་པ་ཚོ་ལོ་25 30དེ་འདྲའི་གཞུང་ཆེན་བཀའ་པོད་ལྔ་བསྟན་ནས་ད་མིང་ནི་མཁན་པོ་དང་དགེ་བཤེས་དང་སློབ་དཔོན་དེ་འདྲའི་མཚན་རེད་འདུག་བ། དེ་བྱེད་དུས་དངོས་གནས་བྱས་ན་ཆོས་བྱེད་མཁན་དེ་ཚོ་ད་སོ་སོ་ཉིན་མོ་ག་ལ་བར་ད་སྤང་ཡ་ཆེད་དུ་ཕ་གི་ནང་འགྲོ་གི་ཡོད་རེད་བ། ཉིན་མོ་དུག་གསུམ་མེད་སྐྱོ་མི་སུ་ག་ཡོད་མ་རེད། ཉིན་མོ་སྤང་ཡ་དོན་དག་ལ་ད་གང་ལྟར་དགེ་འདུན་པ་སོ་སོའི་གི་འདོན་པ་ད་200ག་ཚོད་རེ་ཅིག་བཤད་དོ། འདོན་པ་དེ་ཚོ་ཚང་མ་བཞེས་ནས་ད་ཕ་གི་དགེ་འདུན་པ་གནང་ལོ་འདི་ག་སློབ་གཉེར་གནང་བ་དངོས་གནས་བྱས་ན་ཉིན་མོ་དུག་གསུམ་ཚང་མ་ལོ་མེད་པ་བཟོས་མ་ཐུབ་ནས་གི་ཉུང་བ་ཏན་ཏན་ང་ཚོ་མི་མང་དཀྱུས་མ་དང་ད་ཨ་ཁུ་མི་ནག་ནས་བརྩིས་པ་ཡིན་ན་མི་སྐྱ་བོ་བརྩིས་པ་ཡིན་ན་ཁོང་ཚོ་དཔེ་དྲག་གོ་ར། གྲོས་ཚོགས་ནང་ལོགས་རྣམ་པ་ག་འདྲས་འདུག་ར། ཧང་སང་གི་ད་དངོས་གནས་ཁོ་རང་ར། ཐ་སྙད་བེད་སྤྱོད་བྱེད་སྟངས་འདི་འདྲས་ཡིན་པ་ཡིན་ནའི་རེད། ད་དཔེ་མཚོན་འདྲ་བཞག་པ་ཡིན་ན་དཔེ་འདྲ་ཅིག་བཞག་གི་འདུག་གྲོས་ཚོགས་ནང་ལོགས་ལ། དཔེ་ཚང་མ་ལོ། ཚུར་ལྷ་མ་བརྩིས་ན་ཕར་མི་བརྩི་གི་མ་རེད་ད་ལབ་ཡ་དང་། ཨ་ནི་ཙི་ཙི་མེད་པ་བཟོས་ཡ་ལ་ད་ག་ས། ཨ་ནི་ཁང་པ་མེ་སྲེག་རྒྱག་ན་འགྲིག་གི་མ་རེད་ལབ་ཡ་དང་། ར་ཤ་ཟ་ར་པགས་གྱོན། ཨ་ནི་ར་མཐོང་མ་སོང་ལབ་ན། ཨ་ནི་ག་རེ་ལབ་དགོས་རེད་ལབ་ཡ་དང་། ད་ལ་སོགས་པའི་གི་དཔེ་དེ་ཚོ་ཚང་མ་ལོ་ག་ས་སྨྱོན་པའི་ལག་པ་ལ་ཨ་ནི་ཚོན་རྩ་བཞག་པ་ནང་བཞིན་ཆགས་ཀྱི་རེད་ལབ་ཡ་དང་། དཔེ་དེ་ཚོ་ཚང་མ་ལོ་ག་ལ་བ་ཅིག་ཆུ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 ་ལུས་ལ་སངས་རྒྱས་ན་བཟའ་མཆོད་མཁན་ཅིག་གི་བཀའ་མོལ་དང་ལ་བཏང་བའི་དཔེ་དེ་ཚོ་དངོས་གནས་ཁོ་རང་ཁྱད་མཚར་པོ་ཞུ། སོ་སོ་དེ་འདྲ་ཚོར་བ་འདྲ་ཞིག་སླེབས་སོང་། ད་དཔེ་ག་རེ་བཞག་བཞག་ཡོད་རེད། ང་ཚོ་བོད་པ་ནང་ལོགས་ལ་ད་དཔེ་མང་དྲགས་རེད་མེད་ཞིག་དཔེ་བཞག་ཡ་བཟོ་བ་དེ་འདྲ་ཁྱད་མ་རེད་བ། དེ་ནང་བཞིན་གྱི་ད་ག་འདྲ་གྲོས་ཚོགས་ནང་ལོགས་ལ་ཁོ་རྣམ་པ་ཚོ་གི་དངོས་གནས་ད་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་སྟོན་སྟངས་དེ་ཚོ་ནི་ཁྲིམས་སྒྲིག་གཞི་ཚང་མ་ལོ་འགལ་བ་ཐོག་ནས་ད་ལས་རིམ་རྣམ་གཞག་སྟོན་ནས་བསྡད་ཀྱི་འདུག་ཨ། ད་སྤྱི་འཐུས་ཚོགས་གཙོ་གི་ནི་སྟངས་འཛིན་བྱེད་སྟངས་དེ་ཚོ་ནི་དངོས་གནས་ད་མགོ་ཚོས་མི་འདུག་ར། མཚམས་མཚམས་ནི་ར། མཚམས་མཚམས་ནི་སོ་སོ་ལ་དཀའ་ངལ་ཡོད་པ་འདུག་གསུངས་བསྡད་ཀྱི་འདུག་མཚམས་མཚམས་ནི་དངོས་གནས་ད་སྟངས་འཛིན་དང་པོ་ནས་ཡག་པོ་མ་བྱས་པ་ཡིན་ན་འདི་འདྲ་ཡོང་གི་རེད་བ། འོ་འདི་ནང་བཞིན་གྱི་ད་གང་ལྟར་གྲོས་ཚོགས་ནང་ལོགས་ལ་ཨ་ནི་འཛིན་སྐྱོང་ལ་ད་གང་ལྟར་སྟངས་འཛིན་བྱེད་སྟངས་ཡིན་ནའི་རེད། སྟངས་འཛིན་བྱེད་དགོས་རེད། བྱེད་ལུགས་བྱེད་སྟངས་ཡོད་རེད་བ། ཁོ་བཟང་སྤྱོད་ཐོག་ནས་བྱེད་ན་འགྲིག་གི་ཡོད་རེད་བ། སྟངས་འཛིན་བྱེད་ཆོག་གི་མེད་སུ་གང་ལབ་ཡོད་མ་རེད། ཐུགས་རྗེ་ཆེ་ལབ་ཡ་རེད། སྟངས་འཛིན་བྱེད་པ་ཡིན་ན། ཨ་ནི་ཁྱོད་དང་ཁྱོད་ལ་ནི་ད་སྲིད་སྐྱོང་ལ་ཡིན་ནའི་གི་འདི་འདྲས་ཅིག་རེད་བ། སྲིད་སྐྱོང་གིས་མར་གསལ་བཤད་ལན་འདེབས་སྐྱོན་དུས་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གཅིག་གཅིག་གིས་ད་མཚན་མ་བོས་ནས་བཀུར་འོས་སྤྱི་འཐུས་ཐོག་ནས་ཡོངས་གྲགས་ཐོག་ནས་ཨ་ནི་གསལ་བཤད་སྐྱོན་གྱི་ཡོད་རེད། ཡིན་ནའི་ཕར་དྲི་བ་བཏང་དུས་ད་ཅིག་མ་དགའ་བའི་རྣམ་པ་དང་ཅིག་ཤུགས་ཆེན་པོ་ཞུ་འདུག་ཁྱོད་དང་ཁྱོད་ལ་ནི་དངོས་གནས་སུ་ཧ་ལུ་མ་སོང་ནས་ག་ལ་བ་རེད། ལམ་ཁ་དང་མི་གཅིག་གཅིག་ཕར་ཚུར་རྩོད་པ་བསྡུར་གི་ཡོད་ནས་ཤིང་གི་དེ་འདྲའི་གི་ད་ཁོང་ད་གྲོས་ཚོགས་འདི་ཐད་གཏོང་འགྲོ་བསྡད་རེད། འཛམ་གླིང་ཡོངས་ཀྱིས་གཟིགས་བསྡད་རེད་བ། དེ་འདྲའི་རྣམ་པ་ཅིག་མ་རེད་བ་ད། དེ་ནང་བཞིན་གྱི་ད་གང་ལྟར་ཐབས་སྐྱོ་བ་ཅིག་ལ་ད་རིང་གི་གྲོས་ཚོགས་ནང་ལོགས་ལྟ་བ་ནི་གི་དངོས་གནས་རེད་བ། ཨ་ནི་གསར་ཁང་ད་གང་ལྟར་སྒོ་བརྒྱབ་ནས་བོད་རྒྱ་ཆེའི་མི་མང་མང་པོ་ཅིག་ཕུང་པོ་ཆུ་རུད་ནང་བཞིན་སྒུག་བསྡད་རེད། ཕྱི་ལོགས་གནས་ཚུལ་དེ་ད་Voice of America དང་RFA ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་རེད། འདི་གཉིས་ནི་ད་ཨ་རི་གི་ད་ལྟ་ཡོངས་གྲགས་ཐོག་ནས་བཀག་བཞག་ཡ་རེད། ད་འདི་ལ་དངོས་གནས་འགག་དགོས་མཁན་རྒྱ་མི་རེད། དེ་རྒྱ་མི་གིས་ཁོ་རང་ཚོ་གི་ཁོ་རང་ཚོ་གསར་འགྱུར་ནང་ལོགས་ལ་བྲིས་འདུག་ཨ། འོ་འདི་དགའ་བའི་རྣམ་པ་སྟོན་འདུག་ཨ། ཨེ་ནས་གྲོས་ཚོགས་ནང་ལོགས་ལ་ཆུ་ཚོད་གཅིག་དུས་ཀྱི་ཡ། འདི་རྒྱ་མི་གཅིག་པུ་མ་རེད་ད། འདི་སྒང་ལ་ཆུ་ཚོད་གཅིག་གི་གསུང་ཡ་འདི་ཏག་ཏག་མ་རེད། ཨོ་རྒྱ་མི་གཅིག་པུ་མ་རེད། ང་ཡི་འདི་ག་སྒོ་བརྒྱབ་ནས་ང་ལ་ང་ཡི་གཏམ་བཟང་ཡིན་ལབ་མཁན་ཅིག་བྱུང་ཡོད་རེད། ད་གྲོས་ཚོགས་ནང་ལོགས་ལ་རེད་བ། འདི་ནང་བཞིན་གྱི་ད་དངོས་གནས་ང་ཚོ་སེམས་སྐྱོ་དགོས་ཡ་གི་གནས་ཚུལ་བོད་ནང་ལོགས་ཡིན་ནའི་གི་ས་ཡོམ་གྱི་གོད་ཆག་གནས་ཚུལ་འདི་འདྲ་ཆེན་པོ་ཞིག་བྱུང་ཡོད་རེད། དེའི་རྗེས་ལ་ད་གང་ལྟར་སྐུའི་གཅེན་པོ་རྒྱལ་དོན་གྲུབ་ལགས་སྐུ་མྱ་ངན་འདས་པ་བྱུང་ཡོད་རེད་རོ། ང་རང་ཚོ་ལ་དངོས་གནས་སེམས་པ་ནང་ལོགས་ལ་བློ་ཡུལ་མ་ཤོང་བའི་གི་དཀའ་ངལ་འདི་འདྲ་ཅིག་བྱུང་ཡོད་རེད་བ། ད་འདི་ཞེ་པོ་ཐང་ཡོད་མ་རེད། ཨ་ནི་གྲོས་ཚོགས་ནང་ལོགས་ལ་དངོས་གནས་ལ་ཡིན་རོ། ད་ལྟ་བར་དུ་དངོས་གནས་སེམས་ནང་བསམ་ནས་ཁ་ནས་དོན་མ་ཐུབ་ཡ་དེ་འདྲ་ད་སྡུག་སྲན་མཉམ་སྐྱེད་མེད་ལབ་ནས་ཁོ་རང་གི་དོན་དག་ཐོག་ནས་ང་སྒེར་ཐོག་ནས་བཤད་ཀྱི་ཡོད་ལབ་པ་ད། ཁོ་སྒེར་གྱི་བསམ་ཚུལ་བཤད་ཡ་དེ་འདྲ་མ་རེད་བ། གྲོས་ཚོགས་འདི་ཁོ་རང་ག་ལ་བ་ད་དགེ་ལུགས་ནས་ཡོངས་ཀྱི་ད་ཚབ་བྱས་ནས་སླེབས་ཡོད་རེད་ད། ད་གྲོས་ཚོགས་ནང་ལ་འདི་འདྲའི་གནས་ཀྱི་གསུང་གི་ཡོད་རེད། ད་དངོས་གནས་ལ་ཡིན་ན་མི་མང་ཚང་མ་བློ་མ་བདེ་ཡ་བཟོ་ཡ་དང་དངོས་གནས་རང་བཞིན་མེད་ལ་སེམས་སྡུག་ཡོད་ཡ་ང་ལ་རྨ་ཁ་ལ་ཚྭ་བྱུག་ཡ་ནང་བཞིན་གྱི་ལས་ཀ་འདི་འདྲ་བྱེད་བསྡད་ཀྱི་འདུག་བ། ད་ད་ལྟ་ཉེ་ཆར་ཡིན་ན་གྲོས་ཚོགས་ནང་ལོགས་ལ་གྲོས་འཆར་དེ་ཚོ་གལ་ཆེན་པོ་དེ་ཚོ་ད་གྲོས་འཆར་དཔེ་བཞག་ན་ད་ལྟ་བཀའ་ཤག་གིས་དངོས་གནས་བྱས་ན་སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་དགོས་ཡ་དེ་འདྲ་རེད། གྲོས་འཆར་ཕན་ཐོགས་ཡ་ཁོང་ཚོ་ལས་ཀ་ཁོ་རང་ཁྲིམས་བཟོ་ཡ་རེད་བ། ད་ཁོ་རང་ཚོ་ལས་ཀ་དེ་བྱེད་ཀྱི་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ལྔ་དེ་ཆུ་ཚོད་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ད་མང་ང་ཅིག་ཁོ་རང་ཚོ་གིས་འཁྱེར་མ་སླེབས་བྱས་ད་བཀའ་ཤག་གིས་དངོས་གནས་བོད་མི་སྒྲིག་འཛུགས་འདི་ད་ལྟ་བཀའ་ཤག་འདི་ད་ལོ་གཅིག་དང་ཟླ་གསུམ་མ་ཞིག་ཡོད་མ་རེད། འདིའི་རྗེས་ལ་ཡར་ཕེབས་ཐུབ་ཀྱི་ཡོད་མེད་ཀྱི་ད་ལབ་ཐུབ་ཀྱི་མ་རེད། འོས་ཤོག་ལམ་ནས་འགྲོ་ཡ་རེད། ཕེབས་མ་ཐུབ་ནའི་ནས་ཀྱི་མ་འོངས་པ་མུ་མཐུད་ནས་འགྲོ་ཡ་ཆེད་དུ་ཨ་ནི་ཁྲིམས་འཆར་འདི་འདྲ་ཡག་པོ་ཅིག་འཁྱེར་ཡོད་རེད། ད་གང་ལྟར་བཀའ་ཤག་འདི་མུ་མཐུད་ནས་མ་བསྡད་དགོངས་དང་། ང་ཚོ་བོད་མི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་ཆེད་དུ་ད་གང་ལྟར། མ་འོངས་པ་བཀའ་ཤག་མེད་པ་ཡིན་ནའི་རེད། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ནའི་རེད། ད་ང་ཚོ་རོགས་དངུལ་དེ་ཞུ་ས་དགོས་རེད་བ། ད་ལྟ་ང་ཚོ་བཅའ་ཁྲིམས་ནང་ལ་འདི་ཡོད་མ་རེད། ད་ལམ་ཁ་དེ། འདི་མ་འོངས་པ་ཅིག་དཀའ་ངལ་འཕྲད་ཀྱི་འདུག་ད་འདི་ད་ལྟ་ནས་བསམ་བློ་བཏང་ན་མ་གཞི་དཀའ་ངལ་འཕྲད་ཚར་ན་ཚར་རོགས། བོད་མི་སྒྲིག་འཛུགས་སྒོ་རྒྱག་ཚར་ན། འོ་འདི་བྱེད་དུས་འདི་གི་སྒང་ལ་ཨ་ནི་དགོངས་པ་བཞེས་རོགས་གནང་། སྤྱི་འཐུས་རྣམ་པ་ཚོ་གིས་རེད་བ། ཨ་ནི་གོམ་པ་གསུམ་པ་ཅིག་ག་འདྲ་ག་འདྲ་རྒྱག་འོས་མེད་སྒང་ལ་རེད་བ། འདི་གསུང་དུས་ཡང་དོགས་པ་རྣམ་རྟོག་ཚ་དྲགས་ནས་ཡང་འདི་བཀའ་ཤག་གི་གང་ལ་སྲིད་དབང་སྒེར་གཅོད་བྱེད་ཡ་དང་འདི་འདྲའི་གི་དོགས་པ་རྣམ་རྟོག་རེ་སྤུངས། འདི་མེད་ན་ཚོགས་ཆུང་བཙུགས་རོགས་གནང་། འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ལབ་པ་ནི་ཚོགས་ཆུང་བཙུགས་ཀྱི་ཡོད་མ་རེད། འོ་འདི་འདྲ་བྱས་ནས་ད་གང་ལྟར་འགྲེལ་བཤད་རྒྱག་འོ་ན་ད་གང་ལྟར་ད་ལྟ་བཅའ་ཁྲིམས་ནང་ལོགས་ལ་འདི་གས་འདི་བྲིས་ཡོད་མ་རེད་བ། སུ་མོ་ཊོ་ཁྲིམས་དཔོན་ཡང་བསྐོས་ཡོད་རེད། མ་གཞི་སུ་མོ་ཊོ་འདི་དངོས་གནས་སྔོན་མ་ནས་ཡོད་ཡོད་པ་རེད། ཁོ་རང་ཚོ་སྐབས་16་སྐབས་སུ་གྲོས་ཚོགས་སྐབས་16་སྐབས་སུ་མེད་པ་བཟོས་རེད་བ། དངོས་གནས་བྱས་ན་ད་རིང་ཡང་ཁྲིམས་དཔོན་ཡང་བསྐོས་ཚར་བ་ཅིག་སླར་ཡང་སླར་གསོ་བྱེད་དགོས་རེད་འདི། འདི་ཡང་མ་བྱེད་བྱས་དངོས་གནས་ད་གང་ལྟར་དམག་མི་ག་ལ་དམག་ས་ལ་ མེ་མདའ་ལ་གང་ལྟར་ད་གང་མེ་མདའ་ལ་ད་མདེའུ་མེད་པ་ནང་བཞིན་བཏང་བཞག་ད། སུ་མོ་ཊོ་འདྲ་དེ་མེད་པ་ཡིན་ན་ད་གང་ལྟར་ཁོ་རང་ཚོ་ལ་སྒྲིག་ལམ་སྟངས་འཛིན་ལ་བར་དམངས་གཙོ་ཀ་བ་གསུམ་དེ་རོ། ཨ་ནི་ད་དེ་དངོས་གནས་དེ་ད་རིང་སླར་གསོ་བྱེད་དགོས་ཡ་ཅིག་རེད་དེ་ཡིན་ནའི་འདི་བྱེད་མ་སོང་བ། དེ་ཁོ་རང་ཚོ་དྲང་པོ་བྱེད་ཀྱི་མེད་པ་རྐྱེན་གྱིས་འདི་འདྲས་ཅིག་མ་འོངས་པ་ཁོ་རང་ཚོ་ལམ་ཁ་ཀྱོག་ཀྱོག་ང་འགྲོ་ན་སུ་མོ་ཊོ་སྒང་ལ་ཡང་རྗེས་མ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་འདི་འདྲས་བྱས་ནས་ད་སླར་གསོ་བྱེད་ཐུབ་མ་སོང་བ། ཁོང་ཚོ་མ་འོངས་པ་དེ་ཚོ་སླར་གསོ་ཡོང་ཡ་གི་རེ་བ་ཞུ་གི་ཡོད། འོ་དེ་འདྲས་ཅིག་ད་འདི་མ་རིང་པོ་དུ་ཆགས་འགྲོ་གི་འདུག་ཨ་ནི་དུས་ཚོད་ཡང་རྣམ་པ་ཚོ་གཟིགས་མཁན་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཐུགས་རྗེ་ཆེ། འདི་ཙམ་བཞག་གི་ཡིན། ཨོ་སྤེན་པ་ལགས་ཨ་ནི་ཐུགས་རྗེ་ཆེ་གནང་། ད་ད་ལྟ་གོང་དུ་རྒན་ལྷག་པ་ཚེ་རིང་ལགས་ཀྱིས་འདུག་སེ་བྱས་ནས་མར་འགྲེལ་བཤད་གསལ་ཞིང་གསལ་བ་དགོངས་ཚུལ་དང་མི་མང་ལ་འབོད་སྐུལ་ཨ་ནི་འདི་སྒང་ལ་ཁ་སྣོན་སྤེན་པ་ཚེ་རིང་ལགས་ཀྱིས་ད་ད་ཅི་གོང་དུ་གི་དྲི་བ་འདི་ལ་ཁ་སྣོན་གལ་ཆེན་པོ་ཅིག་བསྐྱོན་གནང་སོང་། ཆོས་དང་སྲིད་ཀྱི་ཁ་ཁ་འདི་གི་ཐོག་ལ་ཨ་ནི་ད་ལྟའི་དྲི་བ་གཉིས་པ་འདི་གི་ཐོག་ལ་དངོས་གནས་ཆོས་བརྒྱུད་སྤྱི་འཐུས་ཀྱི་ད་ལྟ་བར་དུ་ད་སྐབས་16་དང་སྐབས་17་གྱི་གནང་སྟངས་ཀྱི་ཐོག་ལ་ཡང་ཕར་ཡང་བསྐྱར་གསལ་པོ་བཏང་བྱས་ནས་འདུག་སེ་བྱས་ནས་དགོངས་ཚུལ་དགོངས་འཆར་ཕེབས་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ང་རང་གི་འདི་སྒང་ལ་ཁ་སྣོན་འདི་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན་སྤེན་པ་ཚེ་རིང་ལགས། ཆོས་བརྒྱུད་སྤྱི་འཐུས་ཡར་བཞེངས་དུས་ཀ་ནི་གྲོས་ཚོགས་ནང་ལོགས་ལ་ལས་རིམ་རྣམ་གཞག་ཅིག་སྟོན་གྱི་འདུག་ཨ། དེ་ལས་རིམ་རྣམ་གཞག་སྟོན་སྟངས་མ་རེད། འདི་ཁོ་རང་རང་གི་ཨ་ནི་གཙང་མ་བཟོ་ཡས་ཀྱི་ཆེད་དུ་ལས་རིམ་རྣམ་གཞག་སྟོན་གྱི་འདུག་ཨ། ཕར་ཕྱོགས་བཀའ་ལན་སྐྱོན་མཁན་ལ་བཀའ་ལན་སྐྱོན་ཆོག་གི་མི་འདུག་ཨ། འདི་ལས་རིམ་རྣམ་གཞག་བརྩི་གི་ཡོད་མ་རེད། འདི་ཕྱི་ནས་ཐེངས་མ་གཅིག་གྲོས་ཚོགས་ཚོགས་གཙོ་སྐད་ཤོར་རེད། ག་རེ་གི་ལས་རིམ་རྣམ་གཞག་ད་འདི་ག་རེ་རེད་ཟེར་ལ་ནི། འོ་དེ་འདྲ་བྱས་ནས་གང་བྱེད་ད་འདི་དཔེ་ཆུང་ཆུང་ཅིག་གི་མི་མང་ད་ཅིག་གི་ད་ལྟ་འདི་བྱས་ཆེད་དུ་ཁ་སྣོན་ཅིག་ཞུས་པ་ཡིན། དེ་ནས་ཁ་སྣོན་གཉིས་པ་འདི་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་གནང་སྟངས་ཅིག་གཟིགས་དང་། དཔེ་དང་པོ་འགོ་བཙུགས་དུས་དེ་གཅིག་ཡོད་རེད། གོ་ཆེན་པོ་འདྲ་བོ་ཅིག་ཡོད་རེད། གདུང་སེམས་མཉམ་སྐྱེད་སླེབས་ཀྱི་རེད་བ། ཨ་ནི་ཚང་མས་ཀྱི་ཆ་ཤས་ཤིག་རེད་ད། འདིའི་སྒང་ལ་ད་ལྟ་འདི་གཅིག་འདུག་ཨ། བཀའ་བརྒྱུད་ཀྱི་སྤྱི་འཐུས་ཀུན་དགའ་བསོད་སྟོབས། ཨ་ནི་ད་ལྟ་རྙིང་མའི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན། ཨ་ནི་ས་སྐྱ་གི་མཁན་པོ་སློབ་དཔོན་ཐུབ་བསྟན་རྒྱལ་མཚན། འོ་ལ་སོགས་པ། དེ་ཚོ་གསུམ་གྱིས་གཙོས་པའི་གི་ནི་ད་ལྟ་ཆོས་བརྒྱུད་སྤྱི་འཐུས་གཞན་པ་ཅིག་ཡོད་རེད་བ། ཡར་བཞེངས་ནས་ག་རེ་བཤད་ཀྱི་རེད་ལབ་ད། བོད་ནང་གི་གཞིས་བཞུགས་སྤུན་ཟླ་ལབ་ནས་ཁེངས་ཡོང་གི་རེད། རྡོག་རྩ་གཅིག་སྒྲིལ་དགོས་རེད་ད། ཁོ་ཚོས་ཀྱི་རང་སྲོག་བློས་བཏང་འདི་ག་རེ་བྱས་ནས་བློས་རེད། འདི་ལ་བཞག་བྱས་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་རེད་ད། ང་ཚོ་འཆམ་མཐུན་དགོས་རེད་ད། ང་ཚོ་བོད་ནང་གི་གཞིས་བཞུགས་སྤུན་ཟླ་འདི་མཚོན་ཐུབ་པ་དགོས་རེད་ད་ལབ་ཀྱི་ཡོད་རེད། ད་ད་རིང་ཐད་གཏོང་འདི་གི་བརྒྱུད་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་བཅུ་སྐོར་ལ་ཨ་ནི་ག་རེ་ཞུ་ཡ་ཡིན་ལབ་ད། ཁྱེད་རྣམ་པ་ཚོས་བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བལྟས་བྱས་ནས་ཞབས་བཀྱག་འདི་སྒང་ལ་སླེབས་ནས་ཟླ་བ་ལ་ཁྲི་ལྔ་ལྷག་ཅིག་གསོལ་ཕོགས་བཞེས་ནས་ཁྱེད་རྣམ་པ་ཚོས་ཀྱི་གཞིས་བཞུགས་སྤུན་ཟླ་ལ་དང་པོ་སོ་སོ་གི་ཡོང་ཁུངས་ཀྱི་ཆོལ་ཁ་འདི་གི་ཐོག་ལ་ཁྱེད་རྣམ་པ་ཚོས་ཀྱི་རུག་རུག་བྱེད་ཡ་ལ་ཆིག་སྒྲིལ་ཡོང་ཡ་ལ་ཆོལ་ཁ་གསུམ་ད་ཕར་བཞག་ཤོག་དང་པོ་ཉིད་ལ་ཕར་ཙམ་བཞག་ཤོག་མདོ་སྨད་དང་དབུས་གཙང་གི་སོ་སོ་གི་ཆོལ་ཁའི་གི་ག་རེ་ཡོད་པ་ཡིན་ན་དཀའ་ངལ་ཡོད་པ་ཡིན་ན། འདི་ལ་རྒྱ་བདག་པོ་རྒྱབ། སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་སྐྱོན་བརྗོད་དང་སྐྱབས་མགོན་རིན་པོ་ཆེ་ལ་གི་དགོངས་གཞི་གཞི་བཟུང་འགྲོ་གི་མེད་ན་འདི་ཕར་ཕུད་བཞག་གི་ཡོད་རེད། དཔེར་ན་ཆ་བཞག་ན་ང་དབུས་གཙང་རེད་བ། དབུས་གཙང་ནས་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱེལ་འགྲོ་ནས་སྤྱི་འཐུས་གྲོས་ཚོགས་ཀྱི་རྐུབ་བཀྱག་སྒང་ལ་བཞུགས་ཕྱིན་ཕྱག་ལས་ཡག་པོ་གནང་གི་མེད་ན་འདི་ཕར་ཐེར་འདོན་བྱས་ནས་ཕར་ཕུད་བཞག་ཡོད་རེད། གཅིག་རང་གཅིག་འདུག་བ། སོང་ཙང་བོད་ནང་གི་གཞིས་བཞུགས་སྤུན་ཟླ་གི་མིང་འཁྱེར་ཕྱིན་ནས་རྡོག་རྩ་གཅིག་སྒྲིལ་དགོས་རེད་ད་ལབ་ནས་ཐུབ་ས་གཅིག་འདུག་ན་ཁྱོད་ཚོས་ཀྱི་འདི་འཁྱེར་ཡོང་གི་འདུག་བ། ཐུབ་ས་མེད་ན་ཡང་ཁྱོད་ཚོ་བསྡད་རེད་འདུག་བ། བོད་མི་སྒྲིག་འཛུགས་འདི་ནང་ལོགས་ལ། སོང་ཙང་ཐུབ་ཀྱི་ཡོད་པ་ཡིན་ན་སོ་སོའི་གི་ཆོལ་ཁ་འདི་ཆིག་སྒྲིལ་བཟོས། དང་པོ་ཉིད་ལ་བོད་ཆོལ་ཁ་གསུམ་ཡོད་རེད་བ། མདོ་སྟོད་མདོ་སྨད་དབུས་གཙང་ཆོས་བརྒྱུད་སྤྱི་འཐུས་རྣམ་པ་གསུམ་གྱིས་འདི་འགན་འཁྱེར། རྣམ་པ་10་གིས་འགན་འཁྱེར་བྱས་ནས་དང་པོ་འདི་ཅིག་མིག་དཔེ་སྟོན། གཞིས་བཞུགས་སྤུན་ཟླ་ལ་བརྡ་ལན་ཡག་པོ་ཅིག་སྤྲད། སོང་ཙང་དེ་འདྲས་བྱེད་ཀྱི་རེད། ཁ་དན་ཚིག་ལ་གནས་བྱས་ནས་གཞིས་བཞུགས་སྤུན་ཟླ་གི་མིང་འཁྱེར་བྱས་འདི་ལ་མ་གཡུག་པ་བྱས། སོ་སོ་ཆོས་བརྒྱུད་སྤྱི་འཐུས་10་དེ་ཆོས་བརྒྱུད་ཐོག་ནས་ཡོང་རྒྱུ་རེད། འོན་ཀྱང་ང་ཚོ་ཚང་མ་ལ་ཆོལ་ཁ་རེ་རེ་ཡོད་དུས་ག་ནས་སོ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 འི་གི་འགན་དེ་དང་པོ་ཉིད་ལ་འཁྱེར་ནས་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་ཀྱི་ཡོད་རེད། ཁྱེད་རང་ཚོ་10་འཛོམས་བྱས་ནས་ད་ང་ཚོ་10་འདི་གི་ལེགས་སྐྱེས་ག་རེ་ཕུལ་ཐུབ་ཡ་དོ། ང་རང་ཚོའི་གི་ཆོལ་ཁ་འདི་ཕར་ཆིག་སྒྲིལ་བཟོས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་སྐྱོན་འཛུགས་ཇི་ཡོད་ན་དེ་ཚོ་ཕར་གཙང་མ་བཟོས། ཨ་ནི་ཕར་ཡག་པོ་བྱས་ནས་ཕར་སྐྱབས་མགོན་རིན་པོ་ཆེ་ལ་དགུང་གྲངས་90་གི་ཕེབས་པའི་གི་ལེགས་སྐྱེས་འདི་ཕུལ་ཐུབ་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ནང་གི་གཟི་བརྗིད་ཁྱེད་རང་ཚོ་སངས་རྒྱས་ནང་ས་མཆོད་བྱས་ནས་སྤྱི་འཐུས་རྐུབ་བཀྱག་སྒང་ལ་བཞུགས་བཞག་ནས་འདི་གི་ད་ད་ལྟ་བར་དུ་གསོལ་ཕོགས་བཞེས་བྱས་ནས་འདི་གི་ལས་འགན་འདི་སྒྲུབ་ཡ་དང་འདི་གླ་ཆ་འདི་ཡིན་ན་འཇུ་ཡ་འོ་དེ་འདྲས་ཅིག་ཡོང་གི་རེད་བ། སོང་ཙང་དེ་འདྲས་འདི་ཡིན་གཅིག་མིན་གཅིག་གནང་དགོས་འདུག་ག་དུས་ཡིན་ན་གྲོས་ཚོགས་ནང་ལོགས་ལ་མི་མང་ལ་ཕར་ཅིག་གི་ག་ལོར་བརྡ་ལན་ལོག་པ་འབྱོར་ཡ་དེ་ང་ཚོའི་གི་སྒྲིག་འཛུགས་གཏོར་རྒྱུ། ང་ཚོའི་གི་ཆིག་སྒྲིལ་མི་འདུག་འཆམ་མཐུན་མི་འདུག་སོ་སོ་རང་གི་ཆིག་སྒྲིལ་འཆམ་མཐུན་དེ་སོ་སོ་ཆོལ་ཁ་ནང་ལོགས་ལ་བྱེད་ཐུབ་ཀྱི་འདུག་གས། ལྷག་པར་དུ་ཁྱེད་རྣམ་པ་ཚོ་ཆོས་བརྒྱུད་རེ་རེ་གི་སྐུ་ཚབ་རེད་བ། རྙིང་མ་ས་སྐྱ་བཀའ་བརྒྱུད་བོན་གྱི་སྐུ་ཚབ་རེད་བ། ཁྱེད་རྣམ་པ་ཚོས་ཀྱི་སོ་སོ་སོའི་གི་ཡོང་ཁུངས་ཀྱི་ཨ་ནི་ཆོས་བརྒྱུད་འདི་གི་མཚོན་ཐུབ་ཀྱི་འདུག་གས། ཁྱེད་རྣམ་པ་ཚོས་ཀྱི་ཀུན་སྤྱོད་དེ་དང་པོ་འོ་དེ་ཞུ་དག་ཅིག་བཏང་། ཁྱེད་རྣམ་པ་ཚོས་ཀྱི་འདི་མཚོན་ཐུབ་ཀྱི་ཡོད་ན་ཨ་ནི་འགྲིག་གི་ཡོད་རེད། དེ་མིན་ཁྱེད་རྣམ་པ་ཚོ་སོ་སོ་རང་ཉིད་ནས་འགོ་བཙུགས་བྱས་ནས་ཨ་ནི་འདི་མིག་དཔེ་མ་སྟོན་པ་ཡིན་ན་ཏག་ཏག་ཅིག་འགྲིག་གི་མི་འདུག་ཨ། སོང་ཙང་མི་མང་ཧ་ཆེ་འུ་ཐུག་ནས་ཆོས་བརྒྱུད་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད་ད། ཆོས་བརྒྱུད་མི་དགོས་ལབ་ཀྱི་ཡོད་མ་རེད། སྤྱིར་བཏང་ནས་ཆོས་ལབ་མཁན་དེ་ཆོས་དད་རང་དབང་རེད། སོ་སོ་ལ་ཆོས་བརྒྱུད་བསྟེན་ཆོག་གི་རེད། ཆོས་བརྒྱུད་བསྟེན་ཆོག་གི་མ་རེད། འདི་སོ་སོ་སོ་རང་དབང་རེད་བ། ཡིན་ན་ཡང་ང་ཚོ་བོད་པ་བསོད་ནམས་ཅན་ཡིན་དུས་ནང་པ་སངས་རྒྱས་པའི་གི་བསྟན་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནས་ནི་བརྒྱུད་བྱས་ནས་ང་ཚོ་ཚང་མས་ཀྱི་ཆོས་དང་དད་པ་བྱེད་ཀྱི་ཡོད་རེད། བླ་ཆེན་ཚང་མ་ལ་ང་ཚོས་ཀྱི་གུས་བཀུར་དང་དད་པ་བྱེད་ཀྱི་ཡོད་རེད། ང་ཚོ་ག་བ་ཡིན་ན་འགྲོ་གི་ཡོད་རེད་དེ། འོན་ཀྱང་ཁྱེད་རྣམ་པ་ཚོས་ཀྱི་དེ་འདྲའི་གནང་སྟངས་ཅིག་ལ་ལྟ་བྱས་ནས་ཁྱིམ་པ་སུན་འབྱིན་ཆགས་བྱས་ནས་ཨ་ནི་རང་བཞིན་གྱི་སྡིག་པ་བསགས་ཡག་གི་ལས་ཀྱི་འོ་དེ་འདྲས་བྱས་ནས་ཆགས་ཀྱི་འདུག་བ། སོང་ཙང་ད་ཁྱེད་རྣམ་པ་ཚོས་གཉིད་སད་རན་ན་གཉིད་སད་རན་འདུག་སོ་སོ་རང་ཉིད་ནས་འགོ་བཙུགས་བྱས་ནས་ཨ་ནི་འདི་ཕར་མིག་དཔེ་དེ་སྟོན་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ཕྱི་ལོགས་ལ་མར་ཐོན་པའི་སྐབས་ལ་ཁྱེད་རྣམ་པ་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་གཅིག་གསུང་གི་འདུག་བ། གྲོས་ཚོགས་ནང་ལོགས་ཀྱི་རྐུབ་བཀྱག་ལ་སླེབས་ན་ཁྱོད་ཚོ་གི་བཅའ་ཁྲིམས་འདི་ཁྲིམས་འདི་གི་ནང་ལོགས་ལ་ཁྱོད་ཚོ་གྲོས་ཚོགས་ནང་ག་རེ་སྐད་ཆ་བཤད་པ་ཡིན་ན་འདི་ཁྲིམས་ལ་གཏུག་ས་མི་འདུག་བ། སོང་ཙང་ཁྱོད་ཚོ་ཁ་ནས་གང་བྱུང་མང་བྱུང་བཤད་བྱས་ནས་སྤྱི་ཚོགས་ད་དཀྲུག་དཀྲུག་བཟོ་གི་འདུག་བ། འོ་དེ་འདྲས་འདི་བཟོ་རྒྱུ་ཡོད་མ་རེད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ད་གང་བྱས་མང་ཚོགས་ཀྱིས་གྲོས་ཚོགས་གཟིགས་དུས་ག་ནི་ན་གི་ཡོད་པ་དང་དཀའ་ངལ་ཡོད་པ་དེ་འདྲས་ཅིག་བཤད་ཡོང་དུས་ག་ནི་གྲོས་ཚོགས་ནང་ལོགས་ལ་ཁོང་ཚོས་སྐད་ཆ་བཤད་དུས་ག་ནི་འདི་ལ་ཆ་ཟིན་ས་མེད་པ་འདི་ལ་ཁྲིམས་ལ་གཏུག་ས་མེད་ཙང་ཁོང་ཚོ་གིས་གང་གང་བཤད་བཤད་ཀྱི་འདུག་བ། འོ་དེ་རེད་ཤག་ད་ད་ལྟའི་ཆ་ལ་ཡིན་ན་ཡང་ད་ལྟ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་གཉིས་ཅིག་ལྷོ་ཕྱོགས་ལ་ད་འཚམས་གཟིགས་ལ་ཕེབས་ཀྱི་འདུག་ད་དེ་དུས་གཟིགས་ཨ། བཀའ་མོལ་གནང་དུས་ག་ནི་ག་འདྲས་ཅིག་འདུག་དེ་དུས་མི་མང་མདུན་ལ་ཡོད་རེད་བ། གྲོས་ཚོགས་ནང་ལོགས་ཀྱི་དང་ཕྱི་ལོགས་གཉིས་དེ་རྦད་ཁོ་རང་རྒྱབ་འགལ་འགྲོ་འདོད་རེད། སོང་ཙང་དེ་བྱས་ནས་མི་མང་གིས་ད་ཆོས་བརྒྱུད་སྤྱི་འཐུས་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ནས་འོ་དེ་གསུང་གི་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཤར་རྒྱག་འགྲོ་དགོས་རེད་ལབ་ནས་བོད་ད་ལྟ་དགེ་བའི་བཤེས་གཉེན་གཅིག་གིས་གསུང་གི་འདུག་བ། སོང་ཙང་ཁྱེད་རྣམ་པ་ཚོ་ད་དགེ་བའི་བཤེས་གཉེན་རེད་བ། ཁྱེད་རྣམ་པ་ཚོ་དེ་ག་རེད། ཚང་མ་རྒྱབ་འགལ། རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་རྒྱབ་འགལ། བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ལ་རྒྱབ་འགལ། ཨ་ནི་མ་ཉེས་ཁ་གཡོག་དང་ཧམ་བཤད་དང་ལོག་བཤད། སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ། སྤྱི་ཚོགས་ནང་གི་གད་སྙིགས་ཀྱི་མི་དེ་ཚོ་གི་སྐད་ཆ་དེ་ཆ་ཚང་ཨ་ནི་གྲོས་ཚོགས་ནང་ལོགས་ལ་སྤུངས་བྱས་ནས་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ་ནི་ད་ཅི་གོང་དུ་རྒན་ལྷག་པ་ཚེ་རིང་ལགས་ཀྱིས་གསུངས་སོང་ཨ། གང་བྱས་ང་ཚོའི་གི་མི་མང་གི་འགན་འཁུར་བྱས་ནས་ནི་འདི་བྱེད་ཀྱི་ཡོད་རེད། མ་གཞི་མི་མང་གི་འདི་ཕར་དཀྲུག་དཀྲུག་བཏང་ཡ་དང་ཨ་ནི་འདི་གཞི་རིམ་མི་མང་འདི་གི་བཙན་བྱོལ་སྒྲིག་འཛུགས་ལ་གཏོར་སྐྱོན་བྱེད་ཡ་དེ་འདྲ་ཅིག་བྱེད་ཀྱི་ཡོད་མ་རེད་བ། སོང་ཙང་ད་འདི་ཅིག་ད་རིང་ངས་མཐའ་མ་འདི་ལ་འོ་འདི་ཁ་སྣོན་ཅིག་ཞུ་ན་བསམ་སོང་། སོང་ཙང་ད་མི་མང་གི་དངོས་གནས་དྲང་གནས་ད་ལན་གྱི་ཨ་ནི་ས་བདག་བསྡུ་རུབ་ཀྱི་ཐོག་ལ་ཨ་ནི་ལྷོད་ཡངས་མ་འགྲོ་བ་བྱས་ནས་ད་རིང་དགོང་དག་ནས་ཕྱིན་ད་ལྟ་ནས་ཕྱིན་ནས་ཨ་ནི་རྒྱང་རོགས་གནང་། རྒྱང་བ་མ་ཚད་ཨ་ནི་སོ་སོ་གི་རོགས་པ་རྣམ་པ་ཚོ་ལ་འདི་འགྲེལ་བཤད་ཡག་པོ་བྱས་ནས་སྐྱོན་བྱས་ནས་ཨ་ནི་འདི་གནས་ལུགས་གནས་བབ་ཡག་པོ་བྱས་ནས་འགྲེལ་བཤད་སྐྱོན་བྱས་ནས་ཨ་ནི་ཕ་ཨ་ནི་མཚན་རྟགས་འདི་རུབ་ཐོག་ལ་མཉམ་ཞུགས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ཏིས་རིང་པོ་འགྲོ་ཅིག་ཆགས་སོང་། ཨ་ནི་གསན་མཁན་ཚོ་ལ་དངོས་གནས་དྲང་གནས་དེ་ལ་དུས་ཚོད་བཏོན་བྱས་ནས་མི་མང་ལ་ཕ་གོ་རྟོགས་སྤེལ་ཡ་དང་བསམ་ཚུལ་སྟོན་གྱི་ཡོད་རེད། སོང་ཙང་འདི་ཐུགས་མ་ངལ་བ་ཐོག་ནས་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་ང་ཚོའི་གི་བརྙན་ཐུང་མཐའ་མ་དེ་ལ་ང་ཚོས་ད་ལྟ་སྐད་ཆ་བཤད་ཚར་བའི་རྗེས་ལ་བརྙན་ཐུང་གལ་ཆེན་པོ་ཅིག་བཏང་གི་རེད། འདི་བརྙན་ཐུང་དེ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཀྱིས་གཟིགས་རོགས་གནང་། འདི་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་གང་ཅི་མཇུག་སྒྲིལ་རན་སོང་། གང་ཅི་ད་ཆུ་ཚོད་1་ལྷག་འགྲོ་གི་འདུག་ཨ་ནི་ད་ལྟ་རྒན་ལྷག་པ་ཚེ་རིང་ལགས་དང་སྤེན་པ་ཚེ་རིང་ལགས་རྣམ་གཉིས་མདོར་བསྡུས་མདོར་བསྡུས་སྐར་མ་5་ཅིག་ནང་ལོགས་ལ་ཨ་ནི་བསྡུ་ཡ་ཡོད་པ་ཡིན་ན་ཨ་ནི་གཅིག་གསུང་ཡ་ཡོད་ན་ཨ་ནི་གསུང་རོགས་གནང་། དེ་མིན་ང་ཚོ་མཇུག་བསྡུས་བཞག་གི་ཡིན། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་རྒན་ལགས་དང་སྤེན་པ་ཚེ་རིང་ལགས་རྣམ་པ་གཉིས་ནས་ཨ་ནི་སུ་དགོངས་ཚུལ་གསུང་ཡ་ཡོད་ན་གཅིག་གསུང་རོགས་གནང་། ལགས་སོ། དེ་ཡང་ལ། འོ་ད་དམིགས་བསལ་གྱི་ད་ཅིག་ག་རེ་ཟེར་རེད། ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་ད་ལྟ་བར་དུ་གནང་བཞག་པའི་ད་འགྲེལ་བཤད་མར་རྒྱག་དགོས་བྱུང་ན་ད་མི་མང་ཚང་མས་མཁྱེན་གྱི་ཡོད་རེད། ཡང་བསྐྱར་མགོ་ན་ཡག་གི་ལས་ཀ་ཞིག་ད་རེད། ད་ལྟ་ཅིག་དམིགས་བསལ་གྱི་ད་སྤྱིར་བཏང་གི་ང་ཚོའི་མ་འོངས་བོད་མི་སྤྱི་འཐུས་ཟེར་ཡག་དེ་མི་ཅིག་མི་མང་གི་འཐུས་མི་ཡིན་དུས་གདམ་དགོས་ཡ་དེ་ང་ཚོ་རང་བཙན་མེད་པའི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་གཞན་རྒྱལ་ཁབ་ཚོ་ལ་ཡ་ཅིག་རེ་བ་བཅའ་ཡ་དང་འབོད་སྐུལ་ཞུ་ཡ་དང་ཅིག་རྒྱབ་སྐྱོར་ལེན་ཡ་དེ་ཡིན་དུས་ཙམ་པ། ཅིག་གི་རྩ་བའི་ཆོས་ཕྱོགས་ཀྱི་དེ་གནས་ཚུལ་ཐད་ཐད་རེད། ཆབ་སྲིད་ཐོག་ནས་ཡིན་དུས་ཙམ་པ། ཅིག་ག་རེ་ཤེས་ཡོན་ཐོག་ནས་ཚང་མ་འདང་དགོས་པ་ཞིག་དགོས་ཀྱི་ཡོད་རེད། འདི་མི་མང་ཚོས་ཀྱི་མ་འོངས་སྤྱི་འཐུས་ག་འདྲས་ཞིག་བླུག་གི་ཡོད་ན་ཤེས་ཡོན་ཐོག་ནས་གཉིས་ལྡན་ཅིག་ཡོད་པ་ཅིག་མ་བྱུང་ན། ད་ལྟ་ཅིག་ང་རང་ཚོར་ད་ཞུ་རྒྱུ་ལྷག་པ་དེ་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཚོ་ཕྱོགས་ལ་ཕེབས་དུས་ཙམ་པ་དངོས་གནས་བློ་ཕམ་པོ་ཡོང་གི་འདུག་ཟེར་ལྟ་གི་ཡོད་པ། གསུང་སྐད་ཀྱི་ཐོག་ནས་མ་བཏང་ནང་ལ་བརྟག་བྱས་ཕྱི་ལ་ཞི་མི་བྱས་ནང་དེ་དཀྲུག་ཡག་ཐབས་ཤེས་ཁོ་རང་བྱས་འདི་རྒྱ་མི་ལ་དགོས་ཡག་དེ་བྱས་རྒྱབ་ལྗོངས་འདི་ཁོ་རང་ཚོ་ལ་ཡོད་ཀྱི་རེད་པ། ཕྱི་ལ་ཞི་མི་ཟེར་ཡག་དེ་རང་བཞིན་གྱི་ཞི་མི་ཆགས་ཀྱི་ཡོད་མ་རེད། མེད་ཙང་གསུང་ཐོས་ཡག་མེད་ཙང་ད་ཅིག་ད་ང་ཚོ་ནང་ལོགས་ལ་ཡག་ཆོས་ཀྱི་ཐོག་ནས་སྦྱངས་ཡོད་དུས་ཙམ་པ་དེ་ནི་རྩེར་ནི་ཡ་གའི་ཅིག་ཏག་ཏག་ག་རེ་བཟོས་ཡོད་དོ། འོ་འདི་འདྲའི་དེ་ཡོད་ད་མི་མང་ཚང་མས་མཁྱེན་གྱི་ཡོད་རེད། ད་ཁོང་ཚོས་ཀྱི་ཅིག་ག་རེ་ཟེར་ད་ལྟ་བར་དུ་གནང་བཞག་པའི་གི་བོད་མིའི་སྒྲིག་འཛུགས་ཀྱི་ལོ་10་ཙམ་ནང་ལ་དངོས་གནས་གསུམ་མི་མང་ལ་དཀའ་སྡུག་བཟོས་པ་ད་མི་མང་ཚང་མས་ཀྱི་ཡང་བསྐྱར་བྱས་ནས་གཟིགས་མ་ཐུབ་ནས་ད་ཅིག་ག་རེ་ཟེར་རེད། མང་པོ་ཅིག་ད་འདོད་པ་མི་འདུག་ཉན་ཡག་གི་ད་ཉན་གི་མེད་ལྟ་གི་མེད་ཟེར་འདི་གི་དངོས་གནས་གསུམ་ཅིག་སྔས་མ་ཡིན་ན་ང་ཚོ་དགེ་འདུན་པ་ཅིག་དངོས་གནས་ཅིག་ད་ཅིག་སངས་རྒྱས་ན་བཟའ་ཆོས་ཕྱོགས་བྱས་ན་གུས་ཞབས་དེ་ཅིག་དགོས་རེད། ག་རེ་ཟེར་བ་རེད། ཅིག་སོ་སོའི་ངོས་ནས་ཀྱི་ཅིག་མཐོང་ཅིག་སྤྲད་ཀྱི་ཡོད་རེད། ད་ད་ལྟ་ཁོ་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དེ་གནང་ཐོག་ཏུ་གཞན་མའི་དགེ་འདུན་ཚོ་ལས་དཀོན་མཆོག་གསུམ་ད་ལྟ་ཅིག་ག་རེ་ཟེར་ཁག་པོ་མི་མང་ཚོའི་ནང་ནས་ དེ་འདྲ་ཅིག་མ་ཡོང་ཐོག་ནས་མ་འོངས་ཆོས་བརྒྱུད་སྤྱི་འཐུས་ད་ལྟ་ཁྱེད་རང་ཚོ་10་ཞུ་བ་འདི་གྱད་འདི་གས་ཆ་ཚང་དགོངས་པ་ཡག་པོ་བཞེས་དགོས་འདུག་ད་ཁྱེད་རང་ཚོ་དངོས་གནས་སངས་རྒྱས་ཆོས་ནི་ངས་ལབ་ཐུབ་ཀྱི་མ་རེད། སྦྱངས་ཚར་རེད། ད་ཆབ་སྲིད་ནང་ལ་མ་ཕེབས་བྱས་ནས་མ་འོངས་དངོས་གནས་བླ་ཆེན་ཁག་དང་ད་ཅིག་དགོན་པ་ཁག་ཚང་མས་གས་བསམ་ཤེས་གནང་གི་རེད། གནང་གི་འདུག་གནང་རོགས་གྱིས། ཨ་ནི་ཅིག་གི་ཨ་ནི་དང་གྲྭ་པ་བཙུན་མ་མང་པོ་ཅིག་ལ་འདོད་པ་མི་འདུག་ཚང་མས་གི་བོད་བསྟན་པ་ཆབ་སྲིད་དེ་ཅིག་གི་ག་རེ་ཟེར་དགོས་རེད་ད། གནས་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་ཡོད་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི། སྒྲིག་འཛུགས་གནས་དགོས་ན་ཆོས་བརྒྱུད་སྤྱི་འཐུས་དེ་ད་ད་ལྟ་སྔོན་ལ་ལབ་པ་ནང་བཞིན་རེད། རྩ་བ་ཉིད་ནས་ད་ཆོས་དང་སྲིད་གཉིས་ཁ་ཁ་བྱས་ནས་ཡོང་ཡ་ཡོད་མ་རེད། འདི་ག་གི་བྱས་ནས་འགྱུར་བ་འགྲོ་དགོས་ཀྱི་རེད། སྤྱི་འཐུས་ཁག་ལ་བཏང་མདོག་ཁ་པོ་རེད། ང་ཚོ་ཡར་འབུལ་གྱི་རེད། འདིའི་རྗེས་ལ་མ་འོངས་ག་རེ་ཆགས་འོང་ཆགས་ཀྱི་རེད། ཡིན་ནའི་མི་མང་ཚོའི་ལས་འགན་དེ་ཡང་བསྐྱར་འབོད་སྐུལ་ཞུ་ཡ་ལ་ད་མིང་གཞུང་རྒྱང་ཡ་དེ་རེད། ད་ལྟ་ཚོགས་གཙོ་བགྲེས་པ་བསྟན་ལགས་ཀྱིས་གསུངས་སོང་། དེ་རིང་ནས་འགོ་བཙུགས་བྱས་ནས་དངོས་གནས་སོ་སོ་སོའི་བསམ་སྟངས། ངས་བོད་སྤྱི་པའི་དོན་དག་ལ་ཡ་ད་ངས་ཡང་བསྐྱར་ཆགས་སོང་། མང་པོ་ལས་འགན་ཅིག་འཁྱེར་ཡིན། ངས་གས་ཅིག་དངོས་གནས་ལས་ཀ་བྱས་ཡིན། བོད་སྤྱི་པའི་འདི་བོད་སྤྱི་པའི་རྩ་དོན་ལས་ཀ་རེད། བོད་མིའི་སྒྲིག་འཛུགས་འདི་གནས་ཐུབ་ན་མ་འོངས་ང་ཚོ་བོད་ཀྱི་བདེན་མཐའ་དེ་དེ་བརྒྱུད་ནས་གསལ་གྱི་རེད་མ་གཏོགས། སྒྲིག་འཛུགས་འདི་མེད་ན་སྒེར་གྱི་ཕྱོགས་ནས་བདེན་མཐའ་གསལ་ཐུབ་ཡ་ཡོད་མ་རེད། འདི་ཚང་མས་ཀྱི་ཐུགས་ལ་འཇགས་བྱས། ད་ངས་ལབ་ཡ་མང་པོ་བྱུང་སོང་། ཡང་གཅིག་གི་མི་མང་ལ་བཀའ་བཀྱོན་གནང་བ་དེ་འདྲ་དང་ག་ས་བཀའ་བཀྱོན་བཏང་བ་དེ་འདྲ་རྩ་བ་ནས་མེད། ཨ་ནི་འདི་དེ་ཐུགས་ལ་མ་འཇགས་བྱས། དངོས་གནས་རང་གི་སེམས་པའི་ཐོག་ནས་ག་རེ་ཡོད་པ་དེ་མི་མང་ཚང་མ་ལ་ཞུས་ཡིན། མི་མང་ཚང་མས་ཀྱི་མངོན་འདོད་དེ་ཞུས་ཡིན། འདི་ང་ཚོས་ཀྱི་ལབ་མ་ཐུབ་པའི་མི་མང་མང་པོ་ཞེ་པོ་ཅིག་འདུག་འདི་མངོན་འདོད་དེ་ཡང་ང་རང་ཚབ་བྱས་ནས་ད་ཅིག་བཤད་ཤེས་ཀྱི་ཡོད་ནས་མེད་ནས་ད་ཅིག་དོན་བྱས་ནས་དངོས་སུ་སྐད་ཆ་སྙན་པོ་ཡོད་ནས་འདྲ། སྐད་ཆ་ཞེ་ས་ཤེས་ཀྱི་ཡོད་ནས་འདྲ་མེད་ནས་ཞུས་བྱས་ནས་འདི་མི་མང་ཚོས་དོ་ཁུར་གནང་ནས་ད་ཐེངས་ཀྱི་དངོས་གནས་མིང་གཞུང་རྒྱང་ཡག་འདི་དང་ཨ་ནི་གཅིག་གི་རྒྱལ་སྤྱིའི་མ་དངུལ་ལག་དེབ་ཨང་གྲངས་དང་མིང་གཞུང་འདི་ད་ས་གནས་ག་པར་གནས་ཡོད་ནས་ཡང་བསྐྱར་ཡང་བསྐྱར་ཞུ་ཡ་ལ་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་རྒྱ་གར་རྒྱལ་ཡོངས་བལ་ཡུལ་འབྲུག་གསུམ་ནང་ལ་ག་པར་ཡོད་ནས་ཚང་མས་དོ་ཁུར་གནང་ནས་ཡ་གནང་རོགས་ཅེས་སྙིང་ཐག་པ་ནས་ད་ལྷན་རྒྱས་ཚོ་ལ་ཡང་བསྐྱར་འབོད་སྐུལ་ཞུ། ཐུགས་རྗེ་གནང་། ཨ་ནི་ཚང་མ་མ་འོངས་བོད་མི་ང་རང་ཚོའི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ནས་རྙོག་དྲ་མ་ཡོང་བ་ཚང་མ་ཆགས་ཡག་གི་ལམ་ཁ་དེ་མ་གཏོགས་མི་འདུག་ཞུ་ཡ། ཐུགས་རྗེ་གནང་། འོ་ཨ་ནི་བསྟན་ལགས་ཀྱིས་ད་དེ་ནས་ཡར་ལ་མཇུག་སྡོམ་གྱི་ད་བསམ་ཚུལ་བཤད་ཡ་ཡིན་ན་བཤད་རོགས་བྱེད་ཟེར་ནས་གསུངས་ཤག་ད་བསྟན་ལགས་ཀྱིས་འདི་སྔོན་ལ་ག་ལབ་པ་རེད། ངེད་ཀྱིས་ཡང་དེ་ཕ་དེ་མ་ཉིད་བར་ལ་གོ་ནོར་རེ་ཐེབས་པ་ཡིན་ན་ག་འདྲ་ཡིན་ན། འདི་ད་ལྟ་ངེད་ཀྱི་ལས་རིམ་རྣམ་གཞག་སྟོན་ཡས་ཞིག་འདུག་བ། སྤྱིར་བཏང་ནས་མཚམས་དང་ཚོད་ལབ་ཡས་མི་འདུག་བ། ལས་རིམ་རྣམ་གཞག་སྟོན་རྒྱུ་འདི་ཏག་ཏག་སྟོན་གྱི་འདུག་ཟེར་ལབ་ནས་ངས་སྤྱིར་བཏང་ནས་ངས་འདི་འདྲ་ཞུས་མེད་བསམ་ཟེར་ར། ལས་རིམ་རྣམ་གཞག་ཚང་མ་ལོ་མ་མཐུན་རྒྱུ་རྐྱང་རྐྱང་རེད་ད། ཁྲིམས་སྒྲིག་གཞི་དང་བཅའ་ཁྲིམས་ནང་ལ་མ་མཐུན་རྒྱུ་རྐྱང་རྐྱང་། ཡིན་ནའི་སྤྱི་འཐུས་ཚོགས་གཙོ་གི་སྟངས་འཛིན་དེ་ཡ་མཚན་པོ་ར་ཞིག་འདུག་བ། ད་ལྟ་སྤྱི་འཐུས་ཚོགས་གཞོན་གྱི་མཚམས་མཚམས་སྤྱི་འཐུས་ཚོགས་གཙོ་མེད་དུས་སྟངས་འཛིན་གནང་གི་འདུག་བ། ཨ་ནི་ལས་རིམ་རྣམ་གཞག་སྟོན་པ་དང་ལས་རིམ་དང་མཐུན་གྱི་མཐུན་གྱི་མི་འདུག་ལམ་སང་གཟིགས་ནས་ལས་རིམ་རྣམ་གཞག་མཐུན་གྱི་མི་འདུག་མར་ཞུ་རོགས་གནང་ལབ་ནས། ལམ་སང་འོ་ལས་རིམ་རྣམ་གཞག་འདི་ད་ག་རང་ནས་མར་མཚམས་འཇོག་བྱེད་བཞག་གི་འདུག་འོ་འདི་སྤྱི་འཐུས་ཚོགས་གཙོ་གིས་འདི་གནང་ཐུབ་མི་འདུག་ལས་རིམ་རྣམ་གཞག་སུས་སྟོན་པ་ནས་ཀྱི་སྟོན་བཅོས་རྐྱང་བཅོས་རྐྱང་བྱེད་བཞག་གི་འདུག་ཨ་ནི་འདི་གྲོས་ཚོགས་རང་བཞིན་མེད་པ་ལ། ལས་རྣམ་གཞག་སྟོན་མཁན་མང་པོ་དང་འཁྲུག་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་གྲོས་ཚོགས་དུས་ཚོད་མང་པོ་འཕྲོ་བརླག་འགྲོ་ཡ་དང་། འོ་དེ་འདྲ་གཅིག་དང་ཨ་ནི། ད་ག་ལབ་དགོས་རེད། ཐབས་སྐྱོ་ཤོས་ཅིག་ལ་ད། གྲོས་ཚོགས་ཉི་མ་ད་རིང་འདི་ཉི་མ་14་ཚོགས་རེད། ནམ་རྒྱུན་ཉི་མ་10་ཚོགས་ཀྱི་ཡོད་རེད་བ། ད་ཉི་མ་དང་པོ་འདི་ད་ཡག་པོ་བྱས་ནས་འགྲོ་བཅུག་དགོས་ར། དངོས་གནས། ཁ་ནས་རྒྱལ་གཅེས་དཔའ་བོ་དཔའ་མོ་དང་ད་གང་ལྟར་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་ཚོ་འཁྱེར་སླེབས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཚང་མ་ལོ་ཟུར་ཟ། དམའ་འབེབས། བཀའ་ཤག་ལ། ཨ་ནི་ཚིག་བཏང་ཡ་དང་ཚིག་རྒྱག་ཞུ་ཡ་དང་ད་བཀའ་མོལ་ཚང་མ་འདི་འདྲ་རེད་ད། གདུང་སེམས་མཉམ་སྐྱེད་ཉིན་མོ་འདི་ལ་ད་ཉི་མ་གཅིག་དེ་ཡག་པོ་ཞིག་འགྲོ་བཅུག་ཡོད་མ་རེད། དེ་ཚོ་ལ་དངོས་གནས་ཁོ་རང་བློ་ཕམ་ཡོད་ད། དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་ཚོ་དེ་འདྲའི་དཀའ་ངལ་གནང་བསྡད་ཀྱི་འདུག་བ། ད་ཆོ་ག་རེ་ཡོད་ད། འོ་འདི་ད་མཐའ་མ་དེ་ལ་ངས་ཞིག་ད་གང་ལྟར་འབོད་སྐུལ་ཞུ་ཡ་གཅིག་ལ་ད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དབུ་བླ་རྣམ་པ་ཚོ་ལ། ངས་འབོད་སྐུལ་རང་ཡིན། ད་འདི་རྣམ་པ་ཚོ་ད་མི་མང་གི་ས་གནས་རྣམ་པ་ཚོ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་སྙན་ཞུ་དེ་འདྲའི་ཕུལ་མཁན་ཏན་ཏན་མང་པོ་བྱུང་ཡོད་ཀྱི་རེད། གསུང་མཁན་དེ་འདྲ་མང་པོ་འདུག་ཨ་ནི་གཞས་ཐོག་ནས་ཡ་གསུང་མཁན་དེ་འདྲ་བྱུང་ཡོད་ཀྱི་རེད། ད་ལྟ་དཀའ་ངལ་དེ་གྲོས་ཚོགས་དཀའ་ངལ་དང་རེད་བ། དམིགས་བསལ་ཆོས་བརྒྱུད་ཁག་ནས་ཡར་ཕེབས་སླེབས་ཀྱི་ཡོད་རེད་བ། ཆོས་བརྒྱུད་སྤྱི་འཐུས་དེ་ཚོ། རྣམ་པ་ཚོ་གིས་མ་མཁྱེན་པ་དེ་ནི་ཏན་ཏན་མ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་སུ་དང་སུ་ཡིན་ན་ཚང་མ་ལོག་ལ་འགན་གཅིག་པ་ཡོད་རེད་བ། འདི་བྱེད་དུས་ཨ་ནི་མི་མང་གི་ལ་སྐྱོར་དེ་ཚོ་ཡང་ག་འདྲ་ཡིན་ན་རྣམ་པ་ཚོ་ཡང་ཁག་ཡོད་མ་རེད། ཨ་ནི་གཅིག་གྲོས་ཚོགས་དེ་དུས་ཚོད་དུས་ཚོད་དངོས་གནས་དཀའ་ལས་ཡོད་དེ་ནི་གྲོས་ཚོགས་དེ་ཏིས་གཟིགས་ཐུབ་ན། ཨ་ནི་དངོས་གནས་ག་འདྲ་རེད་འདུག་ཁོ་རང་ཚོ་གི་མི་མང་གི་ཤེས་ད་ལྟ་སྤྱི་ཚོགས་ནང་མང་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་ཚོ་ག་འདྲ་ཡིན་མིན་གཅིག་ཆུ་དང་འོ་མ་དེ་དབྱེ་བ་ཕྱེ་ཐུབ་ར། ཨ་ནི་འདི་རྗེས་ལ་རྣམ་པ་ཚོ་དགོངས་པ་བཞེས་ཡས་ཀྱི་བླ་ཆེན་རྣམ་པ་ཚོ་དགོངས་པ་བཞེས་ཡས་ཀྱི་ཏན་ཏན་ཁྱད་པར་ཞིག་འགྲོ་ཐུབ་རེད་བསམ་གྱི་འདུག་ར། མཐའ་མ་དེ་ལ་ཁ་ཏ་བསླབ་བྱ་བྱས་ནས་ཀྱི་རྒྱག་ཐུབ་ར། འདི་ནང་བཞིན་གྱི་ད་དམིགས་བསལ་ཚོགས་ཆེན་སྤྱི་ཟླ་བདུན་པ་ནང་ལོགས་ལ་བླ་ཆེན་ཁག་ཚོགས་ཆེན་བཟོ་ཡ་འདུག་འདི་ནང་ལོགས་ལ་ཏན་ཏན་ད་འདི་སྒང་ལ་བཀའ་མོལ་འདི་འདྲའི་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་ར། འདི་འདྲ་ཅིག་བྱུང་བ་ཡིན་ན་ནི་དངོས་གནས་ད་ང་རང་ཚོ་གི་མི་མང་གི་མགོ་མི་འདུག་ལབ་ཡ་མེད་པ་བྱས། བླ་ཆེན་ཁག་རྣམ་པ་ཚོ་གིས་བསྡུར་བསྡུར་བྱས་ནས་ཨ་ནི་འདི་མ་ལ་དངོས་གནས་ཕྱིར་འཐེན་བྱས་བཞག་པ་ན། ཨ་ནི་འདི་རྟ་ལ་འཇམ་པ་དང་སྒ་ལ་སོ་བ་ལབ་ཡ་ཞིག་འདུག་བ། འདི་འདྲ་ཅིག་ཕལ་ཆེར་ཆགས་འགྲོ་གི་རེད་བསམ་གྱི་འདུག་ད་ཕལ་ཆེར་འདི་འདྲ་འདུག་ཅིག་ཡིན། ད་ངས་ཕལ་ཆེར་ལྷག་མེད་བསམ་སོང་། མཐའ་མ་དེ་ལ་གོང་ས་མཆོག་སྐུ་ཚེ་ཡུན་རིང་གནས་དང་སྐུ་ཚེ་ཡུན་རིང་གནས་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ་ལགས་སོ། ཨ་ནི་སྤེན་པ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤེན་པ་ལགས་ཀྱིས་ད་ལྟ་དེ་མཐའ་མ་དེ་ཨ་ནི་ང་ཚོ་བླ་ཆེན་ཁག་ལ་འབོད་སྐུལ་ཞུས་གནང་སོང་། འདི་ཏན་ཏན་གྱི་གསན་གྱི་རེད་བསམ་གྱི་འདུག་གཞི་རིམ་མི་མང་གི་ངོས་ནས་ཀྱི་བླ་ཆེན་ཁག་ལ་འདུག་སེ་སྙན་ཞུ་ཕུལ་གནང་ཡོད་རེད། འོ་དེ་གལ་ཆེན་པོ་རེད་ཤག་ལགས་སོ། ད་ད་རིང་གི་ཨ་ནི་འདུག་སེ་གི་བཀའ་མོལ་གནང་མཁན་ཨ་ནི་རྒན་ལྷག་པ་ཚེ་རིང་ལགས་དང་ཨ་ནི་སྤེན་པ་ཚེ་རིང་ལགས་རྣམ་པ་གཉིས་ཀྱིས་མི་མང་ལ་མ་གོ་མ་ཐོས་པའི་གི་ཐོག་ནས་སོ་སོའི་གི་ཨ་ནི་དགོངས་ཚུལ་དགོངས་འཆར་དང་མི་མང་གི་ངོས་ནས་མང་གཙོའི་གི་ལས་འགན་འཁུར་དགོས་པ། ད་ལྟའི་ཆར་ལ་གཞི་རིམ་མི་མང་གིས་དྲ་ཐོག་ཐོག་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་གི་མཚན་རྟགས་བསྡུ་རུབ་འདི་ལ་མཉམ་ཞུགས་གནང་དགོས་ཡས་ཀྱི་ཐོག་ལ་ཞིབ་ཞིང་ཕྲ་བ་དང་། ལྷག་པར་དུ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ཀྱི་གནང་སྟངས་གནང་ལུགས་འདི་གི་ཐོག་ལ་ཨ་ནི་དགོངས་ཚུལ་དང་། འདི་ནང་ནས་གསལ་ཁ་བཏོན་བྱས་ནས་ང་ཚོའི་གི་ཆོས་བརྒྱུད་ལ་ཨ་ནི་མི་དགོས་པ་དང་ཆོས་བརྒྱུད་ལ་མ་དགའ་བ་དང་དེ་འདྲའི་རྩ་བ་ཉིད་ནས་མིན་པ་འདི་གསལ་པོ་གསལ་རྐྱང་ཅིག་ད་རྣམ་པ་གཉིས་ཀྱི་བཀའ་མོལ་ནས་བྱུང་སོང་བསམ་གྱི་འདུག་ཨ་ནི་ད་རིང་དུས་ཚོད་བཏོན་བྱས་ནས་འདུག་སེ་ཕེབས་པ་འདི་ལ་རྣམ་པ་གཉིས་ཀ་ལ་ཨ་ནི་གཞི་རིམ་མི་མང་གོ་ལས་ཀྱི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་ནས་མཐའ་མ་དེ་ལ་ད་ཅི་གོང་དུ་ཐེངས་མ་གཅིག་ཞུས་པ་ཡིན། མཐའ་མ་དེ་ལ་ད་ང་ཚོས་འདི་ང་ཚོ་གསུམ་ཕར་ཐོན་པ་ནས་བྱས་ནས་བརྙན་ཐུང་ཅིག་འགྲོ་གི་རེད། རྣམ་པ་ཚོས་ཀྱིས་འདི་བརྙན་ཐུང་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། འདི་བརྙན་ཐུང་དེ་ག་ནས་རེད་ཞུས་པ་ཡིན་ན། མང་གཙོ་དང་བགྲོ་གླེང་གི་རུ་ཁག་ནས་2024་ལོ་ལ་བསྡུ་རུབ་ཅིག་གནང་ཡོད་རེད། ད་བོད་མིའི་གི་བསམ་ཚུལ་འདི་རེད། བོད་ཀྱི་མང་གཙོའི་གི་གནས་སྟངས་ཀྱི་ཐོག་ལ་བཙན་བྱོལ་ནང་ལ་བོད་མིའི་གི་བསམ་ཚུལ་ལ་ནི་ཨ་ནི་ད་ལྟ་མང་གཙོ་དང་བགྲོ་གླེང་རུ་ཁག་ནས་གནད་དོན་གལ་ཆེན་པོ་ཞེ་པོ་ཅིག་དེ་ཚོ་ཆ་ཚང་ཅིག་གི་ཁ་ལོ་ཁུངས་ལྡན་ཨ་ནི་མང་གཙོའི་གི་ནང་ལོགས་ལ་བཙན་བྱོལ་གྱི་མི་མང་གི་བོད་ཀྱི་ཨ་ནི་ལྟ་ཚུལ་འདི་གི་ཐོག་ལ་ཁོང་ཚོས་ཀྱི་བསམ་ཚུལ་དགོངས་ཚུལ་བསྡུ་རུབ་ཞུས་ཡོད་རེད། འདི་ཡིན་གཅིག་མིན་གཅིག་གི་ཨ་ནི་རྣམ་པ་ཚོས་ཀྱི་གཟིགས་རོགས་གནང་ལབ་ནས་འོ་དེ་འདྲ་ཅིག་གི་ཨ་ནི་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ཨ་ནི་ས་རྟགས་བསྡུ་རུབ་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་སང་ཉིན་མེད་པ་བྱས་ད་ལྟ་རང་ནས་འགོ་བཙུགས་ནས་ཨ་ནི་ས་རྟགས་བསྡུ་རུབ་འདི་ནང་ལོགས་ལ་མཉམ་ཞུགས་གནང་རོགས་གནང་། ཨ་ནི་དེ་ནས་ག་རེ་ཐད་གཏོང་འགྲོ་གི་ཡོད་པ་ན་འདི་ལ་གོ་བ་ལོག་སྒྲུབ་མེད་པ་བྱས་འགྲེལ་བཤད་ལོག་བཤད་མེད་པ་བྱས་གང་ཅི་བདེན་པ་ག་རེ་ཡིན་པ་འདི་ཨ་ནི་ཕར་ཤེས་ཐུབ་དགོས་ཡ་དང་བདེན་པ་ག་རེ་ཡིན་པ་འདི་ཨ་ནི་སོ་སོས་ཀྱི་གོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། འདི་བྱས་ནས་བརྙན་ཐུང་འདྲ་མི་འདྲ་བཟོས་པར་རིས་འདྲ་མི་འདྲ་བཟོས་བྱས་ནས་གཞི་མེད་སྐྱོན་འཛུགས་མང་པོ་ཅིག་བྱེད་ཀྱི་འདུག་དེ་ཚོ་སུ་གཅིག་ལ་ཕན་གྱི་མ་རེད། དགྲ་དགའ་གཉེན་སྡུག་རོ་སོང་ཙང་དེ་ཚོ་ད་ད་རིང་མཐའ་མ་དེ་ལ་འོ་དེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་རིང་གི་ཐད་གཏོང་ལ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་དབུས་ཀྱི་རྒྱུན་ལས་ཨ་ནི་པད་མ་ལགས་དང་ཨ་ནི་དུས་དང་རྣམ་པ་ཀུན་ཏུ་ནས་ཨ་ནི་ཕྱར་གྲུ་གནང་མཁན་ལྷག་བསམ་ཆོས་སྒྲོན་ལགས་ཨ་ནི་ཟླ་འོད་ལགས་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཞི་རིམ་མི་མང་གི་ཚོགས་གཙོ་ཚེ་བརྟན་ཕུན་ཚོགས་ལགས་དང་ཨ་ནི་ཚོགས་གཞོན་ཚེ་རིང་སྲི་བརྟན་ལགས་ཨ་ནི་རྒྱུན་ལས་དང་ཨ་ནི་གཞི་རིམ་མི་མང་གི་ཚོགས་མི་ད་ས་ཕྱོགས་གང་སར་ད་ང་ཚོ་ཚང་མ་གང་བྱེད་པ་ཚང་མ་གཞི་རིམ་མི་མང་ཡིན་འདུག་ག་ནི་ང་ཚོ་སྔར་ལས་ལྷག་ཨ་ནི་སོ་སོའི་སྒྲིག་འཛུགས་ལ་སྲུང་སྐྱོབ་དང་སྔར་ལས་ལྷག་སྐྱབས་མགོན་རིན་པོ་ཆེ་ད་དགུང་གྲངས་འདི་ག་ཚོད་ཕེབས་ཀྱི་ཡོད་རེད། དད་པ་དམ་ཚིག་གཡོ་བ་མེད་པའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཤར་བསྐྱོད་བྱས་ནས་འགྲོ་བྱས་ནས་གཞིས་བཞུགས་སྤུན་ཟླ་ནང་ལ་ང་ཚོའི་གི་དངོས་གནས་ད་ལྟ་རྒྱ་ནག་གི་གནོན་གནོན་ཤུགས་ཤུགས་བ་ལ་ཡོད་དུས་ག་ནས་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་མི་བརླག་འགྲོ་ཡ་དང་མི་ཚེ་སྲོག་འགྲོ་ཡ་དང་གང་བྱས་དེ་ཚོ་ཆ་ཚང་ལ་ང་ཚོའི་གི་གདུང་ཤུགས་དྲག་པོའི་གི་ཨ་ནི་གདུང་སེམས་མཉམ་སྐྱེད་དང་ང་ཚོ་ཁོང་རྣམ་པ་ཚོ་ལ་ག་དུས་ཡིན་ན་གི་ཨ་ནི་ཕར་ལེགས་སྐྱེས་ཡག་པ་ཕུལ་ཐུབ་པའི་དེ་འདྲས་ཀྱི་འབད་བརྩོན་བྱེད་དགོས་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ཨ་ནི་གེགས་མེད་ལྷུན་གྱིས་གྲུབ་པའི་གི་སྨོན་འདུན་དང་ཨ་ནི་གཞིས་བཞུགས་སྤུན་ཟླ་རྣམས་ལ་སྐྱིད་པའི་ཉི་མ་ཨ་ནི་ང་ཚོའི་བཙན་བྱོལ་གཞིས་བཞུགས་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་འདུན་ཨ་ནི་ཤུགས་དྲག་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཨ་ནི་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པར་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག་ཨ་ནི་ཐུགས་རྗེ་ཆེ་གནང་། དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་འདི་ཉིད་ངས་ཐག་གཅོད་གཙང་མ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཆ་ཚང་སྒང་ལ་འགྲོ་བསྡད་ཡ་དེ་ད་ག་ཟིག་དེ་ཅིག་ཁ་ཐུག་ཆབ་སྲིད་དགོས་མཁོ་རེད་ངས་འཁྲབ་བཞག་པའི་ག་གེ་མེད། ང་རང་རྩ་དམ་བཅའ་ལ་གོ་དེ་ཡིན། འདུག་སེ་རེད། ཤེས་སོང་ང་། སྒྲིག་འཛུགས་དེ་ཁ་ཁ་བྱས། ཆོས་ཀྱི་དད་པའི་སྒང་ནས་བསམ་བློ་བཏང་པ་ཡིན་ན། འགན་འཁྱེར་མཁན་གྱི་མི་ཆོས་ལ་དད་པ་ཡོད་པ་དང་ཡ་རབས་ཡོད་པ་བྱུང་དེ་ཡག་གི་རེད། དེ་དུས་ཙམ་པ་ལ་ད་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་གཉིས་དེ་ལོགས་སུ་དབྱེ་བ་དགོས་པའི་གི་དཔེ་མཚོན་ཡག་ཤོས་གཅིག་དེ། རྒྱལ་བ་རིན་པོ་ཆེས་2011་ལོ་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་། ད་མི་ལོ་369་གི་བོད་པའི་གི་ཆབ་སྲིད་ཀྱི་དབང་ཆ་ཡོད་པ་དེ་སྒྲིག་འཛུགས་ཡོད་པ་དེ་ད་མི་མང་གིས་དགའ་ཞིང་སྤྲོ་ཞིང་སྐུ་མདུན་གྱིས་2011་ལོ་དུ་ཅིག་བརྩི་གནང་བ་རེད། འདི་ད་ང་ཚོ་ཆབ་སྲིད་ཀྱི་སྒྲིག་འཛུགས་དང་ཆོས་ཀྱི་སྒྲིག་འཛུགས་གཉིས་དེ་ད་ཅིག་ལོགས་སུ་དབྱེ་དགོས་པའི་གི་དཔེ་མཚོན་ཡག་ཤོས་ཅིག་འདི་རེད་བསམ་གྱི་འདུག་ད་དྲི་བ་ཅིག་ག་རེ་ཡིན་གོ་ལབ་ན། ད་ད་ལྟ་ཡོད་པའི་གི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཡིན་པ་ནས་རེད། དེ་གའི་དེ་ནང་ལོགས་ལ་ང་ཚོ་སྤྱི་འཐུས་ཡོང་ཁུངས་ནང་ལོགས་ནས་ཆོལ་ཁའི་སྤྱི་འཐུས་འདི་ཨ་ནི་ས་སྐྱ་དང་དགེ་ལུགས་བཀའ་བརྒྱུད་རྙིང་མ་བོན་བྱས་པ་འདི་ཆོས་ཀྱི་སྒྲིག་འཛུགས་རེད་པས་ལབ་ན་ཆོས་ཀྱི་སྒྲིག་འཛུགས་རེད། ད་དྲི་བ་དེ་ག་རེ་སོང་བ་ལབ་ན་གལ་སྲིད་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་དེ་ཐེའོ་ཀྲེ་སི་གི་འགྲོ་སྟངས་ཀྱི་ཐོག་ནས་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་གཉིས་དེ་ལོགས་ཀ་དབྱེ་བ་དགོས་ཀྱི་ཡོད་རེད་ལབ་ན་ཡིན་པ་ན་ད་ལྟ་འདི་ལ་ང་ཚོ་དྲི་བ་རང་བཞིན་ཅིག་ཆགས་བསྡད་ཡོད་རེད། དེ་གཅིག་བྱུང་ནས། སེ་ཀུ་ལར་ཟེར་གྱི་འདི་ཅིག་ཆགས་བསྡད་ཡོད་རེད། སེ་ཀུ་ལར། སེ་ཀུ་ལར་ཌེ་མོ་ཀ་རེ་སི་འདི་ནང་ལོགས་ལ་གཙོ་དོན་ཆེ་ཤོས་འདི། འདི་ནང་ལོགས་ལ་དཔེར་ན་ཆ་བཞག་ན། The government does not favor one religion over another and ensures that all religious groups have equal rights under the law. འདི་གནད་འགག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་སེ་ཀུ་ལར་དམངས་གཙོ་འདི་སེ་ཀུ་ལར་ཡིན་མིན་ཅིག་གལ་སྲིད་ཆོས་ཕྱོགས་ཀྱི་ཐོག་ནས་ཆོས་དང་ཆོས་བརྒྱུད་དང་ཆོས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་གལ་སྲིད་ང་ཚོ་ཞབས་བཀྱག་ཕུལ་ཡ་དེ་ཡོང་གི་ཡོད་པ་ཡིན་པ་ན། ཨ་ནི་ཇོ་ནང་པ་དང་བོད་པ་ཁ་ཆེ་དང་བོད་པ་ཡེ་ཤུ་པ་ཚོ་གལ་སྲིད་ཞབས་བཀྱག་དགོས་ཡོད་གསུངས་པ་ཡིན་པ་ན། ད་འདི་སྤྲད་དགོས་ཡ་ཅིག་རེད་མ་རེད་ཟེར་ཡ་འདི་རང་བཞིན་གྱི་མི་མང་གི་ནང་ལོགས་ལ་བསམ་ཚུལ་ཅིག་ཆགས་དགོས་ཀྱི་ཡོད་རེད་ལ། རང་བཞིན་གྱི་འདི་སེ་ཀུ་ལར་ཌེ་མོ་ཀ་རེ་སི་གི་ཐོག་ནས་ཚང་མ་ལ་གཅིག་པ་ལྟ་ཡ་ཅིག་ཡིན་གཅིག་མིན་གཅིག་ཆགས་དགོས་ཡ་ཅིག་རེད་བསམ་གྱི་འདུག་ཡིན་པས་ནི་ད་ལྟའི་ཆ་ལ་ཡིན་པ་ན་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ཚིག་དོན་དེ། ཐ་སྙད་དེ་ད་ལྟ་ཡིན་པ་ཡིན་ན་བཅའ་ཁྲིམས་ཀྱི་དོན་ཚན་3་པའི་ནང་ལོགས་ལ་ཆབ་སྲིད་ཀྱི་རང་བཞིན་ནང་ལོགས་ལ་ད་ལྟའི་ནི་གསལ་བསྡད་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དོན་དང་དངོས་ཡོད་གནས་ཚུལ་གྱི་ལག་བསྟར་གྱི་ཐོག་ནས་ང་ཚོ་ཡོང་གི་ཡོད་རེད་ཡོད་མ་རེད་ཟེར་དེ་ང་ཚོ་རང་བཞིན་གྱི་བགྲོ་གླེང་གི་གཞི་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་ནས་བོད་མིའི་མང་གཙོའི་ནང་དང་གྲྭ་བཙུན་གྱི་ང་ཚོ་ཅིག་ག་རེ་ཟེར་བ་རེད། རི་པི་རི་ཛེན་ཊེ་ཊིབ་འཐུས་ཚབ་ཀྱི་ཐོག་ལ་ཅིག་ཞུ་ན་དྲན། ང་ཚོས་ད་ལྟ་ཉམས་ཞིབ་བྱས་པའི་ནང་ལོགས་ལ། རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ནང་ཡོད་བསྡད་པའི་གི་དགོན་པ་ཐོ་འགོད་ཡོད་པ་འདི་290་ལྷག་ཅིག་ཡོད་རེད། དེ་ནང་ལོགས་ནས་ད་ལྟའི་ཆ་བཞག་པ་ཡིན་པ་ན་གྲྭ་བ་གི་མི་འབོར་འདི་40000་ལྷག་ཅིག་འདུག་དེ་ནང་ནས་བོད་རིགས་ཡིན་པ་བོད་པ་ཡིན་པ་འདི་29%་མ་གཏོགས་མི་འདུག་འདི་བྱེད་དུས་བརྒྱ་ཆ་ལ་མར་སྤར་བ་ཡིན་པ་ན། བོད་མི་100000་ང་ཚོ་བཙན་བྱོལ་ནང་ལོགས་ལ་བརྩི་གི་ཡོད་རེད། དེ་ནང་ལོགས་ནས་མར་ཕྱོགས་བསྡོམས་བྱས་ནས་ཞུས་པ་ཡིན་པ་40000་ནས་29%་ལ་སྤར་བ་ཡིན་པ་ན་གྲྭ་བ་གི་གྲངས་འབོར་འདི་11600་ཕེབས་ཀྱི་ཡོད་རེད། དེ་བྱེད་དུས་མི་འབོར་གྱི་ཐོག་ནས་མར་སྤར་བ་ཡིན་པ་ན་གྲྭ་བཙུན་གྱི་མི་འབོར་འདི་བོད་པ་བཙན་བྱོལ་ཁྱོན་ཡོངས་ཀྱི་མི་འབོར་ནས་བརྩིས་པ་ཡིན་པ་ན་7.73་རེད། ད་འདི་ནས་ང་ཚོ་ཆབ་སྲིད་ཀྱི་སྒྲིག་འཛུགས་ནང་ལོགས་ལ་འཐུས་ཚབ་ཀྱི་ཐོག་ནས་ཞབས་བཀྱག་གི་བརྒྱ་ཆ་འདི་བསྐོར་བ་ཡིན་པ་ཡིན་ན། ཁྱོན་ཡོངས་ཀྱི་སྤྱི་འཐུས་45་ནང་ལོགས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་ཁོ་རང་45་ནས་10་ཆགས་ཀྱི་ཡོད་རེད། དེ་སོང་བའི་བརྒྱ་ཆ་ཉུང་མཐའ་ལ་ཡ་བརྒྱ་ཆ་22.22་ཡོང་བསྡད་ཀྱི་ཡོད་རེད། དེ་ནས་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་11་ནས་ལྔ་ཆ་ཚང་གཅིག་ཨ་ནི་ང་ཚོ་ད་ལྟ་ཆོས་བརྒྱུད་སྤྱི་འཐུས་ལ་གཏན་འཇགས་ཡོད་པ་རེད་ཤག་དེ་བརྒྱ་ཆ་བགོས་པ་ཡིན་ན་45.45་ཆགས་ཀྱི་ཡོད་རེད། དེ་བྱེད་དུས་གྲྭ་བཙུན་གྱི་བོད་པའི་གི་མང་གཙོའི་གི་སྒྲོམ་གཞི་ནང་ལོགས་ལ་མི་འབོར་འདི་བརྒྱ་ཆ་7.75་ཡོད་པ་ཡིན་ནའི། སྒྲོམ་གཞིའི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཁོ་རང་ནང་ལོགས་བརྒྱ་ཆ་22། རྒྱུན་ལས་ནང་ལོགས་བརྒྱ་ཆ་45་ཡོད་པ་འདི་མངོན་གསལ་དོད་པོ་ཅིག་རེད། འདི་གྲངས་ཐོ་ཁོ་རང་ནང་ལོགས་ལ་འདི་བསྐོར་བ་ཡིན་པ་ན་ད་ག་རང་འདི་འཁེལ་གྱི་ཡོད་རེད། འདི་བྱེད་དུས། འདིའི་ཐོག་ལ་ཡང་ང་ཚོ་བགྲོ་གླེང་ཅིག་ཡོང་དགོས་ཀྱི་ཡོད་པ་དང་དྲི་བ་ཅིག་དང་བགྲོ་གླེང་ཅིག་ཏན་ཏན་སྤྱི་ཚོགས་ནང་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གལ་སྲིད་ང་ཚོ་ཆོས་བརྒྱུད་སྤྱི་འཐུས་དང་དེ་འདྲས་ཅིག་མང་པོ་ཅིག་སེར་མོ་བ་དང་བཙུན་མ་རང་ནས་སླེབས་དགོས་ཀྱི་ཡོད་པ་ཡིན་ན་དེ་མ་འོངས་པ་ལ་འོས་བསྡུའི་སྐབས་ལ་ཨ་ནི་འོས་བསྡུ་བཞེངས་མཁན་ག་ཚོད་ཡོང་གི་རེད། བླུག་མཁན་ག་ཚོད་ཡོང་གི་ཡོད་རེད། བོད་པའི་གི་གྲྭ་བ་རང་གི་གྲངས་འབོར་དེ་སྤྱི་ཚོགས་ཀྱི་མི་འབོར་ནང་ལོགས་ནས་ཉུང་དུ་འགྲོ་གི་ཡོད་རེད་པས་མང་དུ་འགྲོ་གི་ཡོད་རེད་ཟེར་དེ་དྲི་བ་རང་བཞིན་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། ད་དེ་ནི་དོན་ཚན་གཅིག་དེ། ཉམས་ཞིབ་ནང་ལོགས་ནས་ང་ཚོ་འོས་ཀྱི་ཐོབ་ཐང་གི་ཐོག་ནས་འོས་གྲངས་ཀྱི་ཐོབ་ཐང་གི་ཐོག་ནས་ང་ཚོ་དྲི་བ་ཅིག་ཕུལ་བཞག་ཡོད། ཨ་ནི། ཁྱེད་རང་གི་བསམ་པ་ལ་བོད་པ་ཚང་མ་ལོ་འོས་ཀྱི་ཐོབ་ཐང་འདི་འདྲ་མཉམ་དགོས་ཀྱི་རེད་ཟེར་ང་ཚོ་དྲི་བ་ཅིག་ཕུལ་བཞག་ཡོད། ད་ད་ལྟའི་གནས་བབ་ཀྱི་ཐོག་ནས་ཅིག་ཞུས་པ་ཡིན་པ་ན་དཔེར་ན། ད་ལྟའི་གཞི་བཞག་ས་ཅིག་ཨོ་སི་ཀྲོ་ལི་ཡ་ལ་གནས་སྡོད་ཀྱི་བོད་པ་ཅིག་ལ་ཆ་བཞག་པ་ཡིན་པ་ན་འོས་གཅིག་ཡོད། ཡུ་རོབ་དང་ཨ་ནི་ལྷོ་བྱང་ཨ་མེ་རི་ཀ་དེ་གཉིས་བོད་པ་ཆ་བཞག་ན་འོས་གཉིས་ཡོད། ཁོ་གཉིས་བར་བརྒྱ་ཆ་བྱས་ན་བརྒྱ་ཆ་100་ཡི་ཁྱད་པར་ཡོད། ད་རྒྱ་བལ་འབྲུག་གསུམ་ན་དེ་གཉིས་བོད་པ་གཅིག་ཡིན་པ་ཆ་བཞག་ན་དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་འོས་10་བླུག་པའི་ཐོབ་ཐང་ཡིན་དུས་ཙམ་པ་ལ་བརྒྱ་ཆ་900་ཡི་ཁྱད་པར་ཡོད། ཨོ་སི་ཀྲོ་ལི་ཡ་དེ་གཉིས་བོད་པ་འདི་དང་། དེ་ནས་རྒན་རྣམ་པ་ཚོ་ཆ་བཞག་པ་ཡིན་པ་ན་ཆོས་བརྒྱུད་ནང་ལོགས་ལ་འོས་ཤོག་འཕེན་ཆོལ་ཁ་ནང་ལོགས་ལ་འོས་ཤོག་འཕེན་གྱི་ཡོད་དུས་ཙམ་པ་ལ་འོས་ཤོག་12་12་ཡོད། འདི་བྱེད་དུས་བརྒྱ་ཆ་ཨོ་སི་ཀྲོ་ལི་ཡ་གི་བོད་པ་འདི་དང་བསྡུར་བ་ཡིན་པ་ཡིན་ན་1100་གི་ཁྱད་པར་ཡོད། འདི་བྱེད་དུས། བཅའ་ཁྲིམས་ཀྱི་ཁྱབ་ཁོངས་སུ་གཏོགས་པའི་བོད་པ་གཅིག་པ་རེད་དེ། ཆབ་སྲིད་ཀྱི་འོས་ཀྱི་ཐོབ་ཐང་གི་འདྲ་མཉམ་གྱི་ཐོག་ནས་བརྩིས་པ་ཡིན་པ་ན་ཧེ་བག་ཆེན་པོ་ཞིག་ཤོར་བསྡད་ཡོད། གཅིག་བྱས་པ་ཡོད་རེད། གཉིས་བྱས་པ་ཡོད་རེད། 10་བྱས་པ་ཡོད་རེད། 12་བྱས་པ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དམིགས་བསལ་གྱིས། སྐྱ་བོ་ང་རང་ལྟ་བུ་ཆ་བཞག་པ་ན་དགེ་ལུགས་ཅིག་ཆགས་བསྡད་ཡོད། ང་ཆོས་བརྒྱུད་དགེ་ལུགས་ནས་རེད། ཡིན་པས་ནས་ང་ཆོས་བརྒྱུད་ནང་ལ་འོས་བླུག་ཡ་གི་ཐོབ་ཐང་དེ་ཡོད་མ་རེད། ཡིན་པས་ནས་སྐྱ་བོ་འདི་ཟེར་དུས་ཙམ་པ་ལ་སྐྱ་བོ་དེ་ཚོ་ཆོས་བརྒྱུད་ནང་ལ་འོས་འཕེན་མི་ཆོག་པའི་རྒྱུ་མཚན་ག་རེ་ཟེར་ཡ་དེ་གས་ཡང་ང་ཚོ་བགྲོ་གླེང་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡང་དྲི་བ་རང་བཞིན་ཅིག་ཡང་མིན་ན་ང་ཚོ་རྒྱུ་མཚན་ཅིག་ཡོད་པ་ན་དམིགས་བསལ་གྱི་རྒྱུ་མཚན་དེ་འདྲ་ཡོད་པ་ཅིག་ཡོད་པ་ཡིན་ན་ཡང་ང་ཚོ་